ཆེ་ཆེ། ང་འདི་མཚམས་བཞག་ང་འདི་མཚམས་བཞག་ང་འདི་མཚམས་བཞག་ ཡ་ཡིན། ཨུ་ཚུགས་བྱས་དུས་སྐབས་ལ་གཏམ་བཤད་བྱེད་དུས་སྐབས་ཆུ་ཡུར་ནས་སྒང་དུ་ཆེ་རུ་ཡོད་པ། གཏམ་བཤད་བྱེད་རང་ཁ་ཆེ་རུ་འཇོག་ནས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་དངོས་གྲུབ་རྣམ་གཉིས་སྩོལ། མཁྱེན་པའི་བདག་ཉིད་སྨྲ་བ་ངག་གི་ལྷ། བརྩེ་ཆེན་ཐུགས་རྗེའི་རང་བཞིན་མིག་མི་འཛུམ། ནུས་པའི་བདུད་དཔུང་མཐའ་བཞི་གསང་བའི་བདག། རིགས་གསུམ་གཅིག་བསྡུས་ངོ་བོར་ཞབས་བརྟན་ཤོག། ཚེ་རབས་ཀུན་ཏུ་ཕྱག་ན་པད་དཀར་འཆང་། ཐེག་མཆོག་བཤེས་གཉེན་དམ་པའི་ཚུལ་བསྟན་པས། རྗེས་བཟུང་འགྲོ་ཀུན་ས་ལམ་མཐར་ཕྱིན་ནས། རང་གཞན་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག། ཅེས་པའི་སྨོན་ཚིག་མན་དཱ་ར་བའི་མེ་ཏོག་གིས་སྔོན་བསུས་ཏེ་ཞུ་བར་བྱ་བ་ནི། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཀྱི་གཉེན་དུ་གྱུར་པ། རྒྱལ་བའི་བསྟན་པ་རིན་པོ་ཆེ་རིས་སུ་མ་མཆིས་པ་ལ་མངའ་བརྙེས་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་གོ་ལ་ཧྲིལ་པོ་འཆམ་མཐུན་གྱི་ཕྱོགས་སུ་ཁྲིད་པའི་ཞི་བདེའི་དེད་དཔོན་ཆེན་པོ། སྲིད་འབྱོར་རིག་གསུམ་ཅི་རིགས་ལ་དབང་བསྒྱུར་བའི་འཛམ་གླིང་ཆེ་དགུ་ཀུན་གྱི་རལ་པའི་གཙུག་རྒྱན་དུ་འཆང་བའི་ཡིད་བཞིན་ནོར་བུ། ཆོས་སྨྲ་དང་ཆོས་མེད་སྨྲ་བའི་སྐྱེ་འགྲོ་ཀུན་ལ་ཕན་བདེའི་སྒྲུབ་ཐབས་ཀྱི་ལམ་བཟང་སྟོན་པའི་དུས་རབས་21པའི་སྟོན་པ་ཆེན་པོ། རང་ཅག་གངས་ཅན་པ་ཡོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འཕགས་མཆོག་འཇིག་རྟེན་དབང་ཕྱུག། གང་ལ་གང་འདུལ་གྱི་སྤྲུལ་པ་སྣ་ཚོགས་སྟོན་པའི་གསུམ་ལྡན་ངུར་སྨྲིག་གི་རོལ་པ། དབང་བསྐུར་རྒྱུད་བཤད་མན་ངག་གནང་བའི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་རྡོ་རྗེ་འཆང་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་བདག་ཅག་གི་མཁན་ཆེན་དམ་པ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོའི་ཞལ་སྔ་ནས་ཀྱི་སྐུའི་དགུང་གྲངས་90བཞེས་པའི་བཀྲ་ཤིས་གོ་སྟོན་གྱི་མཛད་སྒོ་ཆེན་པོ། བྱམས་བརྩེའི་ལོ་ཞེས་ལོ་འཁོར་མོ་ཡུག་ཏུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཆེ་འབྲིང་ཆུང་གསུམ། སྤྱི་དང་སྒེར་གྱི་མི་སྣ་ཆེ་འབྲིང་ཆུང་གསུམ། དཀར་སེར་དམར་ནག་གི་མི་རིགས་སྣ་ཚོགས་ལས་གྲུབ་པའི་རྒྱལ་ཁབ་ཆེ་འབྲིང་ཆུང་གསུམ་ལ་སོགས་པའི་འཛམ་གླིང་གསེར་ལྡན་སྒེག་མོའི་ཁྱོན་ཡོངས་ན་བཀྲ་ཤིས་པའི་གོ་སྟོན་སྲུང་བརྩི་ཞུས་དང་ཞུ་བཞིན་པའི་ནང་གསེས། མཁས་གྲུབ་གསེར་རིའི་ཕྲེང་བ་ཚར་དུ་དངར་བ་ཟམ་མ་ཆད་པར་བཞེངས་ཏེ། རྒྱལ་བའི་བསྟན་པ་རིན་པོ་ཆེ་ལ་སྲི་ཞུ་དཔག་ཏུ་མེད་པར་བསྒྲུབས་དང་སྒྲུབ་བཞིན་པའི་གདན་ས་ཆེན་པོ། སེ་ར་ཐེག་པ་ཆེན་པོའི་གླིང་གི་ཚོགས་པ་ཁག་བདུན་ཏེ། སེ་ར་བླ་སྤྱི་དང་སེ་ར་བྱེས་སྨད་ཀྱི་གྲྭ་ཚང་གཉིས། སེ་ར་བྱེས་སྨད་ཀྱི་སློབ་གྲྭ་གཉིས། འཕྲོད་བསྟེན་ལྷན་ཁང་གཉིས་བཅས་ཚང་མ་མཉམ་འབྲེལ་གྱིས་དགའ་བའི་སྒྲ་དབྱངས་ངག་གིས་སྒྲོག་ཅིང་། དད་པའི་སྤུ་ལོང་ལུས་ལས་གཡོ་ཞིང་། སྤྲོ་བའི་རྦ་རླབས་དགུང་དུ་འཕྱུར་བའི་སྒོ་ནས། དམ་ཆོས་བདུད་རྩིའི་ཆར་ཆེན་རིང་དུ་ཕབ་པའི་བཀའ་དྲིན་དྲན་པའི་སྒོ་ནས། ཆབ་སྲིད་ལུགས་ཟུང་འཁོར་ལོས་རིང་དུ་བསྐྱངས་པའི་བཀའ་དྲིན་དྲན་པའི་སྒོ་ནས། དད་པའི་ཆུ་འཛིན་དཀར་པོ་ནམ་མཁའི་ཁྱོན་ལ་ཆགས་པ་འདྲ་བ་ཡོད་ཀྱང་། ཕྱི་ནང་གི་རྐྱེན་ངན་མང་པོས་གོ་སྟོན་གྱི་མཛད་སྒོ་འཚོགས་ས་མེད་པའི་རིགས་མཐུན་སྤུན་ཟླ་གཞན་ལ་བསམས་ཏེ། ང་ཚོ་ལ་ཐོབ་པའི་ཤིན་ཏུ་སྐལ་བཟང་གི་དུས་བཟང་འདི་སེམས་གཏིང་ནས་ཚོར་བའི་སྒོ་ནས། སངས་རྒྱས་བྱང་སེམས་རྣམས་ལ་མཆོད་པ་ནི། ཐར་པ་མྱང་འདས་ཐོབ་པའི་རྒྱུ་འབའ་ཞིག་ཡིན་པས། སྐབས་སུ་བབ་པ་འཕགས་མཆོག་སྤྱན་རས་གཟིགས་ལ་མཆོད་པའི་སྒོ་སྣ་ཚོགས་འབུལ་བ་ནི་ཐོབ་དཀའ་བའི་བསོད་ནམས་ཀྱི་བགོ་སྐལ་ཡིན་པར་ཤེས་པའི་སྒོ་ནས། ལག་ཟུང་སྙིམ་པའི་མེ་ཏོག་སྙིང་ག་ཆོས་ཀྱི་འཁོར་ལོར་བཟུང་ཞིང་། ལུས་ཀྱི་འཁྲི་ཤིང་ས་ལ་ཕབ་པའི་ལྷ་ཕྱག་གྲངས་མེད་དང་བཅས། དེ་རིང་སྐབས་སུ་བབ་པ་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་གོ་སྟོན་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་ཞུས་པའི་གོ་སྟོན་གྱི་མཛད་རིམ་ཁག་སྙན་སྒྲོན་ཞུ་ཆོག་པའི་གནང་བ་ཞུ། བོད་རྒྱལ་ལོ་2152་བོད་ཟླ་7་པའི་ཚེས་པ་19། ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་པ་6་ནས་11་བར་ཉིན་ལྔ་ཡི་རིང་། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཡི་གོ་སྟོན་གྱི་མཛད་སྒོ། གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་འཚོགས་པའི་ཉིན་མཐའ་མའི་གོ་སྟོན་གྱི་མཛད་རིམ་གཤམ་གསལ། མཛད་རིམ་དང་པོ། སྐུ་མགྲོན་གཙོ་བོ་རྣམ་པ་གསུམ་སྟེ། མཚུངས་མེད་ཤར་པ་ཆོས་རྒྱལ་མཆོག་དང་། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། སྐུ་སྒེར་དྲུང་ཆེན་ཡོངས་གཏེར་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་རྣམ་པ་དང་། ལས་ཀྱི་སྣེ་མོར་གཏོགས་པའི་གནད་ཡོད་མི་སྣ་ཀུན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུ་གནང་རྒྱུ། མཛད་རིམ་དང་པོ་དེ་གྲུབ་པ་ཡིན། དེ་ནས་མཛད་རིམ་གཉིས་པ། སྐུ་མགྲོན་རྣམ་པས་དབུས་པའི་གནད་ཡོད་མི་སྣ་རྣམས་ཀྱིས། རྒྱལ་བའི་སྐུ་ཡི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ། A very good morning to you all. Dear esteemed guests, dignitaries, Venerable Sangha, and honored friends. It is with a heart full of reverence and immeasurable joy that I welcome you to this sacred occasion, a profound celebration of the 90th birthday of His Holiness the Great 14th Dalai Lama. Today, September 11, 2025, we are gathered here at the Sera Thekchen Ling Monastery, organized by the Sera Lachi Monastery, along with Sera Mey Monastery, Sera Jey Monastery, Sera Mey School, Sera Jey School, Sera Mey Healthcare, Sera Jey Healthcare, to honor His Holiness, the very embodiment of compassion and wisdom. We are blessed by the presence of our most cherished and distinguished guest, the most eminent Sharpa Choje Rinpoche, the most eminent Kyabje Yongdzin Ling Mchogtrul Rinpoche, and Venerable Yangting Rinpoche, personal secretary to His Holiness the Dalai Lama, along with other revered dignitaries. As we embark on this program, let us open our hearts and mind to the profound teachings and the radiant spirit of His Holiness. May this day be a vibrant joy and a tribute to the life dedicated to a service of humanity. So the program for today starts at 9 a.m. The three chief guests today, it's very auspicious for us today that we have not only one, two, but three very important chief guests. The first being the unparalleled, most venerable, eminent Kyabje Sharpa Choje Rinpoche, then followed by His Eminence Kyabje Yongdzin Ling Mchogtrul Rinpoche, and the most venerable Kugye Trungje Yangting Rinpoche, along with other guests and important officials, will formally welcome the sacred portrait of His Holiness the Dalai Lama into the main assembly hall, which is complete. The next program is for all the chief guests and dignitaries to present the token of body, mind, and speech to the throne of His Holiness the Dalai Lama. མཛད་རིམ་གསུམ་པ། སྐུ་མགྲོན་གཙོ་བོ་རྣམ་པས་དབུས་པའི་སྐུ་མགྲོན་རྣམ་པས་རྟགས་དང་རྟེན་འབྲེལ་བཟང་བའི་ཐུགས་སྨོན་དང་འབྲེལ་སྣང་གསལ་སྒྲོན་མེ་སྒྲོན་པར་གནང་རྒྱུ། May I request the three chief guests and the other dignitaries to light the lamp of wisdom while offering prayers of auspiciousness. སྐུ་མགྲོན་རྣམ་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་བཞི་པ་དེ་སེ་ཆེན་མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་དར་མཆོག་གིས་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་གནང་རྒྱུ། So we have a short announcement to make. This very program is live casted, broadcasted on Facebook Live at the handle Sera Thekchen Ling Monastery. So those of you who are unable to view on the television set, you can actually view it on your cell phone. མི་མང་རྣམ་པ་ཚོ་ལ་ཞུ་ཡ་ལ། གལ་སྲིད་འདི་ད་ལྟ་མཛད་རིམ་འདི་ཐད་གཏོང་འདི། མཛད་རིམ་འདི་ཐད་གཏོང་འགྲོ་གི་ཡོད་རེད། ཡིན་དུས་ཙང་ནས་རྣམ་པ་ཚོ་ཁ་པར་ནང་ལོགས་ལ་ཡ་སེ་ར་ཐེག་ཆེན་གླིང་མོ་ན་སི་ཊི་རི་བྱས་བྱས་བཙལ་གནང་བ་ཡིན་ན་ཨ་ནི་རྙེད་ཀྱི་རེད་ཅེས་དེ་འདྲ་འདུག་ཅེས་གསལ་བསྒྲགས་ཞུ་རོགས་ཞེས་གསུང་གི་འདུག། May I now request the Most Venerable Abbot of Sera Jey Monastic University, མཁན་རིན་པོ་ཆེ་དགེ་བཤེས་བཀྲ་ཤིས་ཚེ་ཐར་མཆོག to give the opening speech. སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། འོ་ད་དེ་རིང་དེ་ག་རེ་ཟེར་དགོས་རེད། ང་རང་ཚོ་རང་ཅག་རྣམས་ལ་ད་དུས་གསུམ་རྒྱལ་བ་ཀུན་ལས་བཀའ་དྲིན་ལྷག་པར་དུ་ཆེ་བ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། དེ་ནས་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་གིས་དེ་ནས་དགུང་ལོ་90་ཕེབས་པའི་དེ་ནས་སྐུའི་དགུ་སྟོན་གྱི་མཛད་སྒོ་འདི་ལ་ཆིབས་བསྒྱུར་བསྐྱངས་པས། དེ་ནས་ཞྭ་སེར་བསྟན་པའི་གསལ་བྱེད་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་དང་། དེ་ནས་འཇམ་མགོན་བསྟན་པའི་གསལ་བྱེད་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ། དེ་ནས་དགའ་ལྡན་ཕོ་བྲང་གི་དེ་ནས་དྲུང་ཆེ་ཆེན་པོ་ཡང་སྟེང་རིན་པོ་ཆེ་དང་། དེ་ནས་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ལྷོ་ཕྱོགས་གཞིས་འགོ་རེད། དེ་ནས་ག་རེ་ཟེར་དགོས་རེད། གཞིས་ཆགས་གཉིས་ཀྱི་དེ་ནས་དོན་གཅོད་རྣམ་པ་གཉིས། དེ་ནས་ག་རེ་ཟེར་མཁན་ལས་ཟུར། དེ་ནས་ག་རེ་ཟེར་དགོས་རེད། དེ་ཚོགས་པ་ཁག་གི་དེ་ནས་ལས་བྱེད་རྣམ་པ་རེད། དེ་ནས་བླ་སྤྲུལ་རྒྱལ་སྲས་བླ་སྤྲུལ་ཁག་བཀའ་རམས་ཀྱི་དགེ་བའི་བཤེས་གཉེན། དེ་ནས་མི་མང་འདུས་མང་ཡོངས་དང་བཅས་པ་ལ་དེ་ནས་ངས་སེ་ར་ཐེག་ཆེན་གླིང་གི་ངོས་ནས་དེ་ནས་ག་རེ་ཟེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ད་དེ་ནས་ད་རེས་དེ་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལོའི་ལོ་དེ་དེ་ནས་ ༸གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་90་ལ་ཕེབས་པའི་དགུ་སྟོན་མཛད་སྒོ་བཅས་དེ་ནི་ག་རེ་ཟེར་རང་གཞུང་བཙན་བྱོལ་གཞུང་གིས་དེ་ནི་འདུག་གནང་ཡོད་རེད། དེ་འདི་དང་མཚུངས་པའི་དེ་ནི་ག་རེ་ཟེར་དགོས་རེད། ཚོགས་པ་ཁག་རེད། ཆོས་སྡེ་ཁག་རེད། དེ་ནི་སྒེར་སོ་སོ་རེད། དེ་ནི་ཚང་མའི་ངོས་ནས་དངོས་གནས་ད་ལོ་གི་དམིགས་བསལ་གྱི་ཐོག་ནས་དེ་འདི་འདྲའི་དགུ་སྟོན་མཛད་སྒོ་དང་བྱམས་བརྩེའི་ལོ་སྲུང་བརྩི་བྱེད་དགོས་པ་དེ་བཀའ་རྒྱ་ཕེབས་པ་ནང་བཞིན་སེ་ར་ཐེག་ཆེན་གླིང་གི་ངོས་ནས་ཡིན་ན་ཡང་དེ་ནི་ད་ནས་དེ་ད་དེ་ཅིང་དེ་གོང་དུ་ཞུས་སོང་། གང་ལྟར་ཉི་མ་ལྔའི་རིང་ལ་གང་ལྟར་རྒྱལ་བ་རིན་པོ་ཆེ་རྒྱལ་བ་ཐམས་ཅད་མཁྱེན་པས་དེ་ནི་སྐུ་དྲིན་རྗེས་དྲན་གྱི་ཐོག་ནས་དགུ་སྟོན་སྲུང་བརྩི་དུ་ཞུ་བ་རེད། དེ་ནི་ཁ་སང་ཕྱི་ཚེས་6་དང་7་ལ་དེ་ནི་གང་ལྟར་ང་ཚོའི་སེ་ར་ཐེག་ཆེན་གླིང་དེ་དངོས་གནས་དྲང་གནས་ཀྱི་རྒྱལ་བའི་བསྟན་པ་འཛིན་པའི་དེ་ནི་ཆོས་སྡེ་ཆེན་པོ་ཅིག་ཡིན་པའི་ཆ་ནས་དེ་ནི་རྒྱལ་བའི་ག་རེ་ཟེར་དགོས་རེད། དུས་རྒྱུན་དུ་ནས་ད་རྒྱལ་བའི་དངོས་གནས་དྲང་གནས་ཀྱི་དེ་ནི་བསྟན་པ་དང་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གྱི་ཆོས་སྡེ་ཅིག་ཆ་ནས་དེ་ནི་ག་རེ་ཟེར་དགོས་རེད། དམ་བཅའ་ཆེན་མོ་དབུ་མ་དང་དེ་ནི་ཕར་ཕྱིན་གྱི་དམ་བཅའ་ཆེན་མོ་འདུ་ཚོགས་གནང་བྱས་དེ་ནི་ཉིན་དང་པོ་ལ་ཡང་དེ་ནི་༸གོང་ས་སྐྱབས་མགོན་ཆེན་པོ་དེ་ནི་དྲ་རྒྱའི་ཐོག་ལ་དེ་ནི་ཐད་གཏོང་ཐོག་ལ་ཡང་ཆིབས་བསྒྱུར་གནང་བྱས་དེ་ནི་ཐུགས་སྨོན་གྱི་དེ་འདྲའི་སྐལ་བཟང་གི་བཀའ་དྲིན་བྱུང་ཡོད་རེད། བྱས་ཙང་དེ་འདྲའི་གནང་དགོས་ཡས་དེ་གཙོ་ཆེ་ཤོས་གདན་ས་སོགས་ཀྱིས་ད་ག་རེ་བྱེད་དགོས་རེད་ཟེར་ན་དུས་རྒྱུན་དུ་ནས་དེ་ནི་ཐོས་བསམ་སློབ་གཉེར་བྱས་པ་དེ་ཨ་ནི་དེ་འདྲས་ཅིག་ཡིན་ཟེར། བླ་མ་ལ་ཡང་སྒྲུབ་པའི་མཆོད་པ་ཕུལ་ཡས་ཀྱི་ཆེད་དུ་དམ་བཅའ་ཆེན་མོ་འདུག་ཉི་མ་གཉིས་ཚོགས་གནང་བ་རེད། ཨོ་དེ་ནས་ཁ་སང་ད་ང་རང་ཚོ་རྒྱལ་བ་དོན་གྱི་བདག་པོ་དེ་ནི་བསྟན་དང་འགྲོ་བའི་དོན་དུ་ད་དུང་ཡིན་ན་ཡང་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཡས་ཀྱི་ཆེད་དུ་དེ་ནི་མི་མང་དང་ལྷན་དུ་དེ་ནི་ཚེ་སྒྲུབ་ད་འདུག་ཐུན་གསུམ་འདུག་བྱས་བྱས་ཚེ་སྒྲུབ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་གནང་བ་དེ་འདྲས་ཞིག་རེད་འདུག་ད་དེ་རིང་ང་རང་ཚོ་དེ་ག་རེ་ཟེར་དགོས་རེད། ད་ཚང་མ་ཡར་འཛོམས་བྱས་དེ་ནི་དངོས་གནས་སྐུའི་ག་རེ་ཟེར་དགུ་སྟོན་གྱི་མཛད་སྒོ་དང་འབྲེལ་ནས་ད་དེ་འདྲའི་འདུག་ག་རེ་ཟེར་དགོས་རེད། མི་མང་ངོས་ནས་ཡང་གཞས་དང་ཞབས་བྲོ་ཕུལ་བྱས་དེ་ནི་དངོས་གནས་མཆོད་པའི་ད་སྒྲུབ་པ་ཕུལ་ཡས་དང་དེ་འདྲའི་གི་དུས་ཚོད་ཅིག་རེད་དེ་བ་རེད། བྱས་ཙང་ཀ་དེ་འདྲའི་ཡིན་དུས་ང་ད་གཙོ་ཆེ་ཤོས་ངས་ག་རེ་ཞུ་གི་ཡོད་ཟེར་ན་ང་རང་ཚོ་ད་༸གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དེ་ཉིད་དེ་ནི་ང་རང་ཚོ་ལ་རེད་བ་དངོས་གནས་དྲང་གནས་ཀྱི་ད་གོང་དུ་ཞུས་པ་ནང་བཞིན་གང་ལྟར་བཀའ་དྲིན་ག་འདྲ་ཞིག་བསྐྱངས་ཡོད་དང་མེད་དེ་ངས་རེ་རེ་ནས་ཞུས་མི་དགོས་པ་བྱས་རེད་བ། དངོས་གནས་དྲང་གནས་ཀྱི་ཚང་མའི་ཐུགས་ལ་མངའ་མངའ་བ་རེད་དེ། གང་ལྟར་༸གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནི་མདོ་སྨད་སྟག་འཚེར་ཡུལ་ལ་སྐུ་འཁྲུངས་པ་ད་ག་རང་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་དེ་ནི་ག་རེ་ཟེར་དགོས་རེད། བསྟན་པ་ཆབ་སྲིད་ལ་དམིགས་བསལ་གྱི་དེ་ནི་དགོས་མཁོ་མཚོན་གྱི་ཡོད་རེད་དྲན་གྱི་འདུག་རེད་བ། མདོ་སྨད་སྟག་འཚེར་ཡུལ་ལ་འཁྲུངས་པ་ད་ག་རང་གི་འདི་ཡིན་དུས་གང་ལ་ད་དེ་ནས་གང་ལྟར་དགུང་ལོ་4་ཐོག་ལ་ཡར་དབུས་ལ་ཕེབས་ཅིང་དེ་ནས་དངོས་གནས་གསན་བསམ་སློབ་གཉེར་གནང་ཡས་རེད། དེ་ནས་ཁྱད་པར་དུ་ཡང་དེ་ནས་དགུང་ལོ་16་གི་ཐོག་ལ་བོད་ཀྱི་ཆོས་སྲིད་རྒྱལ་སྲིད་ཀྱི་དེ་ནས་ག་རེ་ཟེར་དགོས་རེད། ཐུགས་འགན་བཞེས་ཅིང་ད་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་དོན་ལ་ག་འདྲའི་ཅིག་གི་ག་རེ་ཟེར་དགོས་རེད། ཐུགས་ངལ་གནང་ཡོད་མེད་ད་དེ་ཚང་མ་གི་དངོས་གནས་མཁྱེན་མཁྱེན་པ་རེད། དེ་འདྲའི་ཡིན་དུས་གང་ལ་ང་རང་ཚོའི་ངོས་ནས་ད་གཙོ་ཆེ་ཤོས་དེ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། གང་ལྟར་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་མཆོད་པ་ཐམས་ཅད་ཡོངས་སྤངས་ནས་དེ་ནི་བླ་མ་མཆོད་པ་ཡང་དག་བརྩམ་འདི་གསུངས་ཡོད་རེད། བྱས་ཙང་ཀ་ང་རང་ཚོའི་དངོས་གནས་དྲང་གནས་ད་དེ་འདྲའི་གི་དགུང་ལོ་ད་60་ལྷག་ཙམ་རིང་ལ་དངོས་གནས་དྲང་གནས་ཀྱི་དེ་འདྲའི་གི་བཀའ་དྲིན་བསྐྱངས་པའི་ང་རང་ཚོའི་བཀའ་དྲིན་རྗེས་དྲན་གནང་ཡས་ཞུ་ཡས་དེ་ད་ག་རེ་བྱེད་དགོས་རེད་ཟེར་ན་དངོས་གནས་ང་རང་ཚོའི་ངོས་ནས་དེ་ནི་དེ་ག་རེ་ཟེར་དགོས་རེད། ད་སྐྱ་སེར་གང་ལྟར་མི་མང་ཚང་མའི་ངོས་ནས་གནང་དགོས་ཡས་དེ་ག་རེ་ཡོད་རེད་ཟེར་ན་རྒྱལ་བའི་དེ་ནི་ག་རེ་ཟེར་དགོས་རེད། བཀའ་སློབ་སྔ་ཕྱི་རིམ་པ་ཕེབས་པ་དེ་གས་དེ་དེ་ནི་ཇི་བཞིན་དུ་དེ་ནི་དངོས་གནས་དྲང་གནས་ང་རང་ཚོ་ག་རེ་ཟེར་དགོས་རེད། ད་བཀའ་གསུང་ཅི་སྒྲུབ་གནང་བྱས་དེ་ནི་ཤར་བསྐྱོད་བྱེད་དགོས་ཡས་དེ་གལ་ཆེ་ཤོས་ཤིག་ཆགས་བསྡད་ཡོད་རེད། འོ་དེ་འདྲས་རེད་འདོད་རོ། ག་རེ་ཟེར་དགོས་རེད། ད་ཕན་པའི་ལན་དུ་མཆོད་པ་བྱ་བ་ནི། ད་ག་རེ་ཟེར་དགོས་རེད། དེ་ང་རང་ཚོ་སློབ་དཔོན་ཆེན་པོ་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་སློབ་དཔོན་ད་མཚན་དེ་དྲན་དགོས། སློབ་དཔོན་གང་ལྟར་ད་དེ་ངས་སློབ་དཔོན་དེ་རེད། ད་ག་རེ་ཟེར་དགོས་རེད། ད་དེ་མཚན་དྲན་དགོས། གང་ལྟར་རྒྱ་གར་གྱི་སྙན་ངག་མཁན་གང་ལྟར་སློབ་དཔོན་དཔའ་བོས་རེད་བ། མཆོད་པའི་ལན་དུ་ཕན་པ་བྱ་བ་ནི། བསྒོ་བའི་བཀའ་བཞིན། བསྒོ་བའི་བཀའ་བཞིན་དེ་ནི་ཉམས་སུ་བླང་བ་ཡིན་གསུངས་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ང་རང་ཚོ་ལ་འདི་འདྲའི་དངོས་གནས་དྲང་གནས་བཀའ་དྲིན་འདི་འདྲའི་སྐྱོང་བ་དེ་ད་འདི་ལ་མཆོད་པའི་ལན་དུ་ག་རེ་སྒྲུབ་དགོས་རེད་ཟེར་ན། རྒྱལ་བས་མར་བཀའ་སློབ་གནང་བཞག་པ་ལམ་སྟོན་གནང་བཞག་པ་དེ་ཚུལ་བཞིན་དུ་སྒྲུབ་དགོས་ཡས་དེ་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། གལ་ཆེ་དོན་ཆེ་རེད་དེ་ཡོད་རེད། འདི་ངེས་པར་དུ་གནང་དགོས་ཡས་ཅིག་རེད་དེ་ཡོད་རེད། འདི་འདྲའི་ཡིན་དུས་སྒང་ལ་བྱས་ཙང་ཀ་བཙན་བྱོལ་གཞུང་གི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་གྱི་ཐོག་ནས་དངོས་གནས་ལོ་ག་རེ་ཟེར་དགོས་རེད། ད་ལོ་དེ་གང་འཚམ་རིང་ལ་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་རྒྱལ་བ་རིན་པོ་ཆེ་ལ་དེ་ནི་སྐུ་མདུན་གྱི་སྲུང་བརྩི་མཛད། དེའི་ཐོག་ལ་དངོས་གནས་དཔལ་འབྱོར་གྱི་འགྲོ་སོང་ཡིན་ན་སྒོར་མོ་ས་ཡ་ད་གང་ལྟར་100་ཙམ་འདུག་བཏང་གི་ཡོད་རེད། འདི་ག་རེ་ཟེར་དགོས་རེད། ད་ང་རང་ཚོ་འདི་འདྲས་ཡོད་རེད་བ། འདི་དངོས་གནས་དྲང་གནས་བཏང་འོས་པ་ཅིག་དང་བཏང་དགོས་ཅིག་རེད། ད་དུང་ང་ཚོ་འདི་འདྲས་ས་ཡ་100་ཙམ་བཏང་བ་དེ་ཉུང་མ་དྲགས་ན་མང་དྲགས་ཡོད་མ་རེད། འོ་འདི་འདྲས་རེད། འདི་ཐོག་ལ་ང་ཏོག་ཞུ་འདོད་བྱུང་སོང་། ང་རང་ཚོ་དངོས་གནས་དྲང་གནས་ཀྱི་གཞིས་བྱེས་གཉིས་ལ་ཡོད་པའི་གང་ལྟར་ད་བཙན་བྱོལ་ལ་ཡོད་པའི་དམ་ཚིག་གཅིག་པའི་སྐྱ་སེར་ཆོས་ལུགས་རིས་སུ་མ་ཆད་པ་ཚང་མའི་ངོས་ནས་དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པ་འདི་ཉིད་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་ཡས་ཆེད་དུ་བརྟན་བཞུགས་རིམ་པ་ཕུལ། འོ་འདི་ནི་དངོས་གནས་དྲང་གནས་ཀྱི་འདི་འདྲས་གནང་གི་ཡོད་རེད། དེ་གནང་དགོས་པ་དེ་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ང་རང་ཚོ་ག་རེ་ཟེར་དགོས་རེད། བཅོམ་ལྡན་འདས་ཀྱི་རྗེས་འཇུག་ག་རེ་ཟེར་ཆོས་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ངེས་པར་དུ་དེ་འདྲའི་བླ་མ་སྐུ་ཚེ་བརྟན་ཡས་ཀྱི་ཆེད་དུ་ཡང་དང་ཡང་དུ་གསོལ་འདེབས་ཞུ་དགོས་ཡས་ཅིག་དང་། དེ་ནས་དེ་འདྲའི་ཆེད་དུ་དེ་ནས་བརྟན་བཞུགས་བསྟར་འབུལ་ཞུ་དགོས་ཡས་ཅིག་ཁོ་རང་དངོས་གནས་དྲང་གནས་མདོ་དང་རྒྱུད་སྡེ་ནང་ནས་མང་པོ་གསུངས་བཞག་ཡོད། དེ་འདྲའི་བྱས་པ་ལ་རིགས་གཅིག་གི་ཐོག་ནས་དངོས་གནས་དྲང་གནས་ཀྱི་བཙན་བྱོལ་གཞུང་གི་དངུལ་དེ་འཕྲོ་བརླག་རེད། རེད་བ། འདི་བརྟན་བཞུགས་ཕུལ་འདི་བྱས་ཏེ་དགའ་ལྡན་ཕོ་བྲང་གི་ཐོག་ནས་དེ་ནི་དཔལ་འབྱོར་བསྡུ་གི་རེད། བསམ་བཞིན་དུ་ཁྱད་དུ་གསོད་ནས་དངོས་གནས་དྲང་གནས་ཀྱི་མཚན་སྨད་བྱས། སྐྱོན་བརྗོད་བྱས་དེ་འདྲས་བྱེད་ཀྱི་འདུག་ཨ། འོ་དེ་འདྲས་རེད། ང་རང་ཚོའི་ངོས་ནས་དངོས་གནས་དྲང་གནས་ཀྱི་ངེས་པར་དུ་ད་དུང་ཡིན་ན་གནང་དགོས་ཡས་ཅིག་རྒྱལ་བ་རིན་པོ་ཆེ་སྐུ་འཚོ་ཞིང་བཞུགས་པ་ད་ག་རང་ང་རང་ཚོ་གི་དངོས་གནས་དྲང་གནས་བོད་གཞིས་བྱེས་གཉིས་ཀྱི་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་དེ་མཚོན་དོན་དམིགས་ནུས་པ་དང་མཚོན་དོན་ཁྱད་པར་ཅིག་རེད་དེ་རེད། ངེས་པར་དུ་བཞུགས་དགོས་ཀྱི་ཡོད་རེད། འོ་དེ་འདྲས་རེད། དེ་ནི་འདིས་མཚོན་པའི་གང་ལྟར་ངས་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་རེ་རེ་ནས་ངས་ཞུ་ཐུབ་ཡས་ཡོད་མ་རེད་དེ། ཞུ་དགོས་ཡས་མི་འདུག་དེ་ལ་ཕེབས་མཁན་དངོས་གནས་དྲང་གནས་ཚང་མའི་ངོས་ནས་སེམས་ནང་ལ་ངེས་ངེས་ཏག་ཏག་མཁྱེན་གསལ་མཁྱེན་གསལ་གསལ་པོ་མཁྱེན་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་སྤྱིར་བཏང་ནས་ད་དངོས་གནས་དྲང་གནས་གསུང་རྩོམ་ག་རེ་ཟེར་དགོས་རེད། འཛམ་བུ་གླིང་སྤྱི་རེད། དེ་ནི་སྤྱི་ལ་ཕན་པའི་དེ་ནི་དངོས་གནས་དྲང་གནས་གསུང་རྩོམ་དེབ་བརྒྱ་ཕྲག་མང་པོ་དེ་འདྲའི་པར་སྐྲུན་གནང་ཡོད་རེད། ཉེ་བའི་ཆར་ལ་ང་རང་ཚོ་བོད་དང་བོད་མིའི་མགྲིན་ཚབ་ཟེར་ཅིག་དེ་ག་རེ་ཟེར་དགོས་རེད། ད་འགྲེམས་སྤེལ་གནང་བྱས་ཞེ་དྲག་འགྲོ་ཡོད་མ་རེད་བ། དེའི་ཐོག་ལ་ཡིན་ན་ཡང་དེ་ནི་སྐྱོན་བརྗོད་ག་ཚད་ཞིག་ཞུ་གི་འདུག་འོ་དེ་འདྲས་རེད། ད་ང་རང་ཚོ་དངོས་གནས་དྲང་གནས་སྐལ་བ་བཟང་ང་ཅིག་ལ་དངོས་གནས་དྲང་གནས་ད་ནི་ད་ལོ་དེ་འཁྲུངས་སྐར་དུས་ཆེན་ཚེས་ལ་ཉེ་བའི་སྤྱི་ཟླ་7་པའི་ཚེས་3་ཉིན་ག་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་རང་གི་ཞལ་སྔ་ནས་དེ་ནི་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། གོང་ས་སྐྱབས་མགོན་ཆེན་པོའི་སྐུའི་ཡང་སྲིད་དེ་དེ་ནི་ག་རེ་ཟེར་དགོས་རེད། ད་མུ་མཐུད་ནས་ཕེབས་ཀྱི་ཡིན། ཞལ་དྲོན་མོ་ནས་ང་རང་ཚོ་ལ་དངོས་གནས་དྲང་གནས་གསུང་གི་བཀའ་དྲིན་འདི་ང་རང་ཚོ་མྱོང་རྒྱུ་བྱུང་བ་རེད། ཧ་ལས་པའི་སྐལ་བ་བཟང་པོ་ཅིག་དང་དངོས་གནས་དྲང་གནས་ཀྱི་ད་བོད་མི་རིགས་ལ་ངེས་པར་དུ་འདི་དགོས་ཡས་ཅིག་ཆགས་བསྡད་ཡོད་རེད། འོ་འདི་འདྲའི་གི་ཐོག་ལ་ཡིན་ན་འདི་གསུང་བའི་ཉིན་མོ་སང་ཉིན་གནངས་ཉིན་ནས་དེ་ནི་ད་ཡུ་རོབ་རེད། ཨ་རི་རེད། འདི་མ་ཡིན་པའི་ག་ས་ག་ལ་ནས་དེ་ནི་ཚོགས་པ་ཁག་གིས་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྐུ་ཕྲེང་14་པ་འདིས་མཚོན་པའི་རྒྱལ་བ་རྒྱལ་མཆོག་ལྔ་པ་ཆེན་པོ་རེད། སྐུ་ཕྲེང་13་པ་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གཅིག་ལ་དེ་ནི་དངོས་གནས་དྲང་གནས་ཀྱི་མཚན་སྨད་ག་འདྲས་ཞུ་གི་འདུག་དེ་ཚོ་དངོས་གནས་དྲང་གནས་ང་རང་ཚོ་གི་ག་རེ་ཟེར་དགོས་རེད། བཙན་བྱོལ་གཞུང་རེད། སྒྲིག་འཛུགས་ཁག་རེད། ཚོགས་པ་ཁག་རེད། དངོས་གནས་དྲང་གནས་ཀྱི་དམ་ཚིག་གཅིག་པའི་དེ་ནི་ཆོས་སྡེ་ཁག་རེད། ཚང་མས་དངོས་གནས་གདོང་ལེན་བྱེད་དགོས་ཡས་ཅིག་དང་ཐུགས་ལ་ངེས་དགོས་ཡས་ཅིག་སེམས་ལ་བཞག་དགོས་ཡས་ཅིག་རེད་དེ་ཡོད་རེད་ད། འདི་སྣང་མེད་བྱས་ནས་བཞག་ཡས་ཅིག་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་དངོས་གནས་དྲང་གནས་སྐུ་ཕྲེང་15་ནས་བྱས་ཕར་རིམ་བྱོན་གྱི་དེ་ནི་དངོས་གནས་དྲང་གནས་སྐུའི་ཡང་སྲིད་ཕེབས་ཀྱི་ཡིན། ད་མི་མང་དངོས་གནས་བོད་གཞིས་བྱེས་གཉིས་གཙོ་བོར་གྱུར་པའི་དེ་ནི་གང་ལྟར་ཧི་མ་ལ་ཡའི་རི་རྒྱུད་རེད། སོག་པོ་རེད། དེ་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་དེ་ནང་པ་རེད། འོ་དེ་ནི་དེ་ནང་པ་མ་ཡིན་མཁན་གྱི་དེ་ནི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་ལ་དེ་ནི་དད་གུས་བྱེད་མཁན་གྱི་མི་མང་མང་པོ་ཅིག་གི་འབོད་སྐུལ་དང་རེ་བ་ལ་བརྟེན་ནས་དེ་ནི་དངོས་གནས་དྲང་གནས་དེ་ནི་སྐུ་ཕྲེང་རིམ་པ་ཕེབས་ཀྱི་ཡིན། བཀའ་བཞེས་བཟང་པོ་ཐོབ་ཡོད་རེད། འདི་ཐོབ་པ་ལ་དངོས་གནས་དྲང་གནས་འགྲིག་གི་མ་རེད། འདི་ཡང་སྲིད་འདིའི་ཐོག་ལ་དེ་ནི་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་དགའ་ལྡན་ཕོ་བྲང་རང་མ་གཏོགས་སུ་གཅིག་ལ་ཐེ་ཇུས་མེད། འདུག་མ་སྒྲོག་སྦྱང་གནང་བྱས་དེ་འདྲ་གསུངས། རྒྱལ་བ་རིན་པོ་ཆེ་ཞལ་རང་ནས་འདུག་ཕེབས་ཡོད་རེད། ཡིན་ན་ཡང་དེ་ལ་རྒྱ་ནག་གཞུང་གི་ངོས་ནས་དེ་ནི་ངེས་པར་དུ་དེ་ནི་རྒྱ་ནག་ལ་འཁྲུངས་དགོས་ཀྱི་རེད། ག་ཚད་ཅིག་སྐད་འབོད་བརྒྱབ་སོང་། འདི་དང་ཕྱོགས་སོང་བ་དེ་ནི་ཡུ་རོབ་རེད། ད་ལྟ་ངས་ཞུ་བ་ནང་བཞིན་གང་ལྟར་ག་རེ་ཟེར་རེད། ཨ་རི་རེད། ག་ས་ག་ལ་ནས་དེ་ནི་འདི་རྒྱབ་སྐྱོར་བྱས་བྱས་དེ་ནི་འདི་བྱེད་ཀྱི་འདུག་ག་བྱེད་མཁན་མང་པོ་ཞིག་འདུག་ག་ང་རང་ཚོ་བོད་རིགས་ནང་ལ་འདི་ཆེས་ཉུང་ཤས་ཅིག་རེད་དེ་རེད། འོ་དེ་འདྲའི་ཡིན་དུས་ང་ད་གང་ལྟར་དངོས་གནས་དྲང་གནས་ང་རང་ཚོ་ངོས་ནས་ད་ངས་མང་པོ་ཞུས་མི་དགོས། གང་ལྟར་ང་རང་ཚོ་ངོས་ནས་དེ་སེ་ར་ཐེག་ཆེན་གླིང་གི་ངོས་ནས་དགོས་འདུན་སྲུང་བརྩི་ཞུ་དགོས་ཡས་དེ། སེ་ར་ཐེག་ཆེན་གླིང་ཟེར་དང་པོ་དངོས་གནས་དྲང་གནས་དགེ་འདུན་པ་300་མ་གཏོགས་ཡོད་མ་རེད། དེ་ལ་ཁང་པ་རྒྱལ་ཁང་38ཡོད་རེད། འོ་དེ་ནང་དགེ་འདུན་པ་300་མ་གཏོགས་ཡོད་མ་རེད། ད་ད་ལྟའི་གནས་སྐབས་སུ་བྱེས་སྨད་གཉིས་བརྩི་བ་ཡིན་ན་ཕལ་ཆེར་4000་ལྷག་ཙམ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔལ་འབྱོར་རེད། འཛུགས་སྐྲུན་རེད། དེ་ནི་ཐོས་བསམ་སློབ་གཉེར་རེད། གཞུང་གནས་རེད། གང་གི་ཐོག་ལ་ཡིན་ན་དངོས་གནས་དྲང་གནས་སྨོས་མི་དགོས་པ། དེ་འདྲའི་གྲ་རྒྱས་པོ་ཡོད་པ་དེ་རྒྱལ་བ་ཐམས་ཅད་མཁྱེན་པ་ཁོང་རང་གི་བཀའ་དྲིན་དང་ཐུགས་རྗེ་བྱིན་རླབས་རེད་མ་གཏོགས་ཅི་ལ་གཞན་སུ་གཅིག་གི་བྱིན་རླབས་མ་རེད། ད་ལྟ་དངོས་གནས་དྲང་གནས་ཐོས་བསམ་སློབ་གཉེར་སྒྲིག་ལམ་དེ་བོད་ལ་ཡོད་པ་ལས་ལྷག་པ་མེད་ན་ཆེ་བ་མེད་ངས་ཞུ་ཐུབ་ཀྱི་ཡོད་དེ། སྤྱིར་བཏང་བོད་རང་ལ་ང་རང་ཚོ་དངོས་གནས་59ཉིན་ལ་དགོན་སྡེ་སོ་སོ་ལ་སྟོང་ཕྲག་མང་པོ་དགེ་འདུན་སྟོང་ཕྲག་མང་པོ་ཡོད་རེད་དེ། སློབ་གཉེར་བྱེད་མཁན་དེ་ད་ལྟ་ནང་བཞིན་དངོས་གནས་དྲང་གནས་ཀྱི་མང་པོ་ཡོད་རེད་པས་ཟེར་ན་ཡོད་མ་རེད་དེ། འདི་ང་ཚོ་རྒན་མཁན་ཟུར་རིན་པོ་ཆེ་བློ་བཟང་དབང་ཕྱུག་ད་དངོས་གནས་དྲང་གནས་ཀྱི་ད་ངེས་པ་དོན་གྱི་མཁས་པ་ཆེན་པོ་འདིའི་རྣམ་པར་ཐར་པ་ནང་ལ་སྐྱབས་རྗེ་ཆོས་ལྡན་རིན་པོ་ཆེ་གིས་གསུངས་བཞག་ཡོད་རེད། རྒན་རིན་པོ་ཆེ་གང་ལྟར་ག་རེ་ཟེར་དགོས་རེད། སེ་ར་བྱེས་ཀྱི་བོད་ལ་མཁན་པོ་གནང་ཡོང་དུས་སྒང་ལ་སློབ་གཉེར་བ་སེ་ར་བྱེས་ལ་སློབ་གཉེར་བ་1000་ཡོད་རྒྱལ་བ་རིན་པོ་ཆེ་ལ་འདུག་ཞུས་སོང་། སྤྱིར་བཏང་དགེ་འདུན་པ་ག་ཚོད་ཡོད་རེད། 5000-6000་ཡོད་རེད་སེ་ར་བྱེས་ལ། ཡིན་ན་སློབ་གཉེར་བ་1000་ཡོད་ཟེར་ཡར་ཞུས་སོང་། ཚོགས་ཆོས་གྲྭ་འགྲིམ་མཁན། ད་ད་ལྟ་ལ་བསྡད་ཡིན་ན་1700་ཙམ་ཡོད་རེད། ཚང་མ་དངོས་གནས་དྲང་གནས་སློབ་གཉེར་བྱས་ནས་འདི་འདྲ་བྱེད་མཁན་རེད། འདི་ནང་བཞིན་སེ་ར་སྨད་ལ་ཡིན་ན་1000་འདི་འདྲ་ཡོད་རེད། ཡིན་ཙང་དངོས་གནས་དྲང་གནས་ང་ཚོའི་ངོས་ནས་བྱེད་དགོས་ཡ་དེ་ག་རེ་ཟེར་ན། ད་དངོས་གནས་འདི་རྒྱལ་བ་ཐམས་ཅད་མཁྱེན་པའི་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་བཀའ་དྲིན་བསྐྱངས་བཞག་པ་དེ་ལ། གདན་ས་སོ་སོའི་གྲྭ་ཚང་སོ་སོའི་ངོས་ནས་ཡིན་ན་འདྲ། སེ་ར་ཐེག་ཆེན་གླིང་གི་ངོས་ནས་ཡིན་པ་འདྲ། ག་རེ་ཡིན་ན་དངོས་གནས་དྲང་གནས་ཀྱི་གྲྭ་ས་གྲྭ་ཚང་གི་སྒྲིག་ལམ་རེད། སོ་སོ་གི་དེ་ནི་དགེ་ཚུལ་སློང་གི་སྡོམ་པ་རེད། བསླབ་པ་སློབ་གཉེར་རེད། དེ་ཚོ་ཚུལ་བཞིན་དུ་བྱེད་དགོས། དེ་ནི་འགོ་མཁན་པོ་མཁན་ཟུར་ནས་བཟུང་སྟེ་དེ་རིང་གསར་པ་ཞུགས་མཁན་ཡན་ཆད་ཚང་མའི་ངོས་ནས་དངོས་གནས་དྲང་གནས་ཀྱི་དེ་ནི་རྒྱལ་བའི་བཀའ་བཞིན་དུ་སྒྲུབ་དགོས། ལས་བྱེད་པ་ངོས་ནས་ཡིན་ན་དངོས་གནས་དྲང་གནས་ཀྱི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཆེད་དུ་དེ་ནི་དངོས་གནས་དྲང་གནས་འཛིན་སྐྱོང་བྱེད་མཁན་གྱིས་འཛིན་སྐྱོང་བྱེད་ཀྱི་ཡོད་རེད། ཆོས་བཤད་མཁན་བསླབ་པ་སློབ་གཉེར་དཔེ་ཆ་ཁྲིད་མཁན་གྱིས་དཔེ་ཆ་ཁྲིད། སློབ་གཉེར་བྱེད་མཁན་སློབ་གཉེར་བྱེད། ཚུལ་བཞིན་དུ་དངོས་གནས་དྲང་གནས་ཀྱི་ད་ལྟ་གནང་དང་གནང་བཞིན་པ་རེད། ད་དུང་ཡིན་ན་མུ་མཐུད་ནས་འདི་ཐུགས་ལ་ཉར་བྱས་སེམས་ལ་ཉར་བྱས་རེད་བ། རྒྱལ་བའི་བཀའ་དྲིན་དེ་མ་བརྗེད་པ་བྱས་བྱས་ང་རང་ཚོ་དངོས་གནས་དྲང་གནས་ཀྱི་འདུག་བྱས་བྱས་ད་དུང་ཡིན་ན་མུ་མཐུད་བྱས་དེ་ནི་ག་རེ་ཟེར་དགོས་རེད། སེ་ར་ཐེག་ཆེན་གླིང་གི་ངོས་ནས་རྒྱལ་བའི་བཀའ་བཞིན་དུ་སྒྲུབ་ཡས་ཅིག་དང་། དེ་ནས་མ་འོངས་པ་ལ་ཡིན་ན་འདི་ནང་བཞིན་བྱས་ཀྱང་དངོས་གནས་དྲང་གནས་ཤར་བསྐྱོད་བྱེད་ཡས་ཅིག་དེ་འདྲས་ཅིག་ང་རང་ཚོ་ལས་སྣེ་ངོས་ནས་ཡིན་ན་དམ་བཅའ་ཡོད་ལ། དགེ་འདུན་དམངས་ཚང་མའི་ངོས་ནས་ཡིན་ན་འདི་ངེས་པར་དུ་ཐུགས་ལ་བཞག་དགོས་ཡས་ཅིག་རེད་དེ་ཡོད་རེད། ཨ་ནི་འདིའི་ཐོག་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ང་རང་ཚོ་དེ་སྐྱ་སེར་ཕོ་མོ་སུ་ཡིན་ན་དངོས་གནས་དེ་ལ་སྦེལ་ཀོབ་པའི་གཞིས་ཆགས་ལ་ཡིན་ན་དངོས་གནས་རྣམ་གྲོལ་གླིང་གིས་མཚོན་པའི་ང་རང་ཚོ་ཆོས་ལུགས་ཚང་མའི་དགོན་སྡེ་ཆེ་ཁག་ཡོད་དེ་རེད། ཚང་མའི་ངོས་ནས་དངོས་གནས་དྲང་གནས་ཀྱི་ཐུགས་མཐུན་ཁྲིམས་གཙང་། དངོས་གནས་ཆོས་ལུགས་ཀྱི་ཞེན་ཁོག་མེད་པ། དེ་འདྲའི་དངོས་གནས་དྲང་གནས་གནའ་སྔ་མོ་བྱས་ན་ང་དེ་73ནས་བྱས་ནས་དེ་སྦེལ་ཀོབ་ལ་ཡོང་ནས་དེ་མཁན་ཞིག་རེད། རྒྱུས་ཡོད། སྔོན་མ་བྱས་ན་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཆོས་ལུགས་མཐུན་སྒྲིལ་རེད། དེ་ནས་དངོས་གནས་ཚང་མའི་ཐོག་ལ་དངོས་གནས་དྲང་གནས་ཀྱི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་འདྲའི་ཡར་རྒྱས་འགྲོ་ཡོད་རེད། ད་དུང་ཡིན་ན་ཡང་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་དང་དངོས་གནས་དྲང་གནས་ཀྱི་ང་རང་ཚོ་སྟོན་པ་གཅིག་གི་རྗེས་འབྲང་དེ་འདྲའི་ཡིན་དུས་སྒང་ལ་ཚང་མའི་ངོས་ནས་འདུག་གནང་དགོས་ཡ་དེ་གལ་ཆེན་པོ་གཅིག་དང་། དེ་ནས་ང་རང་ཚོ་མི་མང་ངོས་ནས་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ནས་ག་རེ་ཟེར་དགོས་རེད་ད། དེ་བཞིན་ཞུས་པ་ནང་བཞིན་གང་ཟག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བསྐྱངས་བཞག་པ་དེ་ལ་མཆོད་པ་བྱས་ལན་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་བའི་བཀའ་སློབ་སྔ་ཕྱི་རིམ་པ་ད་ད་ལྟ་མང་པོ་བཀའ་སློབ་གནང་དགོས་ཡས་ཡོད་མ་རེད། ད་ཕན་ཆད་ལ་བཀའ་སློབ་དངོས་གནས་དྲང་གནས་ཀྱི་ཆབ་སྲིད་སྐོར་ལ་ཡིན་ན་འདྲ། ང་རང་སོ་སོ་གི་ག་རེ་ཟེར་ཆོས་དང་རིག་གཞུང་འཛིན་སྐྱོང་སྐོར་ཡིན་ན་འདྲ། དེ་ནས་གང་ལྟར་གཞིས་ཆགས་སྲ་བརྟན། དེ་ནས་གང་ལྟར་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་དེ་ནས་ལས་འགན་ག་རེ་བྱེད་དགོས། ད་དངོས་གནས་དྲང་གནས་ཀྱི་བཀའ་སློབ་ད་ག་རེ་ཟེར་རབ་དང་རིམ་པ་ཕེབས་ཡོད་རེད། ཕེབས་པ་ནང་ནས་ང་རང་ཚོ་གྲུབ་ཚར་བ་དང་གྲུབ་རྒྱུ་གཉིས་ནང་ནས་གྲུབ་རྒྱུ་མང་ང་ལྷག་བསྡད་ཡོད་རེད། ཡིན་ཙང་བཀའ་སློབ་གསར་དུ་ངེས་ཕེབས་དགོས་ཡ་ཡོད་མ་རེད། སྔོན་ཆད་བཀའ་སློབ་ཕེབས་པ་དེ་གས་འདི་ང་རང་ཚོ་ཐུགས་ལ་བཅངས་བྱས་དངོས་གནས་དྲང་གནས་ད་དུང་སྒྲུབ་དགོས་ཡ་གཅིག་དང་། དེའི་ཐོག་ལ་དངོས་གནས་ཤར་བསྐྱོད་བྱས་བྱས་དངོས་གནས་བཀའ་བཞིན་དུ་སྒྲུབ་དགོས་ཡ་དེ་ད་ང་རང་ཚོ་དངོས་གནས་དྲང་གནས་དགུ་སྟོན་གྱི་མཛད་སྒོ་ཡག་ཤོས་ཅིག་ད་ག་རང་ཆགས་ཀྱི་ཡོད་རེད་དྲན། དེ་འདྲའི་ཡིན་དུས་གང་ག་རེ་ཟེར་བ་རེད་ད། མི་མང་སེར་སྐྱ་མི་མང་ཚང་མའི་ངོས་ནས་དངོས་གནས་དྲང་གནས་ང་རང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་མཐུན་རྐྱེན་མེད་པར་རྒྱལ་བ་རིན་པོ་ཆེ་དངོས་གནས་བཀའ་སློབ་རབ་དང་རིམ་པ་ཕེབས་ཡོད་རེད། འགོ་ལས་བྱེད་པ་ཡིན་ན་འདྲ། བླ་མ་ཆེན་པོ་ཡིན་ན་འདྲ། དགེ་བཤེས་ཡིན་ན་འདྲ། ཁྱིམ་པ་ཡིན་ན་འདྲ། སུ་ཡིན་ན་ཡང་ཆོལ་ཁ་ཆོས་ལུགས་ཀྱི་མཐུན་རྐྱེན་དེ་མ་བྱེད་ཨ། བཀའ་རིམ་པ་ཕེབས་ཡོད་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་ཐུགས་ལ་བཞག་ཅིང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་ལག་ལེན་བསྟར་ཐུབ་པ་ཅིག་གནང་རོགས་ཅེས་ཞུ་ཡས་ཡིན། ད་དགོས་འདུན་གྱི་གཙོ་བོ་གལ་ཆེ་ཤོས་གཅིག་ག་རེ་ཡོད་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པའི་དེ་ནི་ག་རེ་ཟེར་རེད། མཛད་པ་མཛད་ཆེན་བཞི་དེ་ད་རོ་བ་མཛད་ཆེན་བཞི་དེ་རེད་དེ་རེད། འདི་ང་རང་ཚོ་བོད་མི་ནང་ལ་ཕར་ཅིག་བཤད་བསྡད་པ་མ་ཡིན་པ་གཙོ་ཆེ་ཤོས་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་སྤྱི་ལ་དེ་ནི་སྨན་པའི་བཀའ་སློབ་ག་འདྲས་ཕེབས་ཡོད་རེད། འོ་དེ་ནི་ང་རང་ཚོ་རྒྱ་གར་ལ་ང་རང་ཚོ་དེ་བཞུགས་ས་རྒྱ་གར་ལ་དེ་ནི་མི་མང་དང་གཞུང་ལ་ཕེབས་ཡས་ཀྱི་དེ་ནི་བཀའ་སློབ་ག་འདྲས་ཕེབས་ཡོད་རེད། བོད་སྤྱི་པའི་དོན་དུ་བཀའ་སློབ་ག་རེ་ཕེབས་ཡོད་རེད། གང་ལྟར་ཐུགས་བསྐྱེད་དམ་བཅའ་བཞི་པོ་དེ་རེད་དེ་ཡོད་རེད། ཡིན་ཙང་དེ་འདྲ་བ་དེ་དངོས་གནས་དྲང་གནས་ང་རང་ཚོ་རྒྱ་གར་གྱི་མི་མང་ཁྲོད་ལ་ཡིན་ན་འདྲ། དེ་ནས་མཐོ་རིམ་སློབ་གྲྭ་ཁག་ཡིན་ན་འདྲ། སློབ་གྲྭ་ཁག་ལ་ངེས་པར་དུ་དངོས་གནས་དྲང་གནས་འགྲེལ་བཤད་བརྒྱབ་ཅིང་དངོས་གནས་འདི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་བྱུང་བ་ཡིན་ན་རྒྱ་གར་མི་མང་དང་སློབ་ཕྲུག་རེད། གཞུང་མང་ཚང་མའི་ངོས་ནས་དེ་ནི་ག་རེ་ཟེར་དགོས་རེད་ད། བོད་དང་བོད་མི་དང་དེ་ནི་བཙན་བྱོལ་གཞུང་ལ་གཟིགས་ཕྱོགས་དང་ལྟ་ཕྱོགས་དེ་ཏན་ཏན་མི་འདྲ་བ་ཞིག་ཡོང་གི་རེད་དྲན་གྱི་འདུག་བྱས་ཙང་དེ་འདྲ་ཡིན་ཙང་ད་ངས་མང་པོ་ཞུས་མ་དགོས། གང་ལྟར་དེ་རིང་གི་དུས་ཚོད་དེ་ལ་དངོས་གནས་དགོས་འདུན་དེ་ཞུས་པ་ནང་བཞིན་ང་རང་ཚོ་ག་རེ་ཟེར་དགོས་རེད་ད། མ་སྐུལ་དང་བླངས་ཀྱི་ཐོག་ནས་གང་ལྟར་སེར་སྐྱ་མི་མང་ཚང་མའི་ངོས་ནས་དངོས་གནས་ག་རེ་ཟེར་དགོས་རེད་ད། དད་པ་དང་དམ་ཚིག་གཅིག་ཏུ་དྲིལ་ནས་དངོས་གནས་དེ་འདྲའི་སྲུང་བརྩི་ཞུ་གི་ཡོད་རེད། ཡིན་ཙང་ད་དེ་འདྲའི་ཞུས་པའི་ནུས་པ་ལ་བརྟེན་ནས་ད་ད་དུང་ཡིན་ན་ཡང་ག་རེ་ཟེར་དགོས་རེད་ད། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བསྟན་དང་འགྲོ་བའི་དོན་དུ་དེ་ནི་སྐུ་ཚེ་བསྐལ་པ་བསྐལ་པ་ནས་བསྐལ་པ་བརྒྱ་ཕྲག་ནས་བརྒྱ་ཕྲག་བར་དུ་དེ་ནི་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་ཅིག་དང་། དེ་ནི་ག་རེ་ཟེར་མཛད་འཕྲིན་མཐའ་ཡས་ཀུན་ཏུ་ཁྱབ་པའི་དེ་ནི་དེ་འདྲའི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ལ་མཛད་སྒོ་དབུ་འབྱེད་ཀྱི་གསུང་བཤད་ཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་མཛད་རིམ་ལྔ་པ། རང་གཞུང་གི་ས་གནས་གཞིས་འགོ་སྐུ་ངོ་དགེ་ལེགས་འབྱུང་གནས་མཆོག་གིས་གོ་སྟོན་བསུ་བའི་གསུང་བཤད་གནང་རྒྱུ། May we now have the honor of hearing from Mr. Gelek Jungne, the Tibetan Settlement Officer of Lugsam Samdrup Ling Settlement, Central Tibetan Administration, on this occasion of Goton. Thank you. ད་ད་རིང་འདི་ཨ་ནི་སེ་ར་ཐེག་ཆེན་གླིང་གི་གོ་སྒྲིག་འོག་ལ་ཡ། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90་ཕེབས་པའི་གི་གོ་སྟོན་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་གི་ཞལ་གསལ་སྟོན་པའི་གསལ་བྱེད་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་སྒེར་དྲུང་ཆེ་ཨ་ནི་ཡང་སྟོན་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་གྱི་སེ་ར་བྱེས་སྨད་གཉིས་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ། ད་ག་ནང་བཞིན་གྱི་ལྷོ་ཕྱོགས་བོད་མིའི་ཁྲིམས་ཞིབ་པ་མཆོག་ཨ་ནི་ད་ག་ནང་བཞིན་གྱི་བདེ་སྐྱིད་སླར་གསོ་དང་ཧུན་སུར་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཉིས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རིས་མེད་ཆོས་སྒར་ཁག་གི་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སེ་ར་ཐེག་པ་ཆེན་པོའི་གླིང་གི་ཁྲིམས་བདག་དགེ་བསྐོས་རྣམ་པ་གཉིས་གཙོས་པའི་གི་ཨ་ནི་དབུ་མཛད། ད་ག་ནང་བཞིན་གྱི་ཨ་ནི་བླ་སྤྲུལ་དགེ་བཤེས། ད་ག་ནང་བཞིན་གྱི་འདུས་མང་ཡོངས་ལ་ཡ་ཨ་ནི་ངས་དེ་དབུས་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་གྱི་ཨ་ནི་ལུགས་ཟུང་བསམ་གྲུབ་གླིང་གི་གཞིས་ཆགས་མི་མང་ཚང་མའི་ཚབ་ཞུས་བྱས། ཨ་ནི་ད་རིང་དེའི་གོ་སྟོན་ཐོག་ལ་དངོས་སུ་ཆིབས་བསྒྱུར་བསྐྱངས་ཐུབ་པ་དེ་ལ་ཡ་སྙིང་ཐག་པ་ནས་ཨ་ནི་མཛའ་ཞིང་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་ད་ལྟ་དེ་ ཨ་ནི་ང་ཚོ་དེ་སེ་ར་ཐེག་ཆེན་གླིང་ཨ་ནི་སེ་ར་བྱེས་ཀྱི་སྐྱབས་རྗེ་མཁན་རིན་པོ་ཆེ་གིས་ད་ལྟ་ངོ་སྤྲོད་གསུང་བཤད་ཟབ་ཞིང་རྒྱས་པ་འདུག་ཅེས་གནང་པའི་ནང་ལོགས་ནས་ཨ་ནི་ད་ད་ལྟ་ང་ཚོའི་གི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ང་ཚོའི་གི་ད་འདི་ཕྱི་གཉིས་ཀྱི་སྐྱབས་གནས་བྱེད་གནས་ཨ་ནི་ད་ག་ནང་བཞིན་གྱི་དཔོན་པོ་བྱས་པ་ཡིན་ནས་ག་རེ་ཡིན་པ་ཡིན་ནས་ད་སྐྱབས་མགོན་རིན་པོ་ཆེ་ལས་ལྷག་པ་ཅིག་མེད་པ་འདི་ཨ་ནི་འདུག་ཅེས་ཡོངས་གྲགས་ཡིན་པའི་རྒྱུ་མཚན་ལ་བརྟེན་བྱས། ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ད་རིང་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་གི་གོ་སྟོན་འདི་ཨ་ནི་དངོས་གནས་དྲང་གནས་ཀྱི་དམིགས་བསལ་གྱི་ང་ཚོས་ཨ་ནི་སྲུང་བརྩི་ཞུ་དགོས་ཡས་དགོས་པ་རྒྱུ་མཚན་མང་པོ་ཅིག་ལ་ཡ་གཟིགས་བྱས། ཨ་ནི་ཡ་གའི་རྡ་རམ་ས་ལ་ལ་ཡིན་པ་ཡིན་ནའི་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞེས་བྱས་ཟུར་འཛུགས་ཞུས་པ་ནང་བཞིན་གྱི། ད་ད་ལྟ་གཞིས་ཆགས་ཁག་རེད། ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ཁག་ནང་ལོགས་ཆ་ཚང་ལ་ཡ་ཨ་ནི་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་ཞེས་བྱས་ཟུར་འཛུགས་གནང་བྱས། དངོས་གནས་ད་ད་རིང་ཨ་ནི་དགུང་ལོ་90་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ད་ང་ཚོའི་གི་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་བཀའ་དྲིན་དེ་ཚོ་ང་ཚོ་གསབ་ག་འགྲོ་བ་ཡིན་ན་ཨ་ནི་གསབ་ཐུབ་ཡ་རྩ་བ་ཉིད་ནས་མེད་པ་དང་། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་བར་དུ་ཨ་ནི་བོད་གཞིས་བྱེས་གཉིས་ཀྱི་ཨ་ནི་བདེ་བ་བདེ་སྡུག་རེད། ད་ག་ནང་བཞིན་གྱི་ཨ་ནི་དགོན་སྡེ་གྲྭ་ཚང་རེད། ད་ག་ནང་བཞིན་གྱི་གཞིས་ཆགས་ཁག་རེད། ད་ག་ནང་བཞིན་གྱི་སློབ་གྲྭ་ཁག་རེད། མང་པོ་ཅིག་ཨ་ནི་དངོས་གནས་ཟུར་འཛུགས་གནང་དགོས་ཀྱི་འདུག་ཞེས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་པ་ཇི་བཞིན་དུ་ཡོད་པ་གཞིར་བཟུང་བྱས་བྱས་ཨ་ནི་གསར་སྐྲུན་བྱས་བྱས་ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ད་དགོན་སྡེ་གྲྭ་ཚང་ཨ་ནི་བརྒྱ་ཕྲག་མང་པོ་ཨ་ནི་འཛུགས་སྐྲུན་ཞུ་ཐུབ་པ་དང་། ཨ་ནི་གཙོ་བོ་དེ་ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་ཐུབ་པ། ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་ཁག་འཛུགས་སྐྲུན་བྱས་བྱས་ཨ་ནི་བོད་མིའི་གི་ཆོས་དང་རིག་གཞུང་འདི་ཚོ་ཨ་ནི་གནས་ཐུབ་ཡ། ད་ག་ནང་བཞིན་གྱི་ཨ་ནི་སློབ་གྲྭ་ཟུར་འཛུགས་བྱས་བྱས་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་དང་ད་ག་ནང་བཞིན་གྱི་ད་འཛམ་གླིང་གི་ཨ་ནི་སློབ་སྦྱོང་མང་པོ་ཅིག་ཨ་ནི་གནང་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཅིག་གཞིས་ཆགས་ག་པར་ཕྱིན་པ་ཡིན་ནའི་ང་ཚོ་བོད་མི་འདུས་སྡོད་དེ་ཚོ་མཉམ་དུ་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཅིག་ང་ཚོའི་བོད་ཀྱི་སྐད་ཡིག་དང་རིག་གཞུང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་གོང་འཕེལ་བཏང་ཐུབ་ཡ་དང་ཨ་ནི་མུ་མཐུད་ནས་གནས་ཐུབ་ཡ་དེ་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་དངོས་གནས་དུས་གསུམ་གསལ་བཤད་ཀྱི་ཐོག་ནས་ཨ་ནི་ཅིག་འཛུགས་སྐྲུན་གནང་པ་དེ་ཚོ་ཨ་ནི་དངོས་གནས་ང་ཚོས་ཀྱི་ག་དུས་ཡིན་པ་ཡིན་ནའི་བོད་མི་ཅིག་ཡིན་པའི་ཆ་ནས་སོ་སོའི་སེམས་པ་ནང་ལོགས་ལ་ཡང་དངོས་གནས་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་རེ་ཕེབས་ཀྱི་ཡོད་པ་འདི་ཨ་ནི་ང་ཚོས་ཀྱི་བརྩི་སྲུང་བྱས་བྱས་ཤར་བསྐྱོད་བྱེད་ཐུབ་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་རྒྱལ་བ་དགྱེས་པའི་གི་མཆོད་སྤྲིན་ཏན་ཏན་ཡག་ཤོས་སྤུས་དག་ཤོས་ཅིག་འདུག་ཆགས་ཀྱི་ཡོད་པའི་གི་ཨ་ནི་ངས་འདི་ནས་མར་འདུག་ཞུ་འདོད་བྱུང་སོང་། ཨ་ནི་དེ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་ཨ་ནི་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་བྱས་ད་ད་ལྟ་དགུང་ལོ་90་ཕེབས་པ་ཡིན་ནའི་ད་དུང་ཡིན་པ་ཡིན་ནའི་ཅིག་བོད་ཀྱི་ཨ་ནི་རང་དབང་སླར་གསོ་དང་ད་ག་ནང་བཞིན་གྱི་བདེན་དོན་ཆེད་དུ་ཨ་ནི་སྐུ་ངལ་ག་ཚོད་བསྐྱོན་ཡོད་པ་འདི་ད་ང་ཚོའི་གི་ཚང་མས་གི་འགྲེལ་བཤད་རྒྱག་མ་དགོས་པའི་ཐོག་ནས་ཚང་མས་གི་མཁྱེན་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་ཚོའི་གི་ད་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཆོལ་ཁ་ཆོས་ལུགས་ལུང་ཚན་དབྱེ་བ་མེད་པའི་ཐོག་ནས་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ཆོལ་ཁ་གསུམ་འདི་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཞེས་བྱས་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས་ང་ཚོ་སེར་སྐྱ་མི་མང་ཚང་མས་ཀྱི་དངོས་གནས་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ག་རེ་ཕེབས་ཀྱི་འདུག་ཨ་ནི་ང་ཚོས་ཀྱི་བཀའ་སློབ་བརྩི་སྲུང་ཞུ་དགོས་ཡས་འདི་ཨ་ནི་ང་ཚོའི་ཚང་མའི་གི་ཕྲག་པར་ལ་འཁེལ་བའི་གི་ལས་འགན་གལ་ཆེ་ཤོས་ནང་ནས་ཆེ་ཤོས་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ངས་ད་རེས་གོ་སྐབས་འདི་བརྒྱུད་ནས་དངོས་གནས་ང་ཚོ་ད་གོ་སྟོན་ལོ་གཅིག་རིང་གང་ཨ་ནི་བྱམས་བརྩེའི་ལོ་ཞེས་བྱས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བྱས་ཨ་ནི་ང་ཚོ་འདི་ནས་མར་སྲུང་བརྩི་ཞུ་གི་ཡོད་པ་གཞིར་བཟུང་བྱས་ནས་དངོས་གནས་ང་ཚོའི་ཚང་མའི་གི་སེམས་པ་ནང་ལོགས་ལ་ཡ་དངོས་གནས་ད་ད་ནས་བཟུང་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པ་ནས་བཟུང་བྱས་དངོས་གནས་ང་ཚོ་བོད་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པའི་གི་ཚང་མས་ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཐོག་ནས་དངོས་གནས་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་བྱས་འདི་འདྲའི་ཅིག་གི་དམ་བཅའ་ཕུལ་བའི་ཐོག་ནས་ང་ཚོས་ཤར་བསྐྱོད་བྱས་པ་ཡིན་ན་ཨ་ནི་ཏན་ཏན་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་གི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ཕེབས་པ་གཞིར་བཟུང་བྱས་བྱས་ཨ་ནི་ང་ཚོ་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་ཨ་ནི་མྱུར་དུ་འཆར་ཡ་ལ་ཡ། ཨ་ནི་ང་ཚོས་ཀྱི་ཐག་གཅོད་བྱས་ཞུ་ཐུབ་ཡས་ཀྱི་གནས་སྟངས་ཡིན་པ་ཡིན་དུས་ ཨ་ནི་ཚང་མས་ཀྱི་དངོས་གནས་ད་ང་ཚོས་ཀྱི་གོ་སྟོན་ལོ་གཅིག་རིང་ང་སྲུང་བརྩི་ཞུ་གི་ཡོད་པ་གཞི་བཟུང་བྱས་བྱས་ཨ་ནི་སོ་སོའི་མི་རེ་ངོ་རེ་ནས་ཨ་ནི་དམ་བཅའ་ཕུལ་བྱས་དངོས་གནས་ད་ནས་བཟུང་ད་དངོས་གནས་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་བྱས་འདི་འདྲའི་གཅིག་གིས་ང་ཚོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཚུལ་དུ་ཨ་ནི་ང་ཚོས་གསོལ་འདེབས་ཞུ་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ད་ང་ཚོའི་གི་དེང་སང་དུས་ཚོད་ནང་ལོགས་ལ་ཡ་ད་བརྟན་བཞུགས་འཚང་ཁ་ཤིག་ཤིག་བྱས་བྱས་ད་བརྟན་བཞུགས་རྐྱང་རྐྱང་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྟན་བཞུགས་རྐྱང་རྐྱང་ཕུལ། ཨ་ནི་ང་ཚོས་གནང་དགོས་ཡ་དང་བྱེད་དགོས་ཡ་དེ་ཨ་ནི་ཚང་མ་བརྗེད་བྱས་རེད་བ། ཨ་ནི་འདི་འདྲ་བྱས་པ་ཡིན་ན་རེད་བ། ང་ཚོ་བརྟན་བཞུགས་ཕུལ་ནས་ཨ་ནི་དགོས་པ་རྒྱུ་མཚན་མེད་པ་དང་ཨ་ནི་ད་ག་ནང་བཞིན་བརྟན་བཞུགས་ཕུལ་བྱས་ནུས་པ་ག་ཡ་ཐོན་ཡ་མེད་པ་དེ་ཡིན་པ་ཡིན་དུས་ཨ་ནི་ང་ཚོས་བརྟན་བཞུགས་རྒྱབ་ཕུལ་བ་ལས་ཨ་ནི་ང་ཚོས་ད་རིང་དམ་བཅའ་འདི་ཟིན་པའི་ཐོག་ནས་དངོས་གནས་ཆོལ་ཁ་ཆོས་ལུགས་དབྱེར་མེད་ཐོག་ནས་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ལམ་སྟོན་པ་འདི་ཨ་ནི་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་བྱས་དམ་བཅའ་ཞིག་ཕུལ་བ་ཡིན་ན་ཨ་ནི་ཏན་ཏན་འདི་ནུས་པ་ཆེ་མཐོང་གི་རེད་བསམ་བྱས་ག་དུས་ཡིན་ནའི་འདུག་དྲན་གྱི་ཡོད། ཨ་ནི་སོ་སོ་ག་པར་འགྲོ་བ་ཡིན་ནའི་དངོས་གནས་ག་དུས་ཡིན་པ་ཡིན་ནའི་གཅིག་མང་ཚོགས་རེད། ད་ག་ནང་བཞིན་སློབ་གྲྭ་རེད། འདི་ཚོ་ནང་ལ་ཡ་སྐད་ཆ་བཤད་ག་ཤོག་ཞེས་བྱས་སྐད་བཏང་པའི་སྐབས་ལ་ཡ་དངོས་གནས་ང་ཚོ་བོད་པ་ལབ་ཡ་འདི་ང་བོད་པ་ཡིན་ལབ་ཡ་ཅིག་གི་བསམ་མནོ་འདི་ཨ་ནི་ག་དུས་ཡིན་ནའི་ང་ཚོའི་སེམས་པ་ནང་བཞག་དགོས་རེད་ད། ང་མདོ་སྟོད་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན་ཟེར་ལབ་ནས་ཨ་ནི་འདིའི་སྐད་ཆ་བཤད་པ་ཡིན་ན་ཨ་ནི་ང་ཚོ་གི་ཕུ་དཀྲུག་མདའ་དཀྲུག་མང་པོ་ཅིག་འདུག་སེ་འགྲོ་གི་རེད། དེ་བྱེད་དུས་ང་བོད་པ་ཡིན་ཟེར་ལབ་ཡ་གི་ཨ་ནི་སོ་སོའི་སེམས་ཚོར་ནང་ལོགས་ལ་ཡ་དུས་དང་རྣམ་པ་ཀུན་ཏུ་བཅངས་ཐུབ་པ་ཡིན་ན་ཨ་ནི་ང་ཚོའི་ལས་ཀ་ག་རེ་བྱས་པ་འདི་ཨ་ནི་ནུས་པ་ཐོན་པ་དང་། ཨ་ནི་ནུས་པ་ཐོན་པ་མ་ཚད་ཀྱི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་ཡས་ཀྱི་ཨ་ནི་ལས་གཞི་གལ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་འདུག་ཆགས་ཀྱི་རེད་ཅེས་བཅས་ཞུ་ཡས་ཡིན། དེ་བྱེད་དུས་ད་ད་རིང་འདི་ཨ་ནི་སེ་ར་ཐེག་ཆེན་གླིང་ལ་ཡ་གོ་སྟོན་གོ་སྒྲིག་ཞུས་པ་གཞིར་བཟུང་བྱས་བྱས་དངོས་གནས་ད་ཁ་སང་སྔ་ལོ་ཨ་ནི་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཨ་ནི་དངོས་གནས་སེ་ར་ཐེག་ཆེན་གླིང་ཨ་ནི་ང་ལ་དཔེ་སྙིང་ཉེ་བོ་ཡོད་ཅེས་བྱས་སྐྱབས་མགོན་རིན་པོ་ཆེ་ཞལ་དྲོན་མོ་གནང་ནས་འདུག་ཞེས་བྱས་བཀའ་སློབ་འདུག་ཕེབས་པ་འདི་ཨ་ནི་དངོས་གནས་སེ་ར་ཐེག་པ་ཆེན་པོའི་གླིང་འདི་ཨ་ནི་དངོས་གནས་གཟི་བརྗིད་དང་ཨ་ནི་དངོས་གནས་བསྔགས་བརྗོད་ཡོད་པའི་གི་ཨ་ནི་ད་ལྟ་གྲྭ་ཚང་ཅིག་ཡིན་པ་འདི་ངོས་འཛིན་གསལ་པོ་འདུག་སེ་ཡོད་རེད། ཨ་ནི་ཡོད་པ་གཞིར་བཟུང་བྱས་བྱས་ད་ད་ལྟ་སེ་ར་ཐེག་པ་ཆེན་པོའི་གླིང་གི་ད་དེ་གཅིག་གི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་ཨ་ནི་སྐྱོ་བོ་ཉམ་ཐག་དེ་ཚོ་ལ་ཡ་རོགས་སྐྱོར་གནང་ཡ་རེད། ད་ག་ནང་བཞིན་གྱི་སྐྱོ་བོ་ཉམ་ཐག་ད་ལྟ་སྤུ་གུ་ད་ལྟ་སློབ་གྲྭ་ཐོན་བཞིན་པའི་གི་སློབ་ཕྲུག་འདི་ཚོ་ཨ་ནི་མཐོ་རིམ་སློབ་གྲྭའི་གི་ཨ་ནི་སློབ་ཡོན་གནང་ཡ་རེད། ད་ག་ནང་བཞིན་གྱི་དངོས་གནས་ཨ་ནི་བོད་མི་སྤྱི་ལ་སྨན་པའི་གི་ཨ་ནི་ལས་དོན་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཨ་ནི་དངོས་གནས་སེ་ར་ཐེག་ཆེན་གླིང་གི་ད་ལྟ་བར་དུ་ཨ་ནི་རིམ་པ་མང་པོ་ཅིག་འདུག་སེ་གྲུབ་ཡོད་རེད། ཨ་ནི་ད་དུང་ཡིན་པ་ཡིན་ནའི་མུ་མཐུད་ནས་ཨ་ནི་དངོས་གནས་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་བྱས་བྱས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དབུལ་ཕོངས་ཉམ་ཐག་རིགས་འདི་ཚོ་ཨ་ནི་ད་དུང་ཡིན་པ་ཡིན་ནའི་སྦེལ་ཀོབ་གཞིས་ཆགས་ཅིག་གི་རྫིག་པོ་བྱས་དཔལ་འབྱོར་ཡག་པོ་ཡོད་རེད་དེ་ཡིན་པ་ཡིན་ནའི་སིང་སིང་སྦུག་སྦུག་ནང་ལོགས་ལ་ཡ་ཨ་ནི་ཅིག་ཉམ་ཐག་ཁག་མང་པོ་ཅིག་འདུག་ལྷག་བསྡད་ཤག་དེ་བྱེད་དུས་སོ་སོའི་ས་གནས་འགོ་འཛིན་ཡིན་པའི་ཆ་ནས་ཨ་ནི་ཅིག་སིང་སིང་སྦུག་སྦུག་ནང་ལོགས་ལ་ཡ་དངོས་གནས་ཉམ་ཐག་རིགས་འདི་ཚོ་མ་བརླག་པ་བྱས་བྱས་དུས་ཚོད་བཏང་པའི་ཐོག་ནས་ཨ་ནི་ཅིག་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་དངོས་སུ་ཕ་གིར་བཅར་བྱས་ཞིབ་འཇུག་བྱས་དང་འདི་ཚོ་རིགས་འདི་ཚོ་ཞུ་དང་ཞུ་བཞིན་པ་འདུག་ཆགས་བསྡད་ཡོད། དེ་བྱེད་དུས་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གིས་ཨ་ནི་ང་ཚོ་ཅིག་ས་གནས་འགོ་འཛིན་རྣམ་པ་ཚོ་ཕ་གིར་མཇལ་བཅར་ཞུས་པའི་སྐབས་ལ་ག་དུས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ད་ཁྱེད་རང་ས་གནས་འགོ་འཛིན་ཚོ་ཨ་ནི་ཕ་གིར་སིང་སིང་སྦུག་སྦུག་ནང་ལོགས་ལ་ཡ་སྐྱོ་བོ་ཉམ་ཐག་དཀའ་ངལ་ཡོད་མཁན་ཚོ་མ་བརླག་བྱེད་དགོས་རེད་ད། ཡག་པོ་ལྟ་དགོས་རེད་ད་ཟེར་བྱས་བྱས་ག་དུས་ཡིན་ན་འདུག་བཀའ་སློབ་ཕེབས་ཀྱི་ཡོད་པ་འདི་ཨ་ནི་སོ་སོའི་སྙིང་ལ་བཅངས་བྱས་ཨ་ནི་ག་དུས་ཡིན་ནའི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་བཀའ་དྲིན་ད་གསབ་ཐུབ་ཡ་ཡོད་མ་རེད་དེ་ཡིན་ནའི་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་ཨ་ནི་སོ་སོའི་གི་ནུས་པ་གང་ཡོད་པ་འདི་ཨ་ནི་དངོས་གནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཞིར་བཟུང་བྱས་བྱས་ཨ་ནི་སོ་སོའི་གི་བཏོན་བྱས་ཨ་ནི་སྤྱི་ཚོགས་ནང་ལ་ཡ་ད་ལྟ་བར་དུ་ཨ་ནི་ལས་ཀ་འདུག་ཞུ་དང་ཞུ་བཞིན་པ་འདུག་ཆགས་བསྡད་ཡོད། ཨ་ནི་ད་དུང་ཡིན་པ་ཡིན་ནའི་ད་གང་བྱས་ང་ཚོ་ཅིག་བོད་རང་དབང་སླར་གསོ་མ་བྱུང་བར་དུ་ཨ་ནི་ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་ཨ་ནི་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་དུས་ཨ་ནི་ང་ཚོ་བོད་ཀྱི་འཐབ་རྩོད་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ད་རྒྱ་བོད་ཞི་འགྲིག་བྱས་བྱས་ཨ་ནི་ང་ཚོའི་གི་འདི་ནི་མ་ད་ད་ལྟ་ཞི་འགྲིག་གི་རིམ་པ་མང་པོ་ཅིག་འདུག་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད་རེད། འདི་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་པ་འདི་ད་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ང་ཚོ་བོད་མི་ཚང་མ་ཤར་བསྐྱོད་བྱས་བྱས་ཨ་ནི་དངོས་གནས་ང་ཚོ་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་སྒྲུབ་དགོས་ཡ་འདི་ཨ་ནི་ང་ཚོའི་ལས་འགན་ནང་ནས་ལས་འགན་གཙོ་བོ་ཅིག་རེད་ཟེར་བྱས་བྱས་ད་རེས་གོ་སྐབས་འདི་བརྒྱུད་ནས་ཨ་ནི་ཞུ་འདོད་བྱུང་སོང་། འདི་བྱེད་དུས་ད་ད་རེས་ངས་འདི་ཡང་མཛད་སྒོ་ཐོག་ལ་ཡ་ཨ་ནི་ཅིག་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་མ་དགོས་པའི་ཐོག་ནས་ ཨ་ནི་ད་རེས་སེ་ར་ཐེག་པ་ཆེན་པོའི་གླིང་གི་ཨ་ནི་དེ་གོ་སྟོན་གོ་སྒྲིག་ཞུས་པ་གཞིར་བཟུང་བྱས་བྱས་ཨ་ནི་སོ་སོ་བཅར་ཡའི་གོ་སྐབས་འདུག་བྱུང་སོང་། ཨ་ནི་སེ་ར་ཐེག་ཆེན་གླིང་གི་ད་གང་ཅི་སྐྱབས་རྗེ་མཁན་རིན་པོ་ཆེ་གཙོས་པའི་གི་ཨ་ནི་ལས་སྣེ་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་གནང་ཞེས་ཞུ་ཡས་དང་། ཨ་ནི་ང་ཚོ་ས་གནས་ནས་ཡིན་པ་ཡིན་ནའི་ད་ང་ཚོ་གོ་སྟོན་གོ་སྒྲིག་ཚོགས་ཆུང་ཞེས་ཟུར་འཛུགས་ཡོད་པ་གཞིར་བཟུང་བྱས་བྱས་ད་ང་ཚོའི་གཅིག་གི་སྐྱབས་མགོན་རིན་པོ་ཆེ་སྐུའི་འཁྲུངས་སྐར་འདི་ཨ་ནི་དངོས་གནས་ཕ་གིའི་ང་ཚོ་རྒྱལ་བའི་ཕོ་བྲང་ལ་ཡ་གཟབ་རྒྱས་ངང་ནས་སྲུང་བརྩི་ཞུ་ཐུབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདིའི་ཐོག་ལ་ཡ་ད་ད་ལྟ་སྐྱབས་རྗེ་མཁན་རིན་པོ་ཆེས་གསུངས་པ་གཞིར་བཟུང་བྱས་བྱས་ད་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་དཔེ་མ་སྲིད་པའི་གལ་ཆེན་པོ་རེད། འདི་ཨ་ནི་ཅིག་མཐོ་རིམ་སློབ་གྲྭ་དང་ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་མི་མང་ཚོ་ལ་ཡ་ཨ་ནི་ང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་མ་ གསལ་བཤད་ཞུ་ཡས་རེད། ད་ག་ནང་བཞིན་དྲིལ་བསྒྲགས་བྱེད་ཡས་རེད། འདི་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཞེས་བྱས་ད་ལྟ་གོང་དུ་གསུངས་པ་གཞིར་བཟུང་བྱས་བྱས་ད་ང་ཚོའི་གི་ངོས་ནས་ཡིན་པ་ཡིན་ནའི་ད་ང་ཚོ་ལྷོ་ཕྱོགས་ནང་ལོགས་ལ་ཡང་ང་ཚོ་གཞིས་ཆགས་ཁག་བཞི། ལུགས་ཟུང་བསམ་གྲུབ་གླིང་བྱས། བདེ་སྐྱིད་སླར་གསོ་བྱས། ཧུན་སུར་བྱས། ཀོ་ལི་གྷལ། ང་ཚོ་ད་གཞིས་ཆགས་ཐ་སྙད་འདི་མཚུངས་ཀྱི་ང་ཚོ་གཞིས་ཆགས་ཁག་བཞི་གི་ད་དམིགས་བསལ་གྱི་ད་རིང་ཨ་ནི་གོ་སྟོན་འདི། ཨ་ནི་གོ་སྟོན་འདི་གི་ཆེད་དུ་ཨ་ནི་ང་ཚོ་གཞིས་ཆགས་བཞི་མཉམ་རུབ་ཐོག་ནས་ཨ་ནི་ད་ལྟ་མ་གའི་མེང་ལོར་གྱི་མཐོ་རིམ་སློབ་གྲྭ་ཁག་གསུམ་ནང་ལོགས་ལ་ཡ་ད་ད་ལྟ་ང་ཚོའི་གི་དགེ་བཤེས་ལྷག་རྡོར་ལགས་གདན་ཞུའི་ཐོག་ནས་ད་ང་ཚོའི་གི་མཐོ་རིམ་སློབ་གྲྭ་ཁག་གསུམ་ནང་ལོགས་ལ་ཡ་དངོས་གནས་སྐྱབས་མགོན་རིན་པོ་ཆེའི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་ཡ་བགྲོ་གླེང་ཞུ་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་མེ་སོར་རྒྱལ་ས་ནང་ལོགས་ལ་ཡ་ད་ང་ཚོའི་སྤྱི་ཟླ་7་པའི་གི་ཏ་རིག་19་དང་20། ཨ་ནི་ཉི་མ་གཉིས་རིང་ང་ཨ་ནི་བོད་ཀྱི་དུས་སྟོན་ལས་དེ་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོང་ས་རེད། གང་ཡིན་ཟེར་ན་ད་ང་ཚོ་དེ་རྒྱ་གར་སླེབས་བྱས་ད་ང་ཚོ་ཕལ་ཆེར་ལོ་50 60་འགྲོ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རྒྱ་གར་གྱི་ཅིག་གི་མཐའ་འཁོབ་ད་ལྟ་གྲོང་གསེབ་ཁ་ཤས་ནང་ལོགས་ལ་ཡ་ཨ་ནི་ང་ཚོ་བོད་པ་ཡིན་པ་དེ་ཧ་གོ་གི་མི་འདུག་བ། དེ་བྱེད་དུས་ང་ཚོ་ལ་ག་དུས་ཡིན་ནའི་སྐད་ཆ་དྲིས་བྱས་ནེ་པ་ལི་ཡིན་པས་ཇ་པན་ཡིན་པས་འོ་དེ་འདྲའི་སྐད་ཆ་དྲིས་ཀྱི་འདུག་བ། དེ་བྱེད་དུས་ད་ང་ཚོ་འདི་ཚོ་ལ་ཡ་གོ་རྟོགས་ཡག་པོ་ཞིག་དགོས་ཀྱི་འདུག་ཞེས་བྱས་ད་ང་ཚོའི་ཉི་མ་གཉིས་རིང་ང་བོད་ཀྱི་དུས་སྟོན་ནང་ལོགས་ལ་ཡ་ད་དངོས་གནས་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ཆོས་དང་རིག་གཞུང་དང་འབྲེལ་བའི་གི་འགྲེམས་སྟོན་གནང་ཡ་རེད། ད་ག་ནང་བཞིན་གྱི་ད་བོད་ཀྱི་སྲོལ་རྒྱུན་གྱི་ཨ་ནི་ལག་ཤེས་རིགས་འདི་ཚོ་འགྲེམས་སྟོན་གནང་ཡ་རེད། དེ་འདྲའི་ལས་རིམ་མང་པོ་ཅིག་གོ་སྒྲིག་ཞུས་བྱས་ཨ་ནི་ང་ཚོ་མེ་སོར་རྒྱལ་ས་འདྲ་བོ་ཡིན་པ་ཡིན་ན་དངོས་གནས་མི་1000་ལྷག་འདྲ་བོ་ཅིག་ཡུལ་མི་ཚོ་ལ་ཡང་དངོས་གནས་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་གོ་རྟོགས་སྤེལ་ཐུབ་ཡས་ཀྱི་ལས་འགུལ་དཔེ་མ་སྲིད་པའི་ཡག་པོ་བྱུང་སོང་ཞེས་བྱས་ཨ་ནི་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་བ་དང་སྦྲགས། ཨ་ནི་ད་རིང་འདིའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་ད་ལྟ་ཞེ་སའི་བསྟན་པའི་གསལ་བྱེད་མཆོག་དང་ད་ག་ནང་བཞིན་གྱི་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་གྱི་ད་རིང་གནད་ཡོད་མི་སྣ་ད་ག་ནང་བཞིན་འདུས་པ་རྒྱ་མཚོ་ཚང་མ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞེས་ཞུ་ཡས་ཡིན། སྐུ་ངོ་གཞུང་སྐུ་མཆོག་གིས་སྐུའི་གོ་སྟོན་བསུ་བའི་གསུང་བཤད་གཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་དྲུག་པ། སྐུ་མགྲོན་རྣམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་སྤྲི་གོར་གནའ་དེང་ཟུང་འབྲེལ་གྱི་ཁྱད་ཆོས་དང་ལྡན་པའི་ཐུན་མོང་མ་ཡིན་པའི་ངོ་མཚར་ཅན་འདི་བཅོས་གཏུབ་དང་བགོ་འགྲེམས་གནང་རྒྱུ་ཡིན། Now, the honored chief guests and the distinguished dignitaries will grace the occasion of His Holiness the 90th birthday by participating in the ceremonial cutting and offering of the longevity cake. ཕྱག་འཚལ་ལོ། བརྒྱ་འཛིན་པའི་ཡེ་འབྲུག་མ་ལས་ཀྱང་འདི་ནི་རྒྱལ་བ་སྲས་བཅས་བདེན་པའི་ཕུལ་བའི་འགྲོ་བ་འདི་རྣམས་ཀྱི་མཆོག་འདི་འདི་འདི་ཟེར་ཆེན་མོ་ཞུ། དེ་ནས་མཛད་རིམ་བདུན་པ་དེ། སྐུ་མགྲོན་གཙོ་བོ་མཚུངས་མེད་ཤར་པ་ཆོས་རྗེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ། Now, our chief guest, His Eminence, the unparalleled Kyabje Sharpa Chojey Rinpoche, རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ, will give a speech to inaugurate this auspicious gathering. ངག་གི་དབང་ཕྱུག་བློ་བཟང་རྒྱལ་བའི་སེང་གེ་རྒྱལ་བ་རྒྱ་མཚོ་མཁའ་རི་བོའི་སོ་སོའི་དབང་དུ་ཕན་བདེ་དུ་མཚུངས་པ་མེད་པའི་བདེ་ལ་གསོལ་བ་འདེབས་ཞེས་གསོལ་བ་དང་ད་ཞྭ་སེར་བསྟན་པའི་མཛེས་རྒྱན་ག་གསོལ་བ་རེད། རང་ཅག་ཁ་བ་རི་པ་ནང་བཞིན་མེ་ཏོག་མཁའ་ལ་བབས་པའི་ལྷ་སྐལ་རྒྱལ་ཀུན་སྙིང་རྗེའི་རང་གཟུགས། གདུང་འཚོབ་མི་ཡི་གར་གྱི་ནོར་བུ་རོལ་བ་དོན་གྱི་སླད་དུ་སེམས་ནས་སྨོན་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སོ་སོའི་དབང་དུ་དཔལ་བཟང་པོ་མཆོག་གིས་ད། དགུང་གྲངས་90་ལ་ཕེབས་པའི་ཨ་ནི་ད་རེས་དེ། སྐུའི་འཁྲུངས་སྐར་ཟེར་ནས་རེད། ཨ་ནི་བྱམས་བརྩེའི་ལོ་ཟེར་ནས་རེད། ད་ལོ་འཁོར་མ་དེ་འདྲའི་སྲུང་བརྩི་ཞུ་ཡག་གི་ཨ་ནི། བཙན་འཛུལ་སྒྲིག་འཛུགས་ཀྱིས་ཨ་ནི་གཏན་ལ་ཕབ་པ་ནང་བཞིན་བྱས་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ཡིན་ནའི་ད་བོད་པ་མེད་ས་མེད་ན་ད་ག་ཡོད་ས་གང་ག་ལ་ད་དེ་ལྟ་བུ་སྲུང་བརྩི་ཞུ་དང་ཞུ་བཞིན་པ་དེ་འདྲ་ཆགས་བསྡད་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ད་དེ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དེ་སེ་ར་ཐེག་པ་ཆེན་པོ་བླ་སྤྱི་ནང་ལ་ཡང་ད་གོ་སྟོན་དང་འབྲེལ་བའི་ཐོག་ནས་ཉི་མ་བདུན་ཉི་མ་ལྔ་དེ་འདྲའི་སྲུང་བརྩི་ཞུས་ནས་ཨ་ནི་ད་རེས་དེ་གོ་སྟོན་དངོས་གཞི་དེ་དེ་འདྲའི་ཆགས་བསྡད་ཀྱི་ཡོད་ཡིན་པ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པའི་ད་གོ་སྟོན་སྲུང་བརྩི་ཞུ་ཡ་གཙོ་བོ་དེ་ད་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་དགུང་ལོ་90་བར་དུ་ད་བཀའ་དྲིན་འཛམ་གླིང་སྤྱི་རེད། ཡང་སྒོས་བོད་ཁ་བ་གངས་ལྗོངས་ལ་བཀའ་དྲིན་བསྐྱངས་བཞག་རྒྱུ་དེ་ད་རྗེས་སུ་དྲན་ཡག་འོ་ད་གཅིག་དེ་འདྲས་ཅིག་ད་ཨ་ནི་བཀའ་དྲིན་དེ་དྲན་པའི་ཐོག་ནས་ཨ་ནི་བཀའ་དྲིན་གསོ་ཡག་ཆེད་དུ་ད་རྒྱལ་བའི་དགོངས་པ་དང་མཐུན་པའི་ད་གང་བྱེད། ཕྱག་ལས་གནང་ཡག་ཟེར་ན་ག་རེ་ཟེར་འོ་ད་དེ་གཉིས་གཉིས་པོ་ད་གལ་ཆེན་པོའི་ནང་ནས་ཆེན་པོ་ཆགས་བསྡད་དགོས་རེད། དེ་ཡིན་དུས་ད་སྤྱི་བཏང་ད་ངས་གི་ད་ག་སོ་གོ་ཞེ་པོ་ཅིག་དེ་ནི་ཞུ་ཤེས་ཀྱི་མི་འདུག་ཞུ་དགོས་ཡ་མི་འདུག་ད་སྤྱི་བཏང་ཞེ་མཁན་རིན་པོ་ཆེ་ལ་ནི་སྐུ་ངོ་དྲུང་ཆེ་རྣམ་པས་ད་རྒྱས་ཤིང་རྒྱས་པ་ཞེ་པོ་ཅིག་གསུངས་ཚར་སོང་། གསུངས་ཚར་དེ་བྱས་ཡོང་དུས་ངས་དམིགས་བསལ་གྱི་ནི། ཞུ་དགོས་ཡ་ག་མི་འདུག་ད་ཡིན་ན་ཡང་ད་ག་སོ་ག་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཕྲ་མོ་ དགུང་ལོ་16་དེ་འདྲ་ཅིག་ནས་ནི་ད་ལུགས་གཉིས་ཆབ་སྲིད་ཀྱི་ད་ཐུགས་འགན་བཞེས་ཡོད་རེད། ད་ག་རང་གི་ད་གང་བྱས་གར་སོ་གོ་རེད། གང་ཟག་ཁྱད་པར་གྱིས་འཕགས་པ་ཡིན་པ་དེ་ད་ག་རང་གི་ད་དགུང་ལོ་16་སོན་དུས་ས་ག་སོ་ངོ་ན་མི་མོ་ཞེ་པོ་ཅིག་རེད་བ། ཆུང་ཆུང་ཞེ་པོ་ཅིག་ཡིན་དུས་ཨ་ནི་གང་བྱས་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་ཐོག་ནས་ད་ལུགས་གཉིས་ཆབ་སྲིད་ཀྱི་ཨ་ནི་དབུ་ལ་བཞུགས་ནས་ད་དེ་ལས་འགན་ཆ་ཚང་བཞེས་ཡིན་པ་རེད། དེ་བཞེས་པ་ཙམ་དུ་མ་ཟད་ད་གང་བྱས་ཐོས་བསམ་སློབ་གཉེར་གནང་ཡ། དེས་མཚོན་པའི་ད་དེའི་སྐབས་སུ་ད་གང་བྱས་རྒྱ་དམར་དམར་པོ་གིས་ད་བོད་བཙན་བཟུང་བྱེད་ཡག་གི་ཐབས་ཤེས་ཡོད་རྒུ་ཅི་ལྕོགས་བྱས་དེ་འདྲའི་གི་ད་ཐུགས་འགན་མང་པོ་ཞིག་ཡོད་པ་ཡོད་དང་ཡོད་བཞིན་པའི་དེ་འདྲའི་གི་ཐོག་ནས་ད་གང་བྱས་ག་སོ་གོ་རེད། རྒྱལ་བ་རིན་པོ་ཆེ་ད་བསླབ་པ་སློབ་གཉེར་བསྐྱོན་ནས་ནི་དགུང་ལོ་24་ལ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ནི་སྨོན་ལམ་དམ་བཅའ་བཞག་ཐུབ་པ་དེ་འདྲས་བྱུང་ནས་ཨ་ནི་ད་གང་བྱས་ཨ་ནི་59འི་ལོ་ལ་ད་རྒྱ་དམར་དམར་པོས་ད་གང་བྱས་བོད་འདི་བཙན་བཟུང་བྱས་ནས་ཨ་ནི་གང་བྱས་ཆོས་ཐོག་ལ་ཕེབས་ཡ་དེ་འདྲས་ཅིག་ཆགས་བསྡད་ཡིན་པ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་བོད་ནས་ཚུར་ཕེབས་ཡོང་དུས། བོད་ནས་ཆོས་ཐོག་ཕེབས་ཡོང་དུས་ད་གང་བྱས་དང་པོ་རྒྱལ་བ་རིན་པོ་ཆེ་མ་ཕེབས་སྔོན་ལ་ད་བོད་པ་སུ་གཅིག་བཏང་གི་ཡོད་མ་རེད། རྒྱ་གར་ནས་བསྡད་བཅུག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཕེབས་ཤག་ལབ་པ་དང་ནི་བོད་པ་གང་ག་ཕར་ག་སོ་གོ་རེད། རྒྱ་གར་ལ་ཕྱིན་ནས་ག་རེ་བྱེད་བྱེད་བཟོ་བྱེད་ཆགས་ཡ་ད། དེ་དུས་ནས་རྒྱལ་བ་རིན་པོ་ཆེ་ཁ་བཀའ་དྲིན་དེ་འདྲའི་བཀའ་དྲིན་ཆགས་བསྡད་ཡོད་རེད། དེ་ཙམ་དུ་མ་ཟད་ད་རྒྱལ་བ་རིན་པོ་ཆེ་ཨ་ནི་ག་སོ་གོ་ང་ཚོ་མཐོང་ང་ཚོ་ངོ་ཤེས་པ་དེ་ལ་ས་དང་གནམ་མི་འདྲ་ཡོད་མ་རེད། ད་ཡིན་ནའི་ད་པཎ་གྲུབ་ནེ་རུ་ལ་སོགས་པའི་ད་དེ་དག་གི་བཀའ་དེ་དག་ད་མཇལ་འཕྲད་དང་དེ་འདྲའི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ག་སོ་གོ་རེད། བཀའ་དྲིན་ཚད་མེད་དུ་ད་བསྐྱངས་ཡོད་ཡིན་པ་རེད། ད་ཡིན་དེ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་པ་ན་ད་གང་བྱས་བཙན་བྱོལ་སྒྲིག་འཛུགས་དེ་ཧྲག་ཐག་ཐག་ཆགས་ཡ་དེ་འདྲའི་གི་ཆེད་དུ་ཨ་ནི་སློབ་གྲྭ་ཁག་སྐྱོན་ཡ་རེད། ཨ་ནི་ད་ག་ནང་བཞིན་དམངས་གཙོ་གི་ཡང་དག་པ་ཅིག་གི་ཤར་བསྐྱོད་བྱེད་ཡ་ཆེད་དུ་ཨ་ནི་བཙན་བྱོལ་སྒྲིག་འཛུགས་སྐྱོན་ཡ་རེད། ཨ་ནི་ད་ག་ནང་བཞིན་ཨ་ནི་གཞིས་ཆགས་ཁག་བཙུགས་ཡ་རེད། འོ་ད་དེ་ཚོ་རྒྱལ་བ་རིན་པོ་ཆེ་མ་འོངས་སྔོན་གཟིགས་སོགས་བྱས་ནས་ད་གང་བྱས་ཞེ་པོ་ཅིག་ག་སོ་གོ་རེད། ཐུགས་ཀྱི་དགོངས་པ་དངོས་གནས་ཟབ་པ་རྒྱ་ཆེན་པ་སོགས་འདི་འདྲ་ཆགས་འདུག་ད་ལྟའི་གནས་སྐབས་སུ་དངོས་གནས་དྲང་གནས་ག་རེ་ཟེར་དགོས་རེད། སློབ་གྲྭ་ཁག་ཡིན་ནའི་རེད། ཨ་ནི་དགོན་སྡེ་ཁག་ཡིན་ནའི་རེད། ཨ་ནི་གཞིས་ཆགས་ཁག་ཡིན་ནའི་རེད། ད་ཧྲག་ཏག་བཙན་བྱོལ་སྒྲིག་འཛུགས་ཧྲག་ཏག་ཏག་ཆགས་ཡ་དེ་དེ་དུས་ནས་རྒྱལ་བ་རིན་པོ་ཆེ་ད་གང་བྱས་དགོངས་བཞེད་ཟབ་པོ་དེ་འདྲ་ཞིག་བཏིང་ཡ་ཡིན་པ་རེད། ད་དམིགས་བསལ་དུ་ཨ་ནི་ག་རེ་ཟེར་དགོས་རེད། ད་དགོན་སྡེ་ཁག་རེད། དགོན་སྡེ་ཁག་དེ་བྱས་ཡོང་དུས་ད་གང་བྱས་དགོན་སྡེ་ཁག་ལ་དམིགས་བསལ་གྱི་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་ཁུར་བཞེས་ཡོད་ཡིན་པ་རེད། དཔེར་ན་ཆ་བཞག་ན་དང་པོ་ཐོག་མ་བཙན་བྱོལ་ལ་མར་སླེབས་ཡོང་དུས་ད་གང་བྱས་སྦག་ས་ལ་དགེ་འདུན་པ་1500་ཙམ་ཅིག་ད་སློབ་གཉེར་དྲག་གྲས་གྲས་1500་ཙམ་ཅིག་ཡར་སྦག་ས་ལ་དེ་འདྲའི་བསླབ་པ་སློབ་གཉེར་བསྐྱོན་དེ་བྱེད་དུས་ད་གང་བྱས་ལོ་9་ཡས་མས་ཅིག་རིང་ལ་བསླབ་པ་སློབ་གཉེར་དངོས་གནས་དྲང་གནས་དཔེ་མི་སྲིད་ཧ་ལས་པའི་ཞེ་པོ་ཡག་པོ་བསྐྱོན་ཡ་བྱུང་ཡོད་ཡིན་པ། གོ་སྐབས་ཡག་པོ་ཞེ་པོ་ཅིག་གོ་སྐབས་ཡག་པོ་ཞེ་པོ་བྱུང་ཡོད་རེད། ཡིན་ནའི་ད་དེ་ག་རེ་ཟེར་དགོས་རེད། ཁོར་ཡུག་ཡག་པོ་མེད་པ་དང་ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་ཡག་པོ་མེད་པ་དང་གནམ་གཤིས་ཡག་པོ་མེད་པ་དེ་འདྲའི་རྐྱེན་གྱིས་གྲྭ་པ་མང་པོ་ཞིག་ད་དགེ་འདུན་པ་མང་པོ་ཞིག་ད་ག་འདས་གྲོངས་དུ་སོང་ཡོད་རེད། སོང་ཡོད་ཡིན་པ་རེད། ད་ཡིན་ནའི་ད་དེ་ཡིན་ནའི་ད་དེ་གི་ཁུངས་འཁྱོལ་ས་མ་རེད་བསམ་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ག་རེ་དགོངས་རེད་ཟེར་ན། ད་གཞིས་ཆགས་ཁག་ལ་མ་ཅིག་མ་བྱེད་ན་ད་ཁུངས་འཁྱོལ་ས་མ་རེད། ཐུགས་ལ་དགོངས་ཡོད་དོན་ནི་གཞིས་ཆགས་ཁག་ལ་དེ་བྱེད་ཡོང་དུས་ཨ་ནི་སྦག་ས་ནས་བཞུགས་དགོས་ག་ནི་དགེ་འདུན་པ་རྣམ་པ་ཚོ་ཀླུ་ཡུལ་ལ་མ་བཞུགས་ནས་གཞིས་ཆགས་ལ་མཐའ་གཉིས་སུ་མ་འགྲོ་ཡག་གི་དེ་འདྲའི་བྱེད་ཡ་རེད། ད་ཡིན་ནའི་ད་མཐའ་མ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ག་རེ་ཟེར་དགོས་རེད། གསུང་ཁོ་རང་གི་ག་རེ་ཟེར་བརྙན་འཕྲིན་ནང་ཕར་བཀའ་བཞག་རྒྱུ་དེ་འདྲ་དེ་བྱེད་ཡོང་དུས་ཨ་ནི་གང་ག་དང་བླངས་བྱས་ནས་མར་ཕེབས་དེ་བྱས་ནས་ཨ་ནི་གང་བྱས་ག་རེ་ཟེར་དགོས་རེད། སེ་ར་ཡིན་ན་ད་སྦེ་ལ་ཀུ་པེ་དང་ཨ་ནི་མོན་གྷོ་ལ་ད་ག་འབྲས་སྤུངས་དང་ག་འདྲས་ཕེབས་ཐུབ་པ་དེ་འདྲས་བྱུང་བ་ཡིན་པ་རེད། དེ་ཡིན་དུས་ད་གང་བྱས་དགེ་འདུན་དམངས་ད་དེ་དུས་དངོས་གནས་དྲང་གནས་ཉམ་ཐག་འཚོ་བ་དང་གང་ཅི་དང་ཉམ་ཐག་པོ་ཞེ་པོ་ཅིག་རེད། དགེ་འདུན་དངོས་གནས་དྲང་གནས་སེ་ར་ཆ་བཞག་ན་དགེ་འདུན་དམངས་གྲྭ་པ་བགྲེས་པ་ད་300་ཡས་མས་ཅིག་ལ་ཡོད་མ་ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ཡོད་རེད། ད་དེ་འདྲའི་གི་ཐོག་ལ་ད་དང་པོ་ཐོག་མ་ག་རེ་ཟེར་དགོས་རེད། དགོན་སྡེ་ཁག་བཙུགས་པ་ཅིག་ལ་ད་གྲྭ་རྒྱུན་དགོས་ཀྱི་ཡོད་རེད་བ། གྲྭ་རྒྱུན་དགོས་ཀྱི་ཡོད་དུས་ད་གྲྭ་རྒྱུན་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་ཧ་ལས་པའི་ད་བཀའ་དྲིན་བསྐྱངས་བསྡད་ཡོད་རེད། གང་ཡིན་ཟེར་ན་ད་97་ཡན་ཡིན་འདོད་པ་ནས་ད་བོད་ལ་ཕར་གཉེན་འཕྲད་ཕེབས་དེ་གཉེན་འཕྲད་དེ་གཟིགས་སྐོར་ཕེབས་དེ་འདྲས་བྱས་ནས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། བོད་ལ་ཨ་ནི་ཆ་ཚང་ཕར་གཉེན་འཕྲད་འགྲོ་ཆོག་ཡ་ཡོང་ཆོག་ཡ་ད་སྒོ་དེ་ཆ་ཚང་དེ་དུས་ཕྱེ་ཡིན་ཙང་། ཨ་ནི་བོད་ནས་དངོས་གནས་དྲང་གནས་གསར་འབྱོར་བ་ཞེ་པོ་ཅིག་ཕེབས་ནས་དངོས་གནས་དྲང་གནས་སངས་རྒྱས་ཀྱི་བསྟན་པ་དངོས་གནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དངོས་གནས་དྲང་གནས་དཔེ་ངས་མ་བྱས་ན་སུས་བྱས་ཟེར་མཁན་ད་དེ་འདྲའི་གདན་ས་གསུམ་གཙོ་བོ་བྱས་པའི་ད་ག་ས་ག་ལ་དེ་འདྲའི་ཕེབས་ཐུབ་པ་དེ་འདྲ་བྱུང་ཡོད་པ་རེད། དེ་ཚོ་ཡང་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཤག་ཅེས་དང་། དེ་ཙམ་དུ་མ་ཟད་ཨ་ནི་ཧི་མ་ལ་ཡ་ ཧི་མ་ལ་ཡའི་རི་རྒྱུད་ལ་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ལོ་གཉིས་གསུམ་ལོ་རེ་ད་དེ་འདྲའི་ཐོག་ནས་རྒྱལ་བ་རིན་པོ་ཆེ་ད་ག་ལ་གང་ཅི་ལ་དྭགས་རེད་མོན་རེད་ད་ག་ས་ག་ལ་ད་གང་ཅི་སྤི་ཏི་ཁུ་ནུ་དེ་བ་ཕེབས་ནས་ཨ་ནི་ཧི་མ་ལ་ཡའི་གྲྭ་རྒྱུན་ཞེ་པོ་ཅིག་ད་གདན་ས་ཁག་ལ་ཡོད་ཡིན་པ་རེད། འོ་དེ་ཚོ་ད་གྲྭ་རྒྱུན་ལ་ད་གྲྭ་རྒྱུན་གལ་ཆེན་པོ་ཡོད་དུས་གྲྭ་རྒྱུན་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་བཀའ་དྲིན་དངོས་གནས་དྲང་གནས་དཔེ་མི་སྲིད་ཧ་ལས་པའི་བཀའ་དྲིན་ཆེན་པོ་ཆགས་བསྡད་དགོས་ཡོད་ཡིན་པ་རེད། དེ་ཙམ་དུ་མ་ཟད་ད་བསླབ་པ་སློབ་གཉེར་ལ་ཅིག་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་ག་རེ་ཟེར་དགོས་རེད། བསླབ་པ་སློབ་གཉེར་དེའི་ཐོག་ལ་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་ནས་ད་ལོ་རྟག་པར་རེད་ལབ་ན་ད་འགྲིག་གི་མ་རེད། ལོ་གཉིས་གསུམ་དེ་འདྲ་ཅིག་ལ་རྒྱལ་བ་རིན་པོ་ཆེ་ཕེབས་ནས་ཡང་མིན་ན་ནི་དམ་བཅའ་ཚུགས་ཀྱི་རེད། ཡང་མིན་ན་རྩོད་རྒྱུགས་བཞེས་ཀྱི་རེད། ཨོ་ད་དེ་ནི་ཡང་མིན་ན་སྐབས་རེ་འཇང་དགུན་ཆོས་དེ་འདྲ་ཕེབས་ཀྱི་རེད། ད་དེ་འདྲའི་ཐོག་ནས་ད་གང་ཅི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ད་བསླབ་པ་སློབ་གཉེར་ཐོག་ལ་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་གཟིགས་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་ག་པར་ཕེབས་པ་ཡིན་ནའི་ད་བསླབ་པ་སློབ་གཉེར་ཡར་རྒྱས་འགྲོ་ཡ་དེ་འདྲའི་གི་ཐོག་ལ་ད་ག་རེ་ཟེར་དགོས་རེད། བཀའ་སློབ་ལམ་སྟོན་ཟབ་པ་དང་རྒྱ་ཆེ་བ། ཨོ་དེ་འདྲའི་ཆེད་དུ་ད་ད་ལྟ་ང་ཚོ་དེ་བསླབ་པ་སློབ་གཉེར་ཡོང་ཡག་ཏོ་བྱེ་མ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་གང་ཅི། དེ་ཙམ་དུ་ཚད་དགོས་མ་རེད། རྒྱལ་བ་རིན་པོ་ཆེ་གིས་ད་གང་ཅི། དགེ་འདུན་གྱི་སྡེ་ཡོད་དུས་ད་དགེ་འདུན་གྱི་སྡེ་དེ་ལ་ད་དགེ་ཚུལ་སློང་གི་སྡོམ་པ་འབོག་ཆོག་ཆ་བ་སྡོམ་པ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་ལོ་ལྟར་རེ་བཞིན་ཡ་གི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་ལ་ནི་གཙུག་ལག་ཁང་ནང་ཡང་རྒྱལ་བའི་གཟིམ་ཆུང་ནང་ལ་ད་གང་ཅི་ག་དུས་ཡིན་ནའི་ལོ་ལྟར་རེ་བཞིན་ད་རྒྱུད་གྲྭ་སྟོད་སྨད་ཀྱིས་མཚོན་པའི་ད་རིས་སུ་མ་ཆད་པའི་ད་དགེ་འདུན་གྱི་སྡེ་དེ་འདྲ་ལ་ནི་བསྙེན་རྫོགས་སྡོམ་པ་འབོག་ཆོག་གནང་གི་ཡོད་རེད། དེ་ཙམ་དུ་མ་ཟད་ཨ་ནི་དེ་སེ་ར་ཐེག་ཆེན་གླིང་དང་ནི་མོན་གྷོ་འདྲ་ཆ་བཞག་པ་ནི་ལོ་གཉིས་གསུམ་དེ་འདྲའི་ལ་ཕེབས་ནས་པ་ནི་ཨོ་དེ་འདྲ་བྱས་ནས་རྒྱལ་བ་རིན་པོ་ཆེ་གི་སྡོམ་པ་འབོག་ཆོག་གནང་ནས་ད་ད་ལྟ་དེ་ག་རེ་ཟེར་དགོས་རེད། ད་དགེ་སློང་མང་ཆེ་ད་གང་ཅི་རྒྱལ་བ་རིན་པོ་ཆེ་གཅིག་གཉིས་ཡོད་ན་མ་གཏོགས་ཡོངས་སུ་རྫོགས་པ་རྒྱལ་བ་རིན་པོ་ཆེ་ཁྲིད་ནས་ད་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་བསྙེན་རྫོགས་ཀྱི་མཁན་པོ་བྱས་ནས་སྡོམ་པ་ཞུ་ཤ་སྟག་ཅིག་ཆགས་བསྡད་དགོས་ཡོད་པ་རེད། དེ་ཙམ་དུ་མ་ཟད་རྒྱལ་བ་རིན་པོ་ཆེ་གི་ད་གང་ཅི་ག་རེ་ཟེར་དགོས་རེད། དབང་ལུང་མན་ངག་ལ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ད་དབང་ལུང་མན་ངག་ད་ག་རེ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་བུམ་པ་གང་བྱོ་ག་རེ་ཡོད་པ་དེ་ད་གང་ཅི་ཧ་ལམ་ཡོངས་སུ་རྫོགས་པ་དེ་ད་གདན་ས་ཁག་གཙོ་བོ་བྱས་པའི་ད་ཆོས་བརྒྱུད་རིས་མེད་ལ་ད་དེ་འདྲས་ཅིག་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དེ་འདྲས་ག་རེ་ཟེར་དགོས་རེད། བཀའ་དྲིན་དེ་འདྲས་ཅིག་བསྐྱངས་ཡོང་བ་རེད། གསང་འདུས་རྒྱུད་གསུམ་གྱི་དབང་། གསང་འདུས་རྒྱུད་གསུམ་དབང་དེའི་སྐབས་སུ་ད་གང་ཅི་བྱང་ཆུབ་སེམས་དཔའི་སྡོམ་པ་རེད། གསང་སྔགས་སྡོམ་པ་རེད། སྡོམ་པ་གསུམ་ཀ་ད་རྒྱལ་བ་རིན་པོ་ཆེ་སྐུ་མདུན་མ་ཞུས་མཁན་གཅིག་ཀྱང་ཡོད་མ་རེད། འོ་དེ་ཡིན་དུས་ད་དེས་མཚོན་པའི་ཨ་ནི་ག་རེ་ཟེར་དགོས་རེད། གསང་འདུས་རྒྱུད་གསུམ་གྱི་བསྐྱེད་རྫོགས་ལ་སོགས་པའི་ད་གང་ཅི་དེ་འདྲས་ད་ཨ་ནི་མདོ་ལུགས་ཀྱི་ཆ་བཞག་པ་ཡིན་ན་རྗེ་རིན་པོ་ཆེ་རྗེ་ཡབ་སྲས་གསུམ་གྱིས་ད་གསུང་འབུམ་ནང་ན་གལ་ཆེ་ཆེ་ཆེ་ཕལ་ཆེར་གནང་སོང་། དེ་ཡང་དེ་ཙམ་དུ་མ་ཟད་ཨ་ནི་ད་ལྟ་འདི་ག་རེ་ཟེར་དགོས་རེད། རྒྱ་གར་པཎ་གྲུབ་ཀྱི་གཞུང་ཆེ་བ་མང་ཆེ་ད་གང་ཅི་རྒྱལ་བ་རིན་པོ་ཆེ་གི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གསན་མེད་པ་དེ་འདྲས་ནས་གསན་ནས་ཨ་ནི་གནང་དེ་ཚོའི་བཀའ་དྲིན་དཔག་ཏུ་མེད་པ་སངས་རྒྱས་བསྟན་པ་ལ་དངོས་གནས་དྲང་གནས་དེ་ལ་རྒྱལ་བ་གཉིས་པ། རྒྱལ་བ་གཉིས་པ་ནང་བཞིན་ཆགས་བསྡད་ཡོད་རེད། ད་དེ་ལས་བཀའ་དྲིན་ལྷག་པ་ཅིག་ག་པར་ཡོད་རེད། ད་ཞེ་པོ་ཅིག་བཀའ་དྲིན་བསྐྱངས་བཞག་ཆོག་དེ་འདྲས་ཅིག་ཆགས་བསྡད་ཡོད་ཡིན་པ་རེད། ཨོ་དེ་ཙམ། བཀའ་དྲིན་ཆེན་པོ་དེ་འདྲས་ཞིག་བསྐྱངས་བསྡད་ཡོད་དུས། ཨ་ནི་ང་ཚོས་དེའི་ཐོག་ནས་བཀའ་དྲིན་དྲན་ཡ་དེ་ད་ཤིན་ཏུ་ནས་གལ་ཆེན་པོ་གལ་ཆེན་པོ་ནས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དགོས་ཡོད་ཡིན་པ་རེད། ད་དེ་འདྲས་རེད། དེ་ཙམ་དུ་མ་ཟད་ད་ག་རེ་ཟེར་དགོས་རེད། དགོན་སྡེ་ཁག་ལ་ཆ་བཞག་པ་ཡིན་ན་ད་དེ་འདྲས་རེད་ཟེར་བ། ད་སློབ་གྲྭ་ཁག་རེད། ཨ་ནི་གཞིས་ཆགས་ཁག་རེད། ད་དེ་འདྲ་བ་ད་བཀའ་དྲིན་བསྐྱངས་བཞག་པ་ད་ཧ་ལས་པས། ད་ངས་གཅིག་དང་གཉིས་ཞུ་དགོས་མ་རེད། ད་གང་ཅི་ག་རེ་ཟེར་དགོས་རེད། ད་ལྟ་འདི་སྐུ་ངོ་དོན་གཅོད་དང་ད་ལྟ་མཁན་རིན་པོ་ཆེ་ཞུ་བ་ནང་བཞིན་ཞེ་པོ་ཧ་ལས་པའི་བཀའ་དྲིན་བསྐྱངས་ཡོད་རེད། དེ་ཡིན་དུས་ད་ངས་ག་རེ་ལབ་དགོས་ཟེར་ན་བཀའ་དྲིན་བསྐྱངས་བཞག་དུས་དེ་དྲན་གསོ་བྱས་ནས་ད་དེ་ལ་དྲན་གསོ་བྱས་ནས་རེད་བ། བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་སོ་སོ་གི་ངོས་ནས་ག་རེ་ཟེར་དགོས་རེད། བཀའ་དྲིན་དྲན་པའི་ཐོག་ནས་བཀའ་དྲིན་གསོ་ཡག་གི་ད་དེ་བྱེད་དགོས་པ་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ཕ་མ་ནང་བཞིན་ཆགས་འདུག་དཔྲལ་བའི་མིག་གི་ཁོག་པའི་སྙིང་ནང་བཞིན་ཆགས་འདུག་ཕ་མ་དེ་སྐུ་ན་བགྲེས་པོ་ཆགས་དུས་ཨ་ནི་ཕ་མའི་གི་ག་རེ་ཟེར་དགོས་རེད། ལམ་ལུགས་སྲོལ་ནས་ག་རེ་ཡིན་ཡོངས་སུ་རྫོགས་པ་དེ་ཕ་བཟང་གི་བུ་སོགས་བུ་གིས་འཛིན་སྐྱོང་བྱེད་དགོས་པ་དེ་ད་བུའི་ལས་འགན་སོགས་ཤིག་ཆགས་འདུག་དེ་ཡིན་དུས་ད་ང་ཚོའི་ལས་འགན་སོགས་ཤིག་ཆགས་བསྡད་དགོས་པ་རེད། དེ་ཡིན་དུས་ད་ངས་གི་ད་ག་རེ་ཟེར་དགོས་རེད། ད་གཞན་དག་ཞུ་ཡ་ཁག་མེད། ད་ད་ལྟ་དེ་ག་རེ་ཟེར་དགོས་རེད། ང་ཚོ་དེ་ཉི་མ་ལྔའི་རིང་ལ། རྒྱལ་བ་རིན་པོ་ཆེ་གོ་སྟོན་དང་འབྲེལ་བའི་ཐོག་ནས་ད་ལྟ་དེ་སྲུང་བརྩི་ཞུ་དགོས་པ་རེད། དེ་ཡིན་དུས་དམ་བཅའ་ཉི་མ་གཉིས་ཚོགས་རེད། ད་དམ་བཅའ་ཉི་མ་གཉིས་ཚོགས་ཡ་དེ་ཞེ་པོ་ཅིག་ང་རང་བསམ་པ་ལ་ད་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ད་ཐུགས་ཀྱི་དགོངས་པ་དངོས་གནས་དྲང་གནས་ད་ཡོད་ན་མེད་ན་ཅིག་འགྲུབ་སོང་བསམ་དེ་འདྲ་རེད་དྲན་གྱི་འདུག་ག་རེ་ཟེར་དགོས་རེད། ཕར་ཕྱིན་ཉི་མ་གཅིག་དང་ཨ་ནི་དབུ་མ་ཉི་མ་གཅིག་ཟེར་ད་ཉི་མ་གཉིས་ཚོགས་ཡོད། དེ་ཡིན་དུས་ད་ཉི་མ་གཉིས་ཚོགས་དེའི་རིང་དེ་ལ་མི་དམ་བཅའ་བཞག་མཁན་ཡིན་ནའི་རེད། ཨ་ནི་རྟགས་གསལ་བཏང་མཁན་ཡིན་ནའི་རེད། སྔ་ས་ས་ནས་སོ་སོ་སྔོན་ནས་དཔེ་ཀློག་རྒྱབ་ད་སྔ་ག་རེ་ཡིན་ནའི་ག་རེ་ཟེར་དགོས་རེད། ཧབ་ཏ་གཅིག་གཉིས་ཡས་མས་ནས་ད་ག་ཅིག་བལྟས་ནས་ཞུ་ཅིག་བྱེད་ཡ་དེ་འདྲས་དང་། ཨ་ནི་ལྷག་དོན་དུ་ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། དགེ་བའི་བཤེས་གཉེན་མང་པོ་ཞེ་པོ་ཅིག་ཕེབས་ནས་ད་ལྟ་དེ་སྒྲུབ་གནང་གི་འདུག་དེ་འདྲ་སྒྲུབ་དེ་བྱས་ཡོང་དུས་ད་ངས་གི་ག་རེ་ཟེར་གི་ཡོད་ཟེར་ན། ད་ད་ལྟ་དེ་ནང་བཞིན་བྱས་ནས་མུ་མཐུད་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ད་ལྟ་དེ་ག་རེ་ཟེར་དགོས་རེད། རྒྱལ་བའི་གོ་སྟོན་དེ་ལོ་འཁོར་མ་ཞུ་དགོས་དུས། འོ་ད་ད་ག་ནང་བཞིན་བྱས་ནས་ད་གང་བྱས་དབུ་མ། ཨ་ནི་ཕར་ཕྱིན་རྣམ་འགྲེལ་དེ་གསུམ་དེ་ད་གང་བྱས་ད་སེ་ར་བྱེས་སྨད་གཉིས་ལ་ད་འཛིན་གྲྭ་མང་པོ་ཡོད་རེད། ཨ་ནི་འཛིན་གྲྭ་མང་པོ་ཡོད་རེད། ཟླ་བ་རེ་རེ་ཟླ་བ་གཅིག་གཉིས་དེ་འདྲ་ལ་ད་གང་བྱས་ཡར་མར་སེ་ར་ལས་བྱེད་ཁོ་རང་ལ་འཚོགས་ཡ་བྱས་ནས་རེད་བ། ཨ་ནི་སྐབས་རེ་ཕར་བཏང་ཡ་བྱས། སྐབས་རེ་ཚུར་བཏང་ཡ་བྱས། ཨ་ནི་གྲྭ་མང་ཡོང་ཡ་བྱས། དེའི་ཐོག་ལ་དགེ་བའི་བཤེས་གཉེན་གང་ག་གདན་འདྲེན་ཞུ་ཡ། མཁས་དབང་དགེ་བའི་བཤེས་གཉེན་གང་ག་གདན་འདྲེན་ཞུ་ཡ། འོ་དེ་འདྲས་བྱས་པ་ཡིན་ན། ཨ་ནི་གང་བྱས་རྒྱལ་བའི་དགོངས་པ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་ཐུགས་ལ་ཡོད་པ་ནང་བཞིན། ཕར་ཕྱིན་དང་དམ་བཅའ་ཉི་མ་གཉིས་གསུམ་ཅིག་ཚོགས་དང་ཕར་ཕྱིན་ཧ་ལམ་ཡོངས་རྫོགས་ཚོགས་ཤིག་ད་གང་བྱས་མ་ཀློག་རང་ཀློག་ཚོགས་ཤིག་མ་ཀློག་རང་ཀློག་ཚོགས་ཤིག་ག་རེ་ཟེར་དགོས་རེད། དམ་བཅའ་བ་ཡིན་ནའི་རེད། རྟགས་གསལ་བཏང་མཁན་ཡིན་ནའི་རེད། དེ་ཙམ་དུ་མ་ཟད་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བའི་བཤེས་གཉེན་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་མཁས་དབང་། ཨོ་དེ་ཚོ་ཁོ་ཚོ་རིག་པ་མང་པོ་ཞེ་པོ་ཅིག་བཏང་ཡོང་དུས། དམ་བཅའ་བ་ཡིན་ནའི་བློ་ག་རེ་ཟེར་དགོས་རེད། བློ་སྐྱེད་མང་པོ་ཞེ་པོ་ཅིག་རག་ཐུབ་ཡ། འོ་ད་གང་བྱས་མི་འདྲ་མི་འདྲ་མང་པོ་ཞིག་རིག་པ་འདྲ་མི་འདྲ་བཏང་ཡོང་དུས་སྔར་ལས་ལྷག་པར་བློ་སྐྱེད་ཞེ་པོ་ཅིག་རག་ཐུབ་ཡ། ཨ་ནི་རྟགས་གསལ་བཏང་མཁན་ཚོ་ཡིན་ནའི་ད་གང་བྱས་བློ་སྐྱེད་རག་ཡ། ཨ་ནི་དེ་ཙམ་དུ་མ་ཚད་ད་དགེ་འདུན་དམངས་ཁོ་རང་ཚོགས་ཡོང་ཁོ་རང་ལ་ཨ་ནི་བློ་སྐྱེད་རག་ཐུབ་ཡ་གི་དེ་འདྲའི་གི་ད་གོ་སྐབས་བཟང་པོ། འོ་དེ་འདྲ་ཡིན་དུས་ད་ལོ་དེའི་ནང་ལ་དེ་འདྲ་དེ་མང་ཚུགས་ཐུབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་གི་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ནའི་གསུང་གི་ཡོད་རེད། ད་གང་བྱས་ང་ག་རེ་ཟེར་དགོས་རེད། ང་ད་ཆུང་ཆུང་སྒང་ནས་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ད་གང་བྱས་རྩ་བ་ག་འཛིན་སྐྱོང་བྱ་གནང་ཡ་རེད། ཨ་ནི་མཚན་ཞབས་ནང་དུ་རྟགས་གསལ་བཏང་ཡ་རེད། ཨ་ནི་གྲྭ་སྐོར་བཞག་ཡ་རེད། ཨོ་ད་དེ་འདྲས་ཀྱི་ཐོག་ནས་ད་འཛམ་བུ་གླིང་ལ་ཕན་ཐོགས་གནང་ཡ་དེ་གཙོ་བོ་ད་དེ་འདྲས་ཀྱི་བཀའ་དྲིན་ལ་བརྟེན་ནས་བཀའ་དྲིན་ལ་བརྟེན་ནས་ད་གང་བྱས་གནང་ཐུབ་པ་བྱུང་ཡོད་དེ་འདྲ་གསུང་གི་འདུག་ཨོ་དེ་འདྲས་ད་ཨ་ནི་དེའི་ནང་ནས་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན། དེའི་ནང་ནས་ནཱ་ལེནྡྲ། དེའི་ནང་ལས་ད་སེམས་ཁམས་རིག་པ་དེ་ད་ཞེ་པོ་ཅིག་འཛམ་བུ་གླིང་ལ་ཕན་ཐོགས་ངེས་ཕན་ཐོགས་བྱེད་ཐུབ་ཡ། ནུས་པ་ཆ་ཚང་ཡོད་པ་ད་གང་བྱས་འོ་དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གཟིགས་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་འདྲས་ཀྱི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་ཡང་དང་ཡང་དུ་ཕེབས་པ་ཡིན་ཙང་ཨ་ནི་ང་ཚོ་དེ་འདྲའི་ཐོག་ལ་ད་གང་བྱས་ག་རེ་ཟེར་དགོས་རེད། སྤྱིར་བཏང་བགྲོ་གླེང་ཚོགས་དེ་འདྲ་བྱས་ད་ཡག་པོ་དང་རེད་བ། ཡིན་ནའི་ད་རྩོད་པ་རྩོད་ཡ་དེ་ལས་ལྷག་ཅིག་རྩ་བ་ཉིད་ནས་ཐུག་གི་མི་འདུག་དེ་ཡིན་དུས་རྩོད་པ་དེ་འདྲས་ཀྱི་ཐོག་ནས་ད་དེ་བྱས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དགོངས་གཞི་མཐར་ཐུག་སྒྲུབ་ཐུབ་ཡག་གི་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་ཟེར་ང་རང་དེ་འདྲས་རེ་དྲན་གྱི་འདུག་གཉིས་ནས་ད་མི་མང་ཚོ་ལ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ནའི་ད་ཐུགས་བསྐྱེད་དམ་བཅའ་བཞི་ཟེར་གསུང་གི་ཡོད་རེད། ད་ཡིན་ནའི་གཙོ་བོ་དེ་ད་ཡ་རབས་བཟང་སྤྱོད་དེ་རེད་ཤག་ད་ཡ་རབས་བཟང་སྤྱོད་དེ། ཡ་རབས་བཟང་སྤྱོད་དེ་གི་ཐོག་ནས་ད་གང་ཅི་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ད་ཐུགས་བསྐྱེད་དམ་བཅའ་གང་ག་ཡོངས་སུ་རྫོགས་པ་དེའི་ཐོག་ནས་ཡོང་ཐུབ་ཡ་སོང་ཞིག་ཡ་རབས་བཟང་སྤྱོད་ཟེར་ཡོང་དུས་ག་རེ་ཡ་རབས་ཟེར་དུས་ག་སོ་དགེ་བའི་བྱ་བ་ཅིག་ཀུན་སློང་དགེ་བ་ཅིག་དང་ཐོན་དགེ་བའི་བསམ་བློ་ཅིག་གི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་བྱ་བ་ཕྱི་ལ་ཐོན་ཡ་ཅིག་ལ་ཡ་རབས་ཟེར་དགོས་རེད་བ། ཀུན་སློང་ངན་པ་ཅིག་དང་ངན་པའི་གི་ངན་པ་ཅིག་བློ་ལ་ཤར་བའི་དུས་ནས་དེའི་ཐོག་ནས་ཨ་ནི་གང་ཅི་ལུས་ངག་ཡིད་གསུམ་གྱི་བྱ་བ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ངན་པ་ཟེར་དགོས་རེད་བ། ཡ་རབས་སྤྱོད་ས་མ་རབས་ཟེར་ཆགས་བསྡད་ཀྱི་འདུག་འོ་དེ་མ་རབས་བྱས་ན་ད་ག་ད་རུང་ས་འཛམ་བུ་གླིང་ལ་ག་འདྲས་འདུག་ཧ་གོ་གི་འདུག་ད་གང་ཅི། འཛམ་བུ་གླིང་ལ་མཐོང་ཆོས་དེ་རེད་བ། ད་གཅིག་གཅིག་ལ་ག་སོ་མགོ་སྐོར་དང་གཅིག་གཅིག་ལ་ཐུབ་ཚོད་བྱེད། གཅིག་གཅིག་ལ་ཨ་ནི་བཙན་བཟུང་བྱེད། རྒྱལ་ཁབ་ཕན་ཚུན་ད་དེ་ཚོ་ཡོངས་རྫོགས་ཚོགས་པ་སེམས་པ་མ་རབས་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། ཡ་རབས་ཟེར་ཡོང་དུས་ད་གང་ཅི་ཡ་རབས་ཟེར་ཡོང་དུས་ཕར་ཕྱོགས་པ་ལ་མཐོང་བཞག་གི་རེད། ཕར་ཕྱོགས་པ་ལ་གུས་ཞབས་བྱེད་ཀྱི་རེད། ཨ་ནི་ག་སོ་ཁྱད་གསོད་བྱེད་ཀྱི་མ་རེད། ཨ་ནི་སོ་སོ་ལ་ཉམ་ཐག་པ་དང་རོགས་པ་བྱེད་ཀྱི་རེད། འོ་དེ་ཚོ་གང་ག་ཡོངས་སུ་རྫོགས་པ་དེ་ད་གང་ཅི་ཡ་རབས་ཀྱི་བསམ་བློ་རེད་བ། དེ་ཡོང་དུས་དེ་དང་ཡ་རབས་ཀྱི་བསམ་བློ་དེ་དང་འབྲེལ་བའི་དེ་བྱས་པ་ཡིན་ན་བྱམས་པ་དང་སྙིང་རྗེ་རང་ཤུགས་སླེབས་ཡོང་གི་འདུག་བ། ཨ་ནི་སོ་སོ་གི་ཐུན་མོང་མ་ཡིན་པའི་བོད་པའི་རིག་གཞུང་ཡོད་ན་མེད་ན་དེ་ཡ་རབས་བཟང་སྤྱོད་དེ་ཆགས་བསྡད་དགོས་པ་རེད། ཡ་རབས་བཟང་སྤྱོད་དེ་ག་རེ་ཟེར་ན། ཡ་རབས་བཟང་སྤྱོད་དེ་སྤྱིར་བཏང་དགེ་བའི་ལས་སུ་ཆགས་འགྲོ་དགོས། བསོད་ནམས་ཀྱི་ལས་སུ་ཆགས་བསྡད་དགོས། བསོད་ནམས་ལས་བྱུང་ན་བསོད་ནམས་དེ་དགོས་ཀྱི་ཡོད་རེད། ད་གང་ཅི་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་པ་ལ་བསོད་ནམས་ཀྱི་རྒྱབ་རྟེན་མེད་ན། ཨ་ནི་རང་ལ་ཆ་ལ་འདྲ་ག་སོགས་པ་རེད། སྤྱི་ཚོགས་ལ་འདྲ་མི་ཁྲག་གི་ཕྲུ་གུ་ཡོང་ཡ་ཡོངས་སུ་རྫོགས་པ་དེ། བསོད་ནམས་མེད་པའི་རྐྱེན་གྱིས་མ་རབས་ཀྱི་བསམ་བློ་མང་དྲགས་པའི་རྐྱེན་གྱིས་ཨ་ནི་སྤྱི་ཚོགས་འདྲ་མི་འདྲ་མང་པོ་ཞིག་ཆགས་ཀྱི་འདུག་བ། དེ་ཡིན་དུས་ཡ་རབས་སྤྱོད་བཟང་ཐོག་ནས་ད་ལུས་ངག་ཡིད་གསུམ་གྱི་བྱ་བ་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ན། ཨ་ནི་བསོད་ནམས་དང་ལྡན་པ་ཆགས། མི་གང་ག་བསོད་ནམས་དང་ལྡན་པ་ཆགས་པ་ཡིན་ན། ཨ་ནི་བསོད་ནམས་ཀྱི་རྒྱབ་རྟེན་གྱི་རྒྱལ་བ་རིན་པོ་ཆེ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་130་སོ་གྲངས་བཞུགས་ཡག་གི་དགུང་ལོ་ཆ་ཚང་འགྲུབ་ཐུབ་ཡག་དེ་ག་ཡ་རབས་སྤྱོད་བཟང་བསོད་ནམས་དེ་ལ་བརྟེན་ནས་ཡོང་ཐུབ་ཡག་ཆགས་བསྡད་ཡོད་རེད། བསོད་ནམས་མེད་ན་ཨ་ནི་ནང་ལོགས་རྒྱབ་འདྲེ་བཅག་ཡག་ཅིག་འདྲ་མི་འདྲ་བཤད་གང་ཡོང་བསོད་ནམས་ཉམས་ཐག་ཉམས་པ་ཉམས་ཡག་གི་རྟགས་དེ་ནས་དེ་འདྲ་ཡོང་གི་འདུག་བ། འོ་དེ་ཡོང་དུས་ཡ་རབས་སྤྱོད་བཟང་ཟེར་ཡག་དེ་ད་དཔེ་མི་སྲིད་གལ་ཆེན་པོའི་ནང་ནས་ཆེན་པོ། འོ་དེ་འདྲས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ངས་ཞེ་དྲག་ཞེ་དྲག་ཞུ་ཡ་ཤེས་ཀྱི་མི་འདུག་ཨ་ནི་ག་སོ་མི་མང་ཚོ་ལ་ད་དེ་འདྲས་ཐུགས་ལ་བཞག་རོགས་བྱས། ཨ་ནི་དགེ་འདུན་དམངས་ཚོས་དེ་ཐུགས་ལ་བཞག་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། སྐུ་མགྲོན་གཙོ་བོ་མཚུངས་མེད་ཤར་པ་ཆོས་རྗེ་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་གིས་གསུང་བཤད་བཀའ་སློབ་ཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་རྒྱས་པ་དེ། སྐུ་མགྲོན་གཙོ་བོ་སྐུ་སྒེར་དྲུང་ཆེ་སྐུ་ངོ་ཡོན་ཏན་རིན་པོ་ཆེ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གིས་གསུང་བཤད་བཀའ་སློབ་གནང་རྒྱུ། May I request our chief guest, སྐུ་སྒེར་དྲུང་ཆེ་ཡང་སྟོན་རིན་པོ་ཆེ, Personal Secretary to His Holiness the Dalai Lama, to share his profound vision on this auspicious event. ཐོག་མ་འདི་ལ་འཇམ་མགོན་བསྟན་པའི་སྲོག་ཤིང་མཚུངས་མེད་ཤར་པ་ཆོས་རྗེ་ཞལ་སྔ་ནས། ངག་དབང་འབྱོར་ལྡན་དཔལ་བཟང་པོ་ཞལ་སྔ་ནས་དང་། ད་ནང་བཞིན་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ། ད་ནང་བཞིན་གདན་ས་ཆེན་པོ་འདིའི་སྐྱབས་རྗེ་མཁན་རིན་པོ་ཆེ་རྣམ་པ་གཉིས་གཙོས་པའི་མཁན་རིན་པོ་ཆེ་དང་མཁན་ཚབ་རྣམ་པ། ཨ་ནི་ལས་བྱེད་སྣེ་མོ་བ། ད་ནང་བཞིན་རྒྱལ་སྲས་བླ་སྤྲུལ་ཁག་བཀའ་རབ་འབྱམས་དགེ་བའི་བཤེས་གཉེན། སྐྱབས་གནས་དགེ་འདུན་འདུས་པ་རྒྱ་མཚོ་ལ་གུས་ཕྱག་དང་འཚམས་འདྲི་ཞུ་ཡས་དང་། ད་ནང་བཞིན་འདིར་ཕེབས་པའི་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ས་གནས་ཀྱི་ད་ཁྲིམས་ཞིབ་པ། ད་ནང་བཞིན་གཞིས་འགོ། ད་ནང་བཞིན་ནི་ལས་བྱེད་འཁོར་དང་བཅས་པ། འདིར་ཕེབས་པའི་སྐུ་མགྲོན་ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་ནས་ད་ལན་ད་སེ་ར་ཐེག་པ་ཆེན་པོ་གླིང་ནས་ཐུགས་ཁུར་ད་རྐང་བཞེས་ཀྱིས་ས་སྟེང་རྒྱལ་རིགས་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གངས་ཅན་པ་ཡོངས་ཀྱི་དཔྲལ་བའི་མིག་དང་ཁོག་པའི་སྙིང་། རིགས་དང་དཀྱིལ་འཁོར་གྱི་རྒྱ་མཚོ། དྲིན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དཔལ་བཟང་པོ་མཆོག་གི་སྐུ་ཡི་ད་འཁྲུངས་སྐར་ད་ནང་བཞིན་དགུང་ལོ་90་ལ་ཕེབས་པའི་གོ་སྟོན་གྱི་མཛད་སྒོ་དང་སྟབས་བསྟུན་བྱས་བྱས་ནས་ད་མཛད་སྒོ་རིམ་པ་ཅིག་གོ་སྒྲིག་ཞུ་ཡ་དང་། ཨ་ནི་ད་ནང་བཞིན་གྱི་དམ་བཅའ་ཆེན་པོ་ཚོགས་གནང་ཡ། ཨ་ནི་ད་རེས་འདིའི་མཛད་སྒོ་གོ་སྒྲིག་གནང་ཡ་འདུག་སེ་ཞིག་བྱུང་ཤག་དེ་ལ་ཐུགས་རྗེ་ཆེ་དང་ཨ་ནི་རྗེས་སུ་ཡི་རང་ཞུ་གི་ཡོད། ད་འདི་དང་བསྟུན་བྱས་བྱས་ནས་ཨ་ནི་མར་ཅིག་ཡོང་ཐུབ་ན་ཟེར་བྱས་ནས་ཁ་སང་རེ་སྐུལ་དེ་གནང་གི་འདུག་འདི་ལགས་སོ་ཟེར་བྱས་ནས་དེ་ཞུས་པ་ཡིན། འདི་བཅར་བྱས་བྱས་ནས་མཛད་སྒོ་འདི་དང་བསྟུན་བྱས་བྱས་ནས་སྐུ་མདུན་གྱིས་ད་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་སྐད་ཆ་བཤད་ཐུབ་ན་དེ་བཤད་ཡས་ཀྱི་རེ་སྐུལ་དེ་གནང་གི་འདུག་ད་རྩ་བའི་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུས་ད་གང་མཛད་པ་ཡིན་ན་རེད། གང་གསུངས་པ་ཡིན་ན་རེད། གང་དགོངས་པ་ཡིན་ན་རེད། སེམས་ཅན་གྱི་དོན་དུ་མ་དགོངས་པ་དང་མ་མཛད་པ་དང་མ་གསུངས་པ་གཅིག་ཀྱང་ཡོད་མ་རེད། ད་ལྟའི་གནས་སྐབས་ལ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཇིག་རྟེན་གྱི་ཁམས་འདི་ལ་ཅིག་དར་རྒྱས་ཡོང་དང་མི་ཡོང་། ད་ནང་བཞིན་སྐྱེ་འགྲོ་གཅིག་གི་བདེ་སྐྱིད་ཡོང་མ་ཡོང་ཟེར་གྱི་གཞི་རྩ་འདི་གང་ལ་རག་ལས་ས། རྗེས་སུ་འགྲོ་ལྡོག་འགྲོ་ས་འདི་ད་རྒྱལ་བ་ཡིད་བཞིན་ནོར་བུའི་དགོངས་གཞི་འགྲུབ་མ་འགྲུབ་འདི་ཁོ་ན་ལ་རག་ལས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དུས་རྟག་ཏུ་ད་བསྟན་འགྲོའི་དོན་འབའ་ཞིག་ཐུགས་ལ་དགོངས་བྱས་བྱས་ནས་ད་མཛད་པ་དཔག་ཏུ་མེད་པ་ཅིག་བསྐྱངས་ཡོད་རེད། ད་དེའི་ནང་ནས་མཛད་པའི་ཆ་ཤས་ད་ང་རང་ཚོ་ལ་ལྟོས་ཏེ་མཛད་པ་ད་དམིགས་བསལ་བ་ཅིག་སྐུ་མདུན་ནས་ཐུགས་འགན་བཞེས་སྐོར་ལ། སྐུ་མདུན་རང་ངོས་ནས་ཐུགས་འགན་བཞེས་ཀྱི་ཡིན་ཟེར་བྱས་ནས་གསུང་གི་ཡོད་རེད། དོན་དུ་ད་ང་རང་ཚོ་ལ་ལམ་སྟོན་བཀའ་སློབ་ དམིགས་བསལ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་བྱས་ཙང་དེའི་སྐོར་ལ་ག་སོ་རེད་ད། སོ་སོའི་བློ་ལ་དཔག་ཚོད་ཅིག་ཞུ་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། རྩ་བའི་ད་ལྟ་སྐུ་མདུན་ནས་དུས་རྒྱུན་དུ་ད་བཀའ་སློབ་ཡང་ཡང་ཕེབས་པ་འདི་ཚོའི་ད་འདི་ཚོ་ལ་མཇལ་བ་ཡིན་ན་འདི་ཚོའི་ཤུགས་ཀྱིས་ནང་བྱོན་ད་རྟེན་འབྲེལ་བསྟོད་པའི་གི་ཤངས་འདི་ཡང་སེ་ཡང་སེ་ད་དྲངས་གནང་གི་འདུག་མགྲིན་པ་མཆོག་འདི་དཀའ་བ་དཔག་མེད་ཅིག་ནན་ཏན་སྙིང་པོ་མཛད་ནས་བསྒྲུབས་པ་འདི། ཐབས་གང་ཞིག་གིས་འཕེལ་བར་འགྱུར་སྙམ་པའི། རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་ཏེ་དེ་འདི་ཡིན་ད་ཟེར་བྱས་ནས་བཀའ་སློབ་ཕེབས་ཀྱི་འདུག་ལ། ལོ་10་11་གོང་ལ་འདི་སེ་ར་ཐེག་པ་ཆེན་པོའི་གླིང་ལ་ཕལ་ཆེར་གྱ་སྟོན་གྱི་མཛད་སྒོ་ཡིན་ན་འདི་མཛད་སྒོ་ཆེན་པོ་ཅིག་ཡང་ཚོགས་ཡོད་རེད། ད་སྐབས་དེ་དུས་ད་ད་ལྟའི་ཆ་ལ་ཞུ་ཆོག་གི་རེད་བསམ་གྱི་འདུག་གང་ལྟར་ཞུ་མཁན་མཛད་སྒོ་མ་ཚོགས་པའི་གོང་དེ་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡར་བཅར་བྱས་བྱས་ནས་ད་རེས་མ་ག་རེ་ཞུ་དགོས་ཀྱི་རེད། དོན་དག་སྙིང་པོ་དེ་ག་རེ་ཞུ་དགོས་ཀྱི་རེད། ཨ་ནི་ཡར་བཀའ་འདྲི་འདུག་སེ་ཕེབས་སོང་། དེ་ཕེབས་དུས་སྒང་ལ་སྐུ་མདུན་ནས་ད་ལྟའི་གི་རྟེན་འབྲེལ་བསྟོད་པའི་གི་ཚིགས་བཅད་དེ་སྐྱོར་བྱས་བྱས་ནས་ད་འདི་ཚོ་འདྲ་དེ་ཤེས་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་ནས་དེ་གསུངས་སོང་། བྱས་ཙང་དེ་ཡིན་དུས་སྒང་ལ་ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་རྣམ་འདྲེན་ཤཱཀྱ་སེང་གེ་གི་བསྟན་པ་རིན་པོ་ཆེ་འདི་ད་ཐབས་ཇི་ལྟ་བུ་ཞིག་གིས་ད་གོང་ནས་གོང་དུ་འཕེལ་བར་བྱེད་ཐུབ་ཀྱི་རེད་བསམ། ཐབས་ཚུལ་ག་འདྲ་ཅིག་གིས་འཕེལ་ཐུབ་ཀྱི་རེད་བསམ་པའི་དེ་འདྲའི་གི་ད་དགོངས་པ་འབའ་ཞིག་གི་ཉིན་མཚན་འདའ་བ། དེ་འདྲའི་ཅིག་གི་དགོངས་གཞི་ཅིག་བཅངས་བྱས་བྱས་ནས་དེ་གསུང་གནང་གི་ཡོད་རེད་ལ། དེའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་འགྲོ་བའི་བདེ་སྐྱིད་གོང་ནས་གོང་དུ་འཕེལ་ཡས་ཀྱི་ཐབས་དེ་ལ་ཡང་ང་རང་ཚོའི་ངོས་ནས་དུས་ནས་དུས་སུ་ཐབས་ཀྱི་ཚུལ་མི་འདྲ་བ་མི་འདྲ་བ་བསྟེན་དགོས་ཀྱི་ཡོད་པ་དེ་ཡང་ཁོ་དོན་གྱིས་ད་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོང་གི་ཡོད་རེད། སྔར་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དར་འཕེལ་གཏོང་ཡས་ཀྱི་ཐབས་ཚུལ་གཅིག་གཅིག་པུ་གིས་དེ་འདང་གི་ཡོད་པ་ཡིན་ན། ཨ་ནི་རྣམ་པར་དཔྱོད་པའི་ཉིན་མཚན་འདའ་བར་ཤོག་ཟེར་དེ་ཁོ་དོན་ལ་མི་གནས་པ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ད་དགོངས་གཞི་དགོས་པ་ཟབ་མོ་ཅིག་གི་ཐོག་ནས་ཐུགས་འགན་བཞེས་སྐོར་ལ་ཡིན་ན་རེད། ད་ནང་བཞིན་གྱི་བཀའ་བསྟན་བཅོས་འགྱུར་རོ་ཅོག་གི་དགོངས་དོན་མཐའ་དག་སྡེ་ཚན་གསུམ་གྱི་ནང་ལོགས་ལ་བསྡུས་བྱས་བྱས་ནས་གསུང་ཡ་དེ་ཡང་ད་དེ་འདྲའི་གི་ད་དགོངས་གཞི་ཆེ་བ་ཅིག་དང་འབྲེལ་བ་ཡོད་པ་དེ་འདྲའི་ཅིག་ང་རང་གི་ངོས་ནས་དེ་འདྲ་མཇལ་བསྡད་ཀྱི་ཡོད། ད་ཡིན་ན་ཡང་དེ་རྒྱལ་བའི་གི་མཛད་པ་དང་དགོངས་པ་དེ་ཧ་ཅང་གི་གཏིང་ཟབ་པོ་དཔག་པར་དཀའ་བ་ག་འདྲའི་ཅིག་ལ་དགོངས་ཀྱི་ཡོད་པ། ད་ང་རང་ཚོ་དྲང་ངེས་ཀྱི་སྐབས་སུ་གསུངས་པ་ནང་བཞིན་རེད། དུས་ག་འདྲའི་ཅིག་སྐབས་སུ་གསུང་གི་ཡོད་པ། གང་ཟག་ག་འདྲའི་ཅིག་ལ་དགོངས་ནས་གསུང་གི་ཡོད་པ། རྐྱེན་ཇི་ལྟ་བུ་ཞིག་ཡིན་པ། རྒྱུ་ཇི་ལྟ་བུ་ཞིག་ཡིན་པ། དོན་ག་རེ་ལ་དགོངས་གཞི་ཡོད་པ། ཅིག་དགོངས་པའི་གཞི་ག་རེ་ཡིན་པ། དགོས་པ་མི་འདྲ་བ་རྣམ་གྲངས་མི་འདྲ་བ་ག་རེ་ག་རེ་ཡོད་པ། དེ་འདྲའི་གི་དཔེ་ཞིབ་ཚགས་པོའི་ཐོག་ནས་ཅིག་སྤུ་རིས་མ་འབྲི་བ་མཇལ་ཐུབ་ཡ་དེ། ད་བདག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་དེ་ཧ་ཅང་གི་ད་དཀའ་ལས་ཁག་པོ་རེད་ཤག་ད་ཡིན་ན་ཡང་སོ་སོའི་བསམ་ཚོད་ཀྱི་འགྲེལ་བཤད་ད་འདི་འདྲའི་ཅིག་བློ་ལ་འཆར་སྣང་ཅིག་ད་སླེབས་ཀྱི་ཡོད། དེ་གང་དེའི་ཐོག་ནས་སྙན་སེང་ཞུ་ཡ་ལ། རྩ་བའི་ད་ལྟ་སྐུ་མདུན་ནས་ཐུགས་འགན་བཞེས་སྐོར་ལ་གསུང་ཡ་གི་བཀའ་སློབ་དེ་ང་ཚོ་ཚང་མས་ད་གསན་བསྡད་ཡོད་རེད། དོ་སྣང་ཡོད་མཁན་ཅིག་ཡིན་ན་ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་བྱས་ཙང་སྐུ་མདུན་ནས་མར་གང་གསུངས་པ་དེ་བསྐྱར་ཟློས་ཞུས་ན་དགོས་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་སྐུ་མདུན་ནས་མར་གསུང་ཡ་དེ་ང་རང་ཚོས་གོ་བ་ག་འདྲ་ཅིག་ལེན་དགོས་ཀྱི་རེད། དེ་ང་ཚོ་ལ་ག་རེ་ཆགས་ཀྱི་ཡོད་རེད། དེ་ང་ཚོའི་ངོས་ནས་དོ་སྣང་བྱེད་ཡ་དེ་གཙོ་བོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་དང་པོ་དེ་ལ། སྐུ་མདུན་རང་ཉིད་ད་འགྲོ་བ་མིའི་ཤ་ཚུགས་སུ་ཕེབས་བསྡད་ཡོད་རེད། མིའི་རིགས་སུ་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་མི་ཞིག་ཡིན་པའི་ཆ་ནས་ད་མི་ཚང་མ་ལ་ཐུན་མོང་དུ་རང་ཆས་སུ་འཁྲི་ཡོད་འགན་ཅིག་ད་ཡོད་པ་རེད། ད་དེ་ང་ཚོ་ཚང་མ་ལ་ཡོད་རེད། ད་ཐུགས་འགན་དེ་ང་ཚོས་ཚང་མས་ད་བཞེས་དགོས་ཀྱི་ཆགས་ཀྱི་ཡོད་རེད། དེའི་ངོས་ནས་སྐུ་མདུན་ནས་ཐུགས་འགན་དེ་བཞེས་ཀྱི་ཡིན། ད་དེ་བཞེས་ནས་མི་ཡོངས་རྫོགས་ལ་ཕན་ཐོགས་ཡོད་བསྡད་པའི་འགན་ཕྱག་ལས་ག་རེ་གནང་གི་ཡིན་གསུངས་དུས་སྒང་ལ། ད་དེའི་ཕྱག་ལས་གནང་ཡ་འདི་རེད་འདི་རེད་འདུག་ཟེར་གྱི་ཐུགས་འགན་དང་པོ་དེ་གསུངས་ཡོང་དུས། ད་འཛམ་བུ་གླིང་སྤྱི་གི་ད་ལྟའི་གི་གནས་སྟངས་དེ་ག་འདྲ་འདྲ་པོ་ཆགས་བསྡད་ཡོད་རེད། ཧ་ཅང་གི་ཉག་ཕྲ་བོ་ཅིག་གང་ལྟར། མི་ཡི་ཚེ་སྲོག་ལས་ཀྱང་དཔལ་འབྱོར་གལ་ཆེ་བོ་བརྩི་ཡ་ཅིག་དཔལ་འབྱོར་གྱི་ཆེད་དུ་དམག་རྒྱག་ཡ་གི་དེ་འདྲའི་དུས་ཚོད་ཅིག་དང་། སྤྱི་ཚོགས་ཁོ་རང་བྱམས་བརྩེ་གིས་ཕོངས་པའི་སྤྱི་ཚོགས་ཅིག་དང་། ཅིག་སྤྱི་ཕན་སྤྱི་གྲོགས་ཀྱི་དེ་འདྲའི་གི་ གནས་སྟངས་དེ་ཧ་ཅང་གི་ཅིག་ཉག་ཕྲ་བོ་ཅིག་མི་དང་མི་བར་གྱི་ཅིག་ཡིད་ཆེས་དང་དེ་ཚོ་ཧ་ཅང་གི་ཉག་ཕྲ་བོ་དེ་འདྲའི་གི་གནས་སྟངས། འཛམ་བུ་གླིང་གི་ད་ལྟའི་གནས་སྟངས་དེ་ད་དེ་འདྲའི་ཅིག་ཕྱོགས་མང་པོ་ཅིག་ནས་དེ་ཆགས་བསྡད་ཡོད་རེད། གང་ལྟར་ཞག་འཛིན་མ་འདང་པའི་གནས་སྟངས་དེ་གསལ་པོ་ཞེ་དྲག་རེད། འཛམ་བུ་གླིང་སྤྱི་ལ་དཀའ་ངལ་ཆེ་ཤོས་དེ། མིའི་རིགས་ཡོངས་རྫོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་བྱེད་ཀྱི་ཡོད་རེད། བསམ་བློའི་དཀའ་ངལ་ད་ཤུགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་དེ་སེལ་ཡས་ཀྱི་ཐབས་ལམ་དེ་ལ་དེ་རང་བྱུང་གི་ཅིག་འབྱུང་བ་འཁྲུགས་པའི་དཀའ་ངལ་དེ་འདྲ་མ་རེད། མིས་མི་ལ་བཟོས་པའི་ཉེན་ཁ་ཅིག་ཡིན་དུས་སྒང་ལ། མིས་བཟོས་པའི་དཀའ་ངལ་ཅིག་ཡིན་དུས་སྒང་ལ་དེ་སེལ་ཡས་ཀྱི་ཐབས་ཤེས་དེ་མིས་བསྟེན་དགོས་ཀྱི་རེད། དེ་བསྟེན་ཐུབ་ཀྱི་རེད། དེ་སེལ་ཐུབ་ཀྱི་རེད། ད་དེ་རིམ་པ་དེ་ཤེས་ཡོན་གྱི་སྒྲོམ་གཞི་ནས་འགོ་བཙུགས་དགོས་ཀྱི་རེད་ཟེར་བྱས་ནས། མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་དུ་གཏོང་ཡ། བྱམས་བརྩེ་གི་སློབ་གསོ་གོང་འཕེལ་དུ་གཏོང་ཡ། ཨ་ནི་ཅིག་སེམས་སྦྱོང་བརྡར་གྱི་རིམ་པ་དེ་འདྲའི་མི་ཚང་མ་ལོ་ལ་ཆགས་ཐུབ་ཡ་གི་དེ་འདྲའི་གི་སེམས་སྦྱོང་བརྡར་གྱི་རིམ་པ་དེ་གོང་འཕེལ་དུ་གཏོང་ཡ་གི་ཤེས་ཡོན་གྱི་སྒྲོམ་གཞི་ཅིག་སྲུང་བྱས་བྱས་ནས། ད་ལྟའི་བར་དུ་རྒྱལ་སྤྱིའི་ཤེས་ཡོན་གྱི་སྒྲོམ་གཞི་དེ་ཡར་རྒྱས་གཏོང་དགོས་འདུག་ད་ལྟའི་བར་དུ་ཡོད་བསྡད་པའི་འཛམ་གླིང་ཡོངས་རྫོགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་དེ་ཡར་རྒྱས་གཏོང་བྱས་བྱས་འདི་སྒང་ལ་ཁ་སྣོན་ནང་སེམས་ལ་ཁ་ཕྱོགས་པའི་ཤེས་ཡོན་གྱི་སྡེ་ཚན་དེ་ཡར་བཅུག་བྱས་བྱས་ནས་སྔར་ལས་ཀྱང་ད་ཕུན་སུམ་ཇེ་ཚོགས་སུ་གཏོང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟའི་བར་དུ་ཡོད་བཞིན་པའི་ཤེས་ཡོན་གྱི་སྡེ་ཚན་དེ་གཙོ་བོ་དེ་ཕྱི་དངོས་པོ་དང་འབྲེལ་ཡོད་ཤེས་ཡོན་ཅིག་ཆགས་བསྡད་ཡོད་རེད། དེའི་སྟེང་དུ་ད་ནང་བསམ་བློ་ལ་རང་ཉིད་ལ་ཚུར་ཁ་ཕྱོགས་པའི་ཤེས་ཡོན་གྱི་སྒྲོམ་གཞི་དེ་འདྲ་ཅིག་ཡར་སློང་ཐུབ་པ་ཡིན་ན། འཛམ་གླིང་ཡོངས་རྫོགས་ཀྱི་ཤེས་ཡོན་གྱི་སྒྲོམ་གཞི་དེ་འགྱུར་བ་ཅིག་བཏང་ཐུབ་ན། ཨ་ནི་ཕྱི་ནང་གཉིས་ཀ་ནས་ལྷག་པར་དུ་ནང་བསམ་བློའི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་ཅིག་དང་མི་ཚེ་དོན་དང་ལྡན་པ་ཡོང་ཡ་ཅིག་དེ་འདྲའི་གི་ལམ་ཁ་ཅིག་ཡོད་རེད། དེའི་ཐོག་ནས་འཛམ་བུ་གླིང་ལ་འཕྲད་པའི་དཀའ་ངལ། མིས་བཟོས་པའི་དཀའ་ངལ་ཆེ་ཤོས་དང་ང་ཚོ་མི་ཡོངས་རྫོགས་ལ་དཀའ་ངལ་ཆེ་ཤོས་ཡིན་པ་དེ་སེལ་ཐུབ་ཡ་གི་ལམ་ཁ་དེ་འདྲའི་ཅིག་དང་། ད་དེ་འདྲའི་ཅིག་ལ་བརྟེན་ནས་ཨ་ནི་ང་རང་ཚོ་མིའི་སྤྱི་ཚོགས་དེ་ག་འདྲའི་ཅིག་ཡིན་དགོས་ཀྱི་རེད། དེ་བྱམས་བརྩེ་ཅིག་འཚོ་བས་ཁྱབ་པའི་སྤྱི་ཚོགས་དེ་འདྲ་ཅིག་ཡིན་དགོས་ཀྱི་རེད། དེ་བསྐྲུན་ཐུབ་ཀྱི་རེད། ད་ཐུགས་འགན་དང་པོ་དེ་ཡི་ཐོག་ནས་ལམ་སྟོན་དེ་འདྲ་ཅིག་ཕེབས་ཡོང་གི་འདུག་བསམ་གྱི་འདུག་ད་འདི་ནས་རིམ་པ་གཉིས་པ་དེ། ད་སྐུ་མདུན་རང་ཉིད་རང་ངོས་ནས་ཞུས་པ་ཡིན་ན་ཆོས་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཆོས་པ་ཅིག་ཡིན་པ་ཡིན་དུས་ད་ཆོས་པ་ཚང་མ་ལོ་ལ་ཡང་ཐུན་མོང་དུ་འཕྲད་པའི་རང་བཞིན་གྱི་འགན་ཅིག་ཡོད་པ་རེད་བ། ད་དེའི་ཐུགས་འགན་དེ་བཞེས་དུས་སྒང་ལ་ད་ལྟའི་གནས་སྐབས་ལ་ཐུགས་འགན་ད་དུས་སུ་བབ་པའི་ཐུགས་འགན་བཞེས་དགོས་ཡ་དེ་འཛམ་བུ་གླིང་གི་ཆོས་ལུགས་ཆེ་ཁག་དེ་ཚོ་ཚང་མ་ཧ་ཅང་གི་མི་ཡི་ཅིག་སེམས་ཁམས་ལ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་དེ་འདྲའི་ཆགས་བསྡད་ཡོད་རེད། ཧ་ལམ་ད་འཛམ་བུ་གླིང་གི་མི་དུང་ཕྱུར་80་ནས་70་གཡས་གཡོན་ཟིན་ནི་རེད། ད་མང་ཆེ་ཤོས་དེ་ཆོས་དད་པ་དང་ཆོས་ལུགས་སོ་སོ་གི་ཁྱབ་ཁོངས་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཆོས་ལུགས་ཆེ་ཁག་ཕན་ཚུན་བར་དང་ཆོས་ལུགས་དང་ཆོས་ལུགས་བར་གྱི་མཐུན་སྒྲིལ་དེ་གལ་ཆེན་པོ་ཞེ་དྲག་འདུག་ད་མཐུན་སྒྲིལ་སྤེལ་སྟངས་དེའི་ཐོག་ནས་སྐུ་མདུན་ནས་དུས་རྒྱུན་དུ་དགོངས་པ་བཞེས་སྟངས་ག་འདྲ་ཅིག་ཡོད་པ། སྐུ་མདུན་གྱི་ཅིག་དགོངས་པ་རྒྱ་ཆེ་ཆུང་ག་འདྲ་ཅིག་ཡོད་པ། ལམ་སྟོན་ཕེབས་སྟངས་ག་འདྲ་ཅིག་ཡོད་པ། ཟབ་ལྷོད་ག་འདྲ་ཅིག་ཡོད་པ་དེ་མཚོན་ཐུབ་ཡ་ཅིག་ལམ་སྟོན་ཕེབས་ཡ་དེ་ད་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ནས་ཕེབས་ཡོང་གི་ཡོད་རེད་དེ། དེའི་ལམ་སྟོན་གྱི་ཐོག་ནས་སྐུ་མདུན་གྱི་ཐུགས་དགོངས་ག་འདྲ་ཅིག་ཡོད་པ་དེ་ང་རང་ཚོའི་ངོས་ནས་ག་ཟེར་དགོས་རེད། སོ་སོའི་བློ་ལ་དཔག་པའི་ཐོག་ནས་དེ་འདྲ་ཅིག་མཇལ་ཐུབ་ཡ་དེ་ཐུགས་དགོངས་ག་འདྲ་ཅིག་ཡིན་པ་དེ་མཇལ་ཐུབ་ཡ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་མཐུན་སྒྲིལ་བྱེད་སྟངས་དེ་སྐུ་མདུན་ནས་གཙོ་བོ་དེ་སྤྱིར་བཏང་ནི་ཆོས་ལུགས་ཡོངས་རྫོགས་ལ་ད་ལྟ་གྲུབ་མི་འདྲ་བ་ཡོད་རེད། དེ་སྦས་ཐབས་ཡོད་མ་རེད། དེ་སྦས་ཐབས་བྱས་པ་ཡིན་ན་ད་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་མ་རེད། ལྟ་གྲུབ་མི་འདྲ་བ་ཡོད་རེད། ཡིན་ན་ཡང་དེ་སྒྲུབ་བྱེད་ཡིན་པ་ལས་བསྒྲུབ་བྱ་ཆགས་ཀྱི་ཡོད་མ་རེད། ཆོས་ལུགས་ཡོངས་རྫོགས་ཀྱི་བསྒྲུབ་བྱ་མཐར་ཐུག་དེ་སེམས་ཅན་ལ་བདེ་སྐྱིད་སྤེལ་ཡ་དེ་སེམས་ཅན་ལ་ཕན་པ་སྒྲུབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཆོས་ལུགས་ཡོངས་རྫོགས་ཀྱི་སྟོན་པའི་གི་དགོངས་པ་མཐར་ཐུག་ཏུ་མ་སོང་བསླབ་བྱ་མཐར་ཐུག་དེ་བྱམས་བརྩེ་གི་ད་ཁྲིམས་དེ་ཆགས་བསྡད་ཡོད་རེད། ཚང་མས་ཀྱི་བྱམས་བརྩེ་གི་ཁྲིམས་དེ་བྱམས་བརྩེའི་བཀའ་སློབ་དེ་ཁོ་དར་སྤེལ་གཏོང་མཁན་དེ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་བསྒྲུབ་བྱ་མཐར་ཐུག་བསླབ་བྱ་མཐར་ཐུག་ངོས་ནས་བཤད་པ་ཡིན་ན་ཚང་མ་གཅིག་གྱུར་ཆགས་དགོས་རེད། དེ་ཙམ་དུ་མ་ཟད་པའི། ཆོས་ལུགས། མཐའ་དག་ད་རང་རང་གི་རྗེས་འཇུག་པ་གྲངས་ལས་འདས་པ་ཅིག་ཡོད་རེད། གང་ཟག་སོ་སོའི་ངོས་ནས་ཆོས་ལུགས་གཞན་དང་གཞན་ཟེར་དེ་ད་དགོས་མཁོ་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། མེད་པ་ཡིན་ཆོག་གི་རེད། དགོས་མཁོ་ཡོད་པ་ཡིན་ཆོག་གི་རེད། གང་ཟག་སོ་སོ་ལ་ལྟོས་པའི་གནས་སྟངས་དེ་གཞན་དག་ཅིག་རེད། ཡིན་ན་ཡང་མིའི་སྤྱི་ཚོགས་སྤྱི་ལ་ཆ་མཚོན་པ་ཡིན་ན་ཆོས་ལུགས་ཆེ་ཁག་ཚང་མ་དགོས་ཀྱི་ཡོད་རེད། ཆོས་ལུགས་གཅིག་གིས་མི་ཡོངས་རྫོགས་ཀྱི་རེ་བ་སྐོང་ཐུབ་ཡ་དང་། མི་ཡོངས་རྫོགས་ཀྱི་ཁམས་དང་དབང་པོ་དང་ཚང་པའི་ངེས་པ་ཡོད་མ་རེད། བྱས་ཙང་འཛམ་བུ་གླིང་སྤྱི་ལ་ལྟོས་དུས་ཆོས་ལུགས་ཆེ་ཁག་ཚང་མ་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་དཀའ་ངལ་ཆེ་ཤོས་འཕྲད་ཡ་ཅིག་དེ་ཆོས་ལུགས་གཞན་གྱི་དར་རྒྱས་ཕུན་སུམ་ཚོགས་པ་ཡོང་དུས་སྒང་ལ་ད་འདི་བཟོད་མ་ཐུབ་པ་བྱས་བྱས་ནས་རྙོག་དྲ་དེ་ཡོང་བསྡད་ཡོད་རེད། ཆོས་ལུགས་གཞན་གྱི་དར་རྒྱས་ཕུན་སུམ་ཚོགས་པ་དེ་སོ་སོའི་ཆོས་ལུགས་ཉམས་ཆག་འགྲོ་ཡས་ཀྱི་རྐྱེན་ཆགས་ཀྱི་ཡོད་མ་རེད། དོན་ངོ་མའི་ཐོག་ནས་ཞུས་པ་ཡིན་ན། ཆོས་ལུགས་གཞན་གྱི་དར་རྒྱས་ཕུན་སུམ་ཚོགས་པ་དེ་སོ་སོའི་ཆོས་ལུགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་དེ། ཆོས་ལུགས་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་རེ་རེ་ཡོད་རེད། དཔེ་ཆ་བཞག་ན་ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན་ནང་པའི་ལྟ་གྲུབ་ནང་བཞིན་ཆོས་ལུགས་གཅིག་གི་ནང་ལོགས། གནའ་རབས་ཀྱི་ཆོས་ལུགས་གཅིག་གི་ནང་ལོགས་ནས་ལྟ་གྲུབ་རྒྱས་ཤོས་དང་ཟབ་ཤོས་དང་། དེ་འདྲའི་རྒྱ་ཆེ་ཤོས་དེ་ད་ད་ནང་བཞིན་སེམས་ཁམས་རིག་པ་དང་གཏན་ཚིགས་རིག་པ་དང་དེ་འདྲའི་གི་ཁྱབ་ཁོངས་ཆེ་ཤོས་ཡོད་བསྡད་མཁན་དེ་ནང་པའི་གི་ད་གཞུང་ལུགས་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཆོས་ལུགས་སོ་སོ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་པ་དེ་ཚོ་ཅིག་གསལ་འདོན་བྱེད་ཡ་དང་། དེ་ཁོ་མངོན་གསལ་དོད་དུ་འགྲོ་ཡ་གི་དེ་འདྲའི་གི་གོ་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ཆོས་ལུགས་བར་ལ་མཐུན་སྒྲིལ་བྱེད་སྟངས་དེ། ད་ཚང་མས་མཁྱེན་གསལ་རེད། ཆོས་ལུགས་ཀྱི་ནུས་པ་དེ་ད་ནུས་པ་གཞན་དག་ཚང་མ་ལས་ཚང་མའི་གི་ཁྱབ་ཁོངས་ལ་བརྒལ་བྱས་བྱས་ནས། དུས་རབས་ད་ཆོས་ལུགས་ཐོག་མ་འགོ་བཙུགས་པ་ནས་བཟུང་ད་ལྟའི་བར་དུ་མིའི་སེམས་ཁམས་ལ་ཅིག་ངལ་གསོ་སྤྲད་ཐུབ་ཡ་དང་། མིའི་སེམས་ཁམས་ལ་རེ་བ་ཆེ་ཤོས་སྤྲད་ཐུབ་མཁན་དེ་ལོ་སྟོང་ཕྲག་མང་པོའི་རིང་ལ་དེ་འདྲའི་གི་ནུས་པ་སྤྲད་ཐུབ་མཁན་དེ་ཆོས་ལུགས་མ་གཏོགས་ད་རྒྱལ་པོའི་རིང་ལུགས་དང་ག་འདྲའི་གི་རིང་ལུགས་ག་འདྲ་ཅིག་ཡིན་ན་རེད་དེ་ཡོང་ཡོད་མ་རེད། བྱས་ཙང་དེ་ཡིན་ཙང་ཆོས་ལུགས་བར་གྱི་གནས་སྟངས་དེ་ཧ་ཅང་གལ་ཆེན་པོ་འདུག་ཟེར་གྱི་ནི་དེ་བཀའ་ཅིག་ཕེབས་ཀྱི་འདུག་རིམ་པ་གཉིས་པ་དེ། ད་རིམ་པ་གསུམ་པ་དེ། ཡིད་བཞིན་ནོར་བུ། ད་ལྟའི་གི་ད་གནས་སྐབས་ལ་ང་རང་ཚོ་བོད་མི་གཅིག་གི་སྐྱེ་བ་བཞེས་བྱས་བྱས་ནས་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེའི་ངོས་ནས་ཞུས་པ་ཡིན་ན་རེད། དེ་ཙམ་དུ་མ་ཟད་པའི་བོད་མི་ཡོངས་རྫོགས་ཀྱི་སྐྱབས་དང་མགོན་དང་ད་རེ་བ་རྒྱག་ས་ཉག་གཅིག་དེ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ལྟའི་གནས་སྐབས་ལ་ད་བོད་ཀྱི་གནས་ཚུལ་དེ་ག་འདྲས་ཅིག་ཡིན་པ། ཉག་ཕྲ་ཤོས་ཀྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། དེའི་གནས་སྐབས་ལ་ད་བོད་མི་གཅིག་ཡིན་པའི་ཐུགས་འགན་དེ་བཞེས་བྱས་བྱས་ནས་ད་བོད་ལ་ག་རེ་དགོས་ཀྱི་ཡོད་པ་དེ། བོད་ལ་ངེས་པར་དུ་ག་རེ་དགོས་ཀྱི་རེད། བོད་ལ་ངེས་པར་དུ་ཚང་དགོས་ཡ། ངེས་པར་དུ་སྲུང་སྐྱོབ་ཐུབ་དགོས་ཡ་དེ་ག་རེ་ཡིན་པ། ད་དེ་འདི་འདྲ་འདི་འདྲ་འདི་འདྲ་གནང་དགོས་ཀྱི་རེད་ཟེར་བྱས་ལམ་སྟོན་བཀའ་སློབ་ཕེབས། ཨ་ནི་ཐུགས་ཉམས་སུ་བཞེས་འདུག་ཟེར་བྱས་ནས་ད་དུས་རྟག་ཏུ་དེ་གནང་གི་ཡོད་རེད། སྤྱིར་བཏང་བོད་ཟེར་དེ་དར་རྒྱས་ཡོང་མ་ཡོང་ཟེར་དེ་བོད་ཀྱི་སྣོད་བཅུད་གཉིས་ཀ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་བཅུད་ཀྱི་སེམས་ཅན་ལ་ཆ་མཚོན་པ་ཡིན་ན། འཛམ་བུ་གླིང་གི་མཐོ་སྒང་གི་ས་ཆ་དེ་འདྲའི་ཅིག་ལ་གངས་རི་གི་ར་བས་བསྐོར་ཡོད་དེ་འདྲའི་གི་ས་བབ་དམིགས་བསལ་ཅིག་གི་ནང་ལོགས་ལ། དེ་ནང་ལོགས་ནས་གཅིག་དེ་ནས་ཡར་འཚར་ལོངས་བྱུང་། ས་ཁུལ་དེ་འདྲའི་ཅིག་ལ་འཚོ་སྡོད་བྱེད། དེ་འདྲའི་ཅིག་ལ་འཚོ་སྡོད་བྱེད་པའི་མི་གི་རང་བཞིན་གྱི་གཟུགས་པོ་དང་མི་གི་རང་བཞིན་གྱི་གནས་སྟངས་ཁོ་རང་ཁོ་རང་ལ་དཔག་པའི་གཟུགས་པོའི་གནས་སྟངས་ཅིག་ཡོང་གི་ཡོད་རེད། དེ་ལ་དཔག་པའི་ཅིག་རྩ་དང་རླུང་དང་དེ་འདྲའི་གི་གནས་སྟངས་ཁོ་རང་ལ་དཔག་པ་ཅིག་ཡོད་རེད། དེའི་གཞི་ལ་བཞག་པའི་རང་བཞིན་གྱི་ལུང་པ་འདི་གི་མི་འདི་ཡིས་རང་གི་ས་བབ་དང་ཁོར་ཡུག་གི་གནས་སྟངས་ལ་དཔག་པའི་ལུས་ཀྱི་འབྱུང་བའི་གནས་སྟངས་དང་དེ་ལ་དཔག་པའི་རླུང་གི་མདངས་དང་། རྩ་དང་རླུང་གི་མདངས་མི་འདྲ་བ་ཅིག་ཆགས་བསྡད་ཀྱི་ཡོད། རང་བཞིན་གྱི་ཁོ་རང་ལ་དཔག་པའི་མདངས་ཅིག་ཡོད་རེད། དེ་གཞི་ལ་བཞག་པའི་ཐོག་ནས་བོད་ཀྱི་སྐད་དེ་གཅིག་ཡོད་རེད། ད་བོད་ཀྱི་སྐད་དེ་དེ་ནས་ད་འཁྲུངས་ཡོད་རེད། དེ་ནས་སླེབས་ཡོད་རེད། ད་སྐད་དེ་གཞི་ལ་བཞག་པའི་ཐོག་ནས། བོད་ཀྱི་རང་བཞིན་གྱི་གདངས་དེ་གཞི་ལ་བཞག་པའི་ཐོག་འདི་དང་འཚམས་པའི་བོད་ཀྱི་ཡི་གེ་ཅིག་ད་ཐོན་མི་བཀའ་དྲིན་ཅན་གྱིས་གསར་གཏོད་བྱས་ཡོད་རེད། ད་སྐད་དང་ཡི་གེ་དེ་གཞི་ལ་བཞག་པའི་ཐོག་ནས་བོད་ཀྱི་སྣོད་བཅུད་ཀྱི་ས་བབ་དང་ཁོར་ཡུག་དང་རང་བཞིན་གྱི་བསམ་བློའི་གི་ཁ་ཕྱོགས་དང་འཕེལ་རིམ་དང་དེ་འདྲའི་གི་སྣོད་བཅུད་གཉིས་ཀའི་གི་དེ་འདྲའི་གི་འཕེལ་རིམ་དང་འཚམས་པའི་རིག་གཞུང་སྣ་ཚོགས་པ་ཅིག་དར། དེའི་གི་ཁྱབ་ཁོངས་ནང་ལོགས་ལ་ཆོས་ལུགས་ཀྱི་རིག་གཞུང་འདི་དར། དེ་འདྲ་བྱས་བྱས་ནས་ད་བོད་ཀྱི་སྐད་དང་ཆོས། ད་སྐད་དང་རིག་གཞུང་དང་ཆོས་དེ་བཅས་འབྲེལ་ཏེ་ བཅུད་ཀྱི་སེམས་ཅན་གྱི་སྣང་ཤས་བསམ་བློ་བཟོ་འདྲ་དེ་ཆགས་བསྡད་ཀྱི་ཡོད་རེད་ད། མི་གི་བསམ་བློ་དེ་ཆགས་བསྡད་ཀྱི་ཡོད་རེད། གལ་སྲིད་སྣང་ཤས་དང་བྲལ་སོང་ན། བསམ་བློ་དེ་དང་བྲལ་སོང་ན། ཨ་ནི་མི་དེ་རོ་ཆགས་འགྲོ་གི་ཡོད་རེད། བེམ་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་བཅུད་ཀྱི་སེམས་ཅན། བོད་ཀྱི་བཅུད་ཀྱི་སེམས་ཅན་གནས་མ་གནས་ཟེར་དེ་དེ་འདྲའི་ཅིག་ད་གནས་ཐུབ་མ་ཐུབ་ལ་རག་ལས་བསྡད་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་བོད་ཀྱི་སྣོད་ཀྱི་གནས་ཚུལ་ལ་ཆ་མཚོན་པ་ཡིན་ན་ཡང་། ང་རང་ཚོ་གི་ཁྱིམ་ཚང་དེ་ཆགས་བསྡད་ཡོད་རེད། ད་ཁྱིམ་ཚང་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་ན། ཁོར་ཡུག་དེ་མི་སེར་གྱི་ཁོར་ཡུག་གི་གནས་བབ། ས་བབ་ཀྱི་གནས་སྟངས་དང་མ་འདྲ་བ། ང་རང་ཚོ་གི་གཟུགས་པོ་ལ་ཚང་བའི། ང་རང་ཚོ་གི་གཟུགས་པོའི་གནས་སྟངས་ལ་དཔག་པའི་ཁོར་ཡུག་དམིགས་བསལ་ཅིག་ཡོད་རེད། དེ་འདྲའི་གི་ཁྱིམ་ཚང་དམིགས་བསལ་ཅིག་ཡོད་རེད། གལ་སྲིད་དེ་སྲུང་སྐྱོབ་བྱེད་མ་ཐུབ་པ་ཡིན་པ་ཡིན་ན། ང་ཚོ་ད་ཁྱིམ་ཚང་མེད་མཁན་གྱི་མི་སྤྱང་པོ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། རྟེན་གཞི་མེད་མཁན་གྱི་མི་ཆགས་འགྲོ་གི་རེད། བྱས་ཙང་ཁོར་ཡུག་དེ་འཛམ་བུ་གླིང་ལ་ཧ་ཅང་གི་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། ད་ང་རང་ཚོའི་ངོས་ནས་བཤད་པ་ཡིན་ན། ང་ཚོའི་གི་བོད་པའི་གི་གཟུགས་པོ་དམིགས་བསལ་དང་དམིགས་བསལ་ཅིག་ཡོད་བསྡད་པ། ས་མཐོ་སྒང་ལ་ཡོད་བསྡད་པའི་གཟུགས་པོའི་གནས་སྟངས་དམིགས་བསལ་ཅིག་ཡོད་བསྡད་པ་དེ་འཚོ་སྡོད་བྱེད་སའི་གི་རང་བཞིན་གྱི་ཁོར་ཡུག་དེ་མེད་པ་ཆགས་འགྲོ་གི་ཡོད་པ་ཡིན་དུས་སྒང་ལ། ང་རང་ཚོ་ལ་ད་ཧ་ལས་པའི་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད། སོ་སོ་བསྡད་ས་གི་རྐུབ་བཀྱག་བཟོ་འདྲ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་གྱི་འཛམ་བུ་གླིང་སྤྱི་ལ་ཡང་བོད་ཀྱི་ཁོར་ཡུག་དེ་ཞེ་དྲག་གི་གལ་ཆེན་པོ་རེད་ཟེར་ད་ནང་ཆོས་གསུངས་བསྡད་དེ་རེད། བྱས་ཙང་དེ་འདྲ་ཡིན་ཙང་བོད་ཀྱི་སྣང་ཤས། བོད་ཀྱི་བསམ་བློ། གཟུགས་པོ། ད་ཤ་ཁྲག་གི་གཟུགས་པོ་དེ་ནང་ལོགས་ལ་ད་སྣང་ཤས་ཀྱི་སྲོག་བཟོ་འདྲ་དེ་མེད་པ་ཡིན་ན་དེ་གཟུགས་པོ་གནས་ཐུབ་ཀྱི་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཆོས་དང་རིག་གཞུང་སྐད་ཡིག་ད་ནང་བཞིན་ཁོར་ཡུག་དང་བཅས་པ་སྲུང་སྐྱོབ་བྱེད་ཐུབ་དགོས་ཀྱི་རེད། དེ་ད་ཕའི་མི་ཉམས་རྒྱུན་འཛིན་གནང་ཐུབ་དགོས་དེ་གལ་ཆེན་པོ་རེད། དེ་གནང་ཐུབ་པ་ཡིན་ན། སྤྱིར་བཏང་མི་གཅིག་ལ་ཆ་མཚོན་པ་ཡིན་ན་ཡང་། མི་དེ་ཅིག་དར་རྒྱས་ཕུན་སུམ་ཚོགས་པ་བྱུང་། མི་དེ་ཡར་རྒྱས་འགྲོ་བའི་སྐབས་ལ། མི་དེ་ལ་ཅིག་ནུས་པ་ཤུགས་ཆེར་ཕྱིན། ད་ནང་བཞིན་གྱི་མི་དེ་གི་ཅིག་ལེགས་པའི་ཆ་དེ་ཚོ་གོང་ནས་གོང་དུ་འཕེལ་བའི་སྐབས་ལ། མི་དེ་གི་འདོད་པའི་དོན་དང་མི་དེ་ལ་ཅིག་ངེས་པར་དུ་དགོས་པའི་ཆ་དེ་ཚོ་གྲས་དེ་ཁོ་རང་བཞིན་གྱིས་ཨ་ནི་རིམ་པས་རིམ་པས་འགྲོ་ཡོང་གི་རེད། ད་མི་དེ་མར་དར་རྒུད་ཕྱིན་ཅིང་ཉམས་ཆག་ཕྱིན་པའི་ཁ་ཐུག་དེ་ལ་ཨ་ནི་མི་དེ་ཁོ་རང་གི་འདོད་པའི་དོན་དང་མི་དེ་ལ་དགོས་པའི་དོན་དེ་ཚོ་གྲས་དེ་རང་བཞིན་གྱིས་མར་ཤོར་འགྲོ་ཡས་ཅིག་དང་ཉམས་ཆག་ཕྱིན་ནས་མེད་པ་ཆགས་འགྲོ་གི་རེད། བྱས་ཙང་ང་རང་ཚོ་གི་ད་ལྟའི་གནས་སྐབས་ལ་མིག་མདུན་ལ་བབས་བསྡད་པའི་འགན་ཆེ་ཤོས་ཅིག་དེ་གང་ལྟར་བོད་དེ་དར་རྒྱས་ཕུན་སུམ་ཚོགས་པ་མི་ཉམས་གོང་འཕེལ་ཡོང་ཡ་དེ་བྱེད་དགོས་དེ་གལ་ཆེན་པོ་འདུག་ཟེར་བྱས་ནས་ལམ་སྟོན་དེ་ཕུལ་ཡོད་རེད་ལ། བོད་ཀྱི་འདས་པའི་གནས་སྟངས་ག་རེ་ཡིན་པ། ད་ལོ་རྒྱུས་དེ་ཁོ་ལོ་རྒྱུས་རང་རེད། ག་རེ་ཡིན་པ། ད་ལྟའི་དངོས་ཡོད་གནས་ཚུལ་ག་འདྲ་ཅིག་ལ་ཡོད་པ། དེ་གཞི་ལ་བཞག་པའི་ཐོག་ནས་ང་ཚོས་ཀྱིས་ག་འདྲ་འདྲ་པོ་ཅིག་བྱེད་ཐུབ་ཀྱི་རེད་ཟེར་ཏེ། ག་རེ་བྱེད་འདོད་ཀྱི་རེད་ཟེར་ཏེ་མེད་པ་བྱས། འདོད་མ་འདོད་ཟེར་ལབ་པ་ཡིན་ན་འདོད་པ་ལ་ཚད་མེད་པ། ད་འདོད་པ་ག་རེ་ཡིན་ན་ཡོང་ཆོག་གི་རེད་དེ། ད་ལྟའི་དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་ང་ཚོས་ག་ཚོད་ཅིག་བྱེད་ཐུབ་ཀྱི་རེད། ག་ཚོད་ཅིག་འགུལ་སྐྱོད་རྒྱག་ཐུབ་ཀྱི་རེད་ཟེར་དེ་གཅིག་བྱས། དེ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འབྲས་བུ་འདི་འདྲ་ཅིག་ང་ཚོས་ཀྱིས་བྱེད་ཐུབ་ཡ་གི་ཚོད་དཔག་ཐུབ་ཡ་ཅིག་དང་། ཨ་ནི་ད་ནང་བཞིན་གྱི་མ་འོངས་པའི་རེ་བ་དེ་ཡང་སོ་སོ་དར་རྒྱས་རིམ་པས་རིམ་པས་ཕྱིན་སོང་ན་ག་རེ་ཡིན་ན་ཡང་ཡོང་ཆོག་ཡ་གི་གོ་སྐབས་དེ་ག་དུས་ཡིན་ན་ཡང་བརླག་གི་མེད་པ་ཅིག་དེ་འདྲའི་གི་ལམ་སྟོན་ད་ཁྱད་དུ་འཕགས་པ་དུས་ནས་དུས་སུ་གནང་ཡོད་པ་དེ། ཐུགས་འགན་གསུམ་པ་བཀའ་ཕེབས་ཡོང་དུས་སྒང་ལ་དེ་འདྲ་ཅིག་ཕེབས་ཀྱི་འདུག་བསམ་བསམ་ཅིག་བསྡུས་བསྡུས་བྱས་པ་ཡིན་ན། དེ་འདྲ་ཅིག་རེད་ཤག་ཨ་ནི་དེ་ནས་ཐུགས་འགན་བཞི་པ་དེ། ད་བོད་ལ་གནས་སྟངས་ད་དུས་འགྱུར་སྣང་ས་བླ་འོག་འགྱུར་བ་ནང་བཞིན་གྱི་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་བྱུང་ནས་སྐུ་མདུན་ཚོ་བཙན་བྱོལ་ལ་ཕེབས་བྱས་བྱས་ནས་རྒྱ་གར་ལ་ཕེབས་དགོས་ཡ་དེ་འདྲ་ཅིག་བྱུང་བ་རེད། ད་ཐོག་མ་ཕེབས་པ་ནས་བཟུང་སྟེ་རྒྱ་གར་མི་མང་དང་གཞུང་གིས་ཧ་ཅང་གི་ད་ཆེས་མཐོ་ཧ་ཅང་གི་བརྩི་བཀུར་ཆེན་པོ་བརྩི་བཀུར་ཆེ་ཤོས་ཅིག་གི་ཐོག་ནས་དགའ་བསུ་ཞུས་ནས་སྐུ་མགྲོན་གྱི་ངོ་བོ་ལ་གདན་འདྲེན་ཞུས་ནས་དུས་ད་ལྟའི་བར་དུ་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་དེ་བྱས་བྱས་ནས་རྒྱ་གར་ལ་བཞུགས་ཡོད་ཟེར་བྱས་ནས་གསུང་གི་ཡོད་རེད། བྱས་ཙང་ཕར་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་དེ་ཉམས་གསོ་བྱས་བྱས་ནས་རྒྱ་གར་ལ་ཕར་ལེགས་སྐྱེས་ལ་ཕུལ་ཐུབ་ཡ་ཕར་ཕུལ་ཡ། དེ་ཡང་ད་ལྟའི་གནས་སྐབས་ལ། སྤྱིར་བཏང་ད་ལྟའི་གནས་སྐབས་ལ་དུས་རབས་ད། དུས་རབས་གསར་པ་དང་གནས་སྟངས་གསར་པ་ཆགས་བསྡད་ཡོད་རེད། རྒྱ་གར་ཡང་དེང་དུས་ཀྱི་གནས་སྟངས་ཧ་ཅང་གི་ཚད་མཐོན་པོ་ཅིག་སླེབས་ཡོང་གི་ཡོད་རེད་དེ། གནའ་རབས་ཀྱི་རྒྱ་གར་གྱི་རིག་གཞུང་གཙོ་བོ་དེ་སེམས་ཁམས་དང་འབྲེལ་བའི་རིག་གཞུང་། ཞི་གནས་དང་ལྷག་མཐོང་ལ་བརྟེན་པའི་རིག་གཞུང་། ནང་བསམ་བློ་དང་འབྲེལ་རིག་གཞུང་དེ་ད་ལྟའི་གནས་སྐབས་ལ་ཡང་འཛམ་བུ་གླིང་ཡོངས་རྫོགས་ལ་ཕན་ཐོགས་ཡས་དེ་འདྲ་ཞིག་ཡོད་པ་ཡིན་དུས་སྒང་ལ། ད་དེ་རྒྱ་གར་ཁྱེད་རང་ཚོ་ལ་ཡོད་པའི་གནའ་རབས་ཀྱི་རིག་གཞུང་ཕུན་སུམ་ཚོགས་པ་དེ་རེད་ཞེས་དེ་ཡ་ག་སོག་རེད། གསལ་འདོན་གནང་བྱས་བྱས་རྒྱ་གར་གྱི་ཤག་ལ་ཕར་རྩིས་སྤྲོད་དུ་མ་སོང་ན་དེ་འདྲའི་གནང་ཡག་དང་། སྔར་ད་ལྟ་འཚེ་མེད་ཞི་བའི་ལམ་སྟོན་པ་ཆེན་པོ་མ་ཧཱ་ཏྨ་གྷན་དྷི་རྗེས་ནས་འདི་གནང་ཡོད་རེད། འཚེ་མེད་ཞི་བའི་ལྟ་གྲུབ་འདི་འཛམ་བུ་གླིང་ལ་སྟོན་བྱས་བྱས་ནས་འཛམ་གླིང་ཡོངས་རྫོགས་ཀྱི་སྣེ་ཁྲིད་ཐུབ་ཡས་ཅིག་བྱུང་ཡོད་རེད། ད་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་གཞི་རྟེན་སྙིང་རྗེ་གི་རིག་གཞུང་འདི་དར་སྤེལ་གཏོང་བྱས་བྱས་ནས་ཡང་འཛམ་བུ་གླིང་ལ་ཕར་སྟོན་ཡག་དང་འཛམ་བུ་གླིང་གི་སྣེ་ཁྲིད་ཡག་གི་དུས་ཚོད་ཅིག་ད་ལྟ་སླེབས་བསྡད་ཡོད་རེད། གནའ་བོའི་གི་སེམས་ཁམས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་པོ་དེ་ཟུང་འབྲེལ་བྱེད་ཐུབ་ཡག་གི་ནུས་པ་ཆེ་ཤོས་ཡོད་མཁན་དེ་ད་རྒྱ་གར་ཆགས་བསྡད་ཡོད་རེད་ཟེར་བྱས་ནས། འདུག་སེ་བྱས་ནས་དགོངས་འཆར་རྒྱ་གར་ལ་ཕུལ་བྱས་ནས། དེ་ཡིས་ཧ་ཅང་གི་རྒྱ་གར་གྱི་རིག་གཞུང་ལ། རྒྱ་གར་གཞུང་དང་མི་མང་སྤྱི་ནས་རྒྱ་གར་གྱི་རིག་གཞུང་ལ། རང་གི་རིག་གཞུང་། ལྷག་པར་དུ་གནའ་རབས་ཀྱི་རིག་གཞུང་ལ་ལྟ་སྟངས་དང་དེ་འདྲའི་གི་ཐོག་ནས་ཤུགས་རྐྱེན་ཧ་ལས་པའི་ཆེན་པོ་ཅིག་ཐེབས་ཡོད་པ་དེ། ད་ང་རང་ཚོ་དོ་སྣང་བྱས་པ་ཡིན་ན་མཁྱེན་ཐུབ་ཡ་ཅིག་རྒྱ་གར་གྱི་ཤེས་རིག་གི་བློན་ཆེན་གྱི་ཐོག་ནས་ད་རྒྱ་གར་གྱི་སློབ་དེབ་སློབ་ཚན་མང་པོ་ཅིག་གི་ནང་ལོགས་ལ། སློབ་ཚན་ནང་ལོགས་ལ་ཤེས་ཡོན་བྱང་རྩིས་ཀྱི་ཤེས་ཡོན་དེ་བཅུག་ཡ་གི་དེ་འདྲའི་གི་ད་ཡོངས་གྲགས་ཀྱི་བཀའ་སློབ་དེ་འདྲའི་ཕེབས་ཡོད་རེད། སློབ་གྲྭ་ད་ཁྲི་ཕྲག་མང་པོའི་ནང་ལོགས་ལ་དེ་འགོ་བཙུགས་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་མི་སེར་གྱི་དེ་གནས་སྟངས་བྱུང་ཡོད་རེད་བསམ་བསམ། འོ་དེ་འདྲ་ཅིག་རེད་ཤག་ད་ཐུགས་འགན་བཞེས་སྐོར་ལ་བསྡུས་བསྡུས་ཅིག་དེ་འདྲ་ད་ཆ་ཚང་བ་ཅིག་ཡོང་ཐུབ་ཀྱི་ཡོད་མེད། ཚང་ཚང་ད་ཁ་ཐུག་ཞུ་དགོས་དུས་སྒང་ལ། དགེ་འདུན་འདུས་པ་རྒྱ་མཚོ་ཡུལ་ལ་ཞུ་དགོས་དུས་སྒང་ལ། ཆ་ཚང་དུས་ཐོག་ལ་མ་འགྲིམ་པ་དེ་འདྲས་ཡོང་བསྡད་ཀྱི་འདུག་བྱས་ཙང་ཆད་ལྷག་བྱུང་ཡོད་པ་ཡིན་ན་དགོངས་དག་ཞུ་ཡ་ཡིན། འདིའི་སྒང་ལ་ཁ་སྣོན་ཞུ་ཡ་གཅིག་འདི་ལ། དུས་རྒྱུན་དུ་ད་སྐུ་མདུན་གྱི་ཐུགས་ལ་ག་དུས་ཡིན་ན་ད་ཐུགས་ཁྲལ་གནང་བསྡད་གཅིག་འདི། ད་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ག་འདྲས་སེ་ད་མུ་མཐུད་ནས་གནས་པ་བྱེད་དགོས་རེད། ད་འདི་ང་ཚོའི་གི་ཕྲག་ཏུ་བབས་བསྡད་པའི་འགན་འདི་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་དང་མ་གནས་ཟེར་གཙོ་བོ་འདི་ད་དགེ་འདུན་གྱི་སྡེ་ལ་རག་ལས་བསྡད་ཡོད་རེད། རྣམ་པར་དག་པའི་དགེ་འདུན་གྱི་སྡེ་ད་མཚན་ཉིད་ཚང་བ་ཅིག་དགོས་ཀྱི་ཡོད་རེད། དེ་ལ་རག་ལས་བསྡད་ཡོད་རེད། ད་དགེ་འདུན་གྱི་སྡེ་འདི་བརླག་སོང་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་བརླག་འགྲོ་གི་ཡོད་པ་དེ་ང་རང་ཚོ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། འདུལ་བའི་གཞུང་གི་ནང་ལོགས་ལ། བྱས་ཙང་ད་ད་ལྟའི་གནས་སྐབས་ལ་དགེ་འདུན་གྱི་སྡེ་འདི་དགེ་འདུན་པ་ག་ནས་ཡོང་དགོས་པ་རེད། དད་ལྡན་གྱི་ཁྱིམ་པ་ནས་ཡོང་དགོས་པ་རེད། དད་པ་དང་ལྡན་པའི་ཁྱིམ་ཚང་ནས་ཨ་ནི་དང་དུ་བླངས་ནས་རབ་ཏུ་བྱུང་མཁན་དེ་འདྲ་ཡོང་དགོས་ཀྱི་ཡོད་རེད། ད་ད་ལྟའི་གནས་སྐབས་ལ་དང་དུ་བླངས་ནས་རབ་ཏུ་བྱུང་མཁན་དེ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཧ་ལས་པའི་དཀའ་ལས་ཁག་པོ། ད་བཙན་བྱོལ་སྤྱི་ཚོགས་རྒྱ་གར་ནང་ལོགས་ཡིན་ན་རེད། ག་བ་ཧི་མ་ལ་ཡའི་རི་རྒྱུད་ཁུལ་ལ་ཡིན་པ་ཡིན་ན་རེད། སྤྱིར་བཏང་མེད་པ་ད་མ་རེད། ཡོང་གི་ཡོད་རེད་དེ། ཡིན་ན་དང་བླངས་བྱས་བྱས་ནས་ཡར་ཡོང་ཡ་དེ་ག་ཚོད་ཙམ་ཡོང་གི་ཡོད་ན་དེ་དཀའ་ལས་ཁག་པོ་ད་ཞེ་དྲག་གི་ཉག་ཕྲ་བོ་ཅིག་གནས་སྟངས་ཅིག་ནང་ལོགས་ལྷུང་བསྡད་ཡོད་རེད། ང་རང་ཚོ་གྲྭ་རྒྱུན་དེ་ཕར་བཙལ་ག་ཕྱིན་བྱས་ནས་གྲྭ་རྒྱུན་སྒྲུག་ག་འགྲོ་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། དེའི་ཐོག་ནས་ང་ཚོའི་གི་རྩ་བ་དེ། དགོན་སྡེ་གྲྭ་ཚང་གི་རྩ་བ་དེ་ཛ་དྲག་ལོས་ག་ཚོད་ཅིག་སླེབས་ཡོད་པ་དེ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་སྒང་ལ་ད་མ་འོངས་པ་ལ་ད་སངས་རྒྱས་ཀྱི་བསྟན་པ་མི་རབས་རྗེས་མ་དང་མུ་མཐུད་ནས་གནས་ཡ་དང་། སངས་རྒྱས་ཀྱི་བསྟན་པ་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་མུ་མཐུད་ནས་མ་བརླག་པ་ཅིག་མུ་མཐུད་ནས་གནས་ཡ་ལ་ང་ཚོས་ད་ལྟའི་གནས་སྐབས་ལ་བྱེད་དགོས་ཡ། ད་ལྟ་ནས་བྱེད་དགོས་ཡ། ད་ད་ལྟ་ག་ཚོད་ཅིག་ཤི་དྲག་ཡོད་ན། བྱས་ཙང་འདི་ཐུགས་འགན་བཞེས་དགོས་ཡ་འདི། འདི་ལ་དམིགས་བསལ་གྱི་ད་ཐུགས་སྣང་ཆེན་པོ་ཆེ་ཤོས་འདི་གནང་དགོས་ཡ་འདི་ཆགས་ཀྱི་ཡོད་ས་རེད། ད་འདི་ཙམ་དུ་མ་ཟད་པའི་ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་གོང་དུ་ཞུས་པ་ནང་བཞིན། ད་ཐུགས་འགན་དང་པོ་དེ་ཞུས་པའི་སྐབས་སུ་ཐོན་པ་ནང་བཞིན། འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་བསམ་བློའི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ད་ནང་པ་སངས་རྒྱས་པའི་གཞུང་ནས་གསུངས་པའི་སེམས་ཁམས་ཀྱི་རྣམ་གཞག་དེ་ག་ཚོད་བར་ད། འདི་སུ་ར། ཅིག་སྐབས་སུ་བབ་པའི་གཏམ་དུས་སུ་བབ་པའི་ཆར་ཟེར་དེ་འདི་ནང་བཞིན་ཅིག་ཆགས་བྱས་ཀྱི་ནས་ད། ནང་པའི་གི་གཞུང་ནས་གསུངས་པའི་སེམས་ཁམས་རྣམ་གཞག་དང་སངས་རྒྱས་ཀྱི་བསླབ་བྱ་ལམ་ཁ་དེ་ཚོ་བྲིས་ཏེ་འཛམ་བུ་གླིང་ཡོངས་རྫོགས་ལ་ཕར་བཀྲམ་ཡ་ཡོད་པ་དང་། དར་སྤེལ་གཏོང་ཟེར་ལབ་ནི་རེད། ད་ག་ནི་འཛམ་བུ་གླིང་ཡོངས་རྫོགས་ལ་ཉེ་བ་འཁོར་བ་ཅིག་དང་། དེ་ཕར་བསླབ་བྱ་དེ་ཚོ་བྲིས་ཏེ་ཕར་འདུག་སེ་མི་ལ་བཤད་པ་ཡིན་ན་རོ། ཅིག་བཤད་ཡ་གི་གོ་སྐབས་ཅིག་དང་ཁོར་ཡུག་ཅིག་དང་དེ་ཁོ་རང་བཞིན་གྱིས་ཡོད་བསྡད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་ནང་ལོགས་ལ་ང་རང་ཚོ་གདན་ས་ཆེན་པོ་ཁག་གིས་གཙོས་བྱས་པའི་ དགོན་སྡེ་གྲྭ་ཚང་ཁག་གི་ནང་ལོགས་ལ་སློབ་སྦྱོང་གནང་བྱས་བྱས་ནས་དེང་དུས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཕར་ག་འདྲས་སེ་འདོན་དགོས་ཀྱི་རེད། དེ་འདོན་མཁན་གྱི་ད་སློབ་སྟོན་གནང་མཁན་གྱི་རྒན་ལགས་རྣམ་པ་ཚོ་ག་འདྲས་སེ་གསོ་སྐྱོང་བྱེད་དགོས་ཀྱི་རེད། གསོ་སྐྱོང་བྱས་ནས་ག་འདྲས་སེ་ཁོ་ཚོ་ལ་རྒྱབ་སྐྱོར་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་སྡེ་ཚན་མི་འདྲ་བ་ལ་ག་འདྲས་སེ་གཏང་དགོས་ཀྱི་རེད། དེ་གཏོང་ཡག་དེ་ཅིག་ག་ས་ག་ལ་སྙོམས་ཐུབ་ཡ་ཅིག་དང་ག་ས་ག་ལ་ཏག་ཏག་སླེབས་ཐུབ་ཡ་ཅིག་ད་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་པ་འདྲ། དེ་འདྲའི་གི་ཐོག་ནས་སྐུ་མདུན་ནས་བཀའ་གནང་གནང་ནས་ཀྱི་ཨ་ནི་དགའ་ལྡན་ཕོ་བྲང་གི་ངོས་ནས་དགེ་བཤེས་དེ་འདྲའི་དབྱིན་ཇིའི་སློབ་སྦྱོང་གོ་སྐབས་ཕུལ་ཡ་བྱས། ཨ་ནི་སློབ་གྲྭ་ཁག་དེ་འདྲའི་ལ་དགེ་རྒན་གྱི་དེ་འདྲའི་གི་ག་སོགས་ས་མིག་དེ་འདྲའི་བཏང་རོགས་གནང་ཞེས་ཚུར་རེ་སྐུལ་ཞུས་དུས་སྒང་ལ་ཨ་ནི་ཕར་གཏོང་ཡ་གི་ཐབས་ཤེས་དེ་འདྲ་བྱས་པ་རེད་དེ། ད་ཡིན་ན་ཡང་དེ་ཡང་ཅིག་འདང་ངེས་ཤེས་པ་ཅིག་དང་ད་སྐད་ཀྱི་ཐོག་ནས་འདང་ངེས་ཤེས་པ་ཅིག་ཡོང་གི་མེད་པ་འདྲ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ནས་འབྲེལ་ཡོད་ཀྱི་ད་ང་རང་ཚོ་གི་ག་སོགས་རེད། དགོན་སྡེ་ཁག་དང་ལྷག་པར་དུ་གདན་ས་ཆེན་པོ་རྣམ་པ་གསུམ་དང་ད་ག་ནང་བཞིན་ལས་སྣེ་འབྲེལ་ཡོད་ཚོའི་ཐུགས་དགོངས་བཞེས་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད་བསམ་བསམ། དེ་ཅིག་ག་སོགས་རེད། སྙན་སེང་ཞུ་ཡ་རེ་སྐུལ་ཞུ་ཡ་གི་འདོད་པ་བྱུང་སོང་། ད་རིང་འདི་མཛད་སྒོ་འདི་འདྲ་ཅིག་གོ་སྒྲིག་གནང་ཐུབ་པ་འདི་སེ་ར་ཐེག་པ་ཆེན་པོ་གླིང་གི་ངོས་ནས་ཧ་ཅང་གི་ཧ་ལས་པའི་ཡག་པོ་བྱུང་ཤག་བསམ་གྱི་འདུག་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་སྒེར་དྲུང་ཆེ་སྐུ་ངོ་ཡོན་ཏན་རིན་པོ་ཆེ་མཆོག་གིས་བཀའ་སློབ་གསུང་བཤད་གཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་མཛད་རིམ་དགུ་པ། སྐུ་མགྲོན་གཙོ་བོ་སྐྱབས་རྗེ་གླིང་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་ཕྲེང་བདུན་པ་རྗེ་བཙུན་བསྟན་འཛིན་ལུང་རྟོགས་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་གིས་བཀའ་སློབ་གསུང་བཤད་གནང་རྒྱུ། It will now be an incredible joy and immense blessing to hear from Jezun Tenzin Lungto Trinle Chophel Pel Sangpo, the seventh reincarnation of Kyabje Yongdzin Ling Choktrul Rinpoche, to grace this occasion and to share his wisdom and wide compassion. འཇམ་དཔལ་རྡོ་རྗེ་ངག་ལ་དབང་བསྒྱུར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩིས་གཏམས། བསྟན་འཛིན་རྒྱ་མཚོའི་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོ་གསོལ་བ་འདེབས། ཞེས་ནི་གང་ལྟར་ན། ༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་ཡང་གུས་ཕྱག་གྲངས་མེད་སྔོན་དུ་ཐོབ་པའི་ཐོག་ནས། ད་རིང་འདི་གངས་ཅན་བོད་ཀྱི་གདན་ས་ཆེན་པོ་སེ་ར་ཐེག་པ་ཆེན་པོའི་གླིང་གི་འདུས་ཚོགས་དབུས་ལ་ཡ། ཨ་ནི་རྒྱལ་བའི་སྐུའི་དགུ་སྟོན་གྱི་འཁྲུངས་སྐར་རྟེན་འབྲེལ་གྱི་མཛད་སྒོའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་མཚུངས་མེད་དགའ་ལྡན་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡ་ཨ་ནི་ད་ག་དགའ་ལྡན་ཕོ་བྲང་པ་ཆེན་པོའི་ཡིག་ཚང་གི་སྐུ་ངོ་དྲུང་ཆེ་ཡང་སྟེང་རིན་པོ་ཆེ། ད་ག་ནང་བཞིན་ད་ག་ནང་དེ་གདན་ས་ད་ག་སེ་ར་ཐེག་པ་ཆེན་པོའི་གླིང་གི་གདན་སའི་མཁན་རིན་པོ་ཆེ་དང་མཁན་ཚབ་གཙོ་བོར་གྱུར་པའི་ལས་སྣེ་དབུ་བཞུགས་རྣམ་པ་དང་། རྒྱལ་སྲས་བླ་སྤྲུལ་དང་། བཀའ་རབ་འབྱམས་དགེ་བའི་བཤེས་གཉེན། དགེ་འདུན་འདུས་པ་རྒྱ་མཚོ། དེ་བཞིན་གྱི་ཨ་ནི་ང་ཚོའི་སྦེལ་ཀོབ་གཞིས་ཆགས་ཀྱི་ས་གནས་གཞིས་འགོ་རྣམ་པ་གཉིས་དང་། ས་གནས་ཁྲིམས་ཞིབ་པས་དབུས་པའི་གི་ཨ་ནི་ད་མཛད་གཙོ་རྣམ་པ་དང་སྐུ་མགྲོན་རྣམ་པ། དེ་འདུས་བསྡད་པའི་ད་ལྷན་རྒྱས་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ད་དེ་རིང་ང་རང་ཚོ་དེ་འཛོམས་ཡ་དེ་ད་ཞེ་དྲག་གི་ཆོས་ཕྱོགས་ཀྱི་མཛད་ཆེན་གལ་ཆེན་པོ་ཞེ་པོ་ཅིག་ད་ཕྱོགས་གཅིག་ནས་ཞུས་ན་ཅིག་མི་ཚེ་ནང་གི་ད་མཛད་སྒོ་གལ་ཆེ་ཤོས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་གང་ལ་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་ད་འཁྲུངས་སྐར་གྱི་མཛད་ཆེན། ད་འཁྲུངས་སྐར་དངོས་གཞི་དེ་ཁ་སང་རྡ་རམ་ས་ལ་འདུག་སེ་བྱས། བོད་གཞུང་མང་གཉིས་ཀྱི་ཐོག་ནས་འདུག་སེ་བྱས་སྲུང་བརྩི་གནང་བྱས་གཟབ་རྒྱས་བྱས་ཐོག་ནས་འདུག་སེ་བྱུང་བ་རེད། ད་དེ་ནས་བྱས་ད་གང་ལྟར་འཛམ་གླིང་ས་ཕྱོགས་གང་ས་རེད། ཨ་ནི་ལྷག་པར་དུ་བོད་རིགས་གནས་ཡུལ་གྱི་ས་གནས། དེ་བཞིན་གྱི་དེ་ནི་ཕ་གིའི་བཙན་བྱོལ་བོད་མིའི་ད་གཞིས་ཆགས་ཁག་ གལ་ཆེ་དེ་ག་ལ་ད་སྲུང་བརྩི་གཟབ་རྒྱས་གནང་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ནིང་ང་རང་ཚོའི་གདན་ས་ཆེན་པོ་འདིའི་ཐོག་ནས་ད་ཅིག་དངོས་གནས་ག་སུ་རེད་ག་ཤུགས་རེད་དེ་སྐུ་མདུན་གྱི་སྐུ་མདུན་གྱི་ཨ་ནི་མཛད་ཆེན་དེ་སྲུང་བརྩི་གནང་སྟངས་དེ་རྣམ་གྲངས་མང་པོ་ཞེ་པོ་ཅིག་དང་དཔེ་དེ་ཚགས་ཚུད་པོ་གྲ་རྒྱས་པོ་ཞེ་པོ་ཅིག་ཁ་སང་ཕ་གིའི་དབུ་པར་གྱི་དམ་བཅའ་དེ་ཚོ་གོ་སྒྲིག་གནང་ཡ་རེད། ད་ག་ནང་བཞིན་གྱི་སྐུ་ཚེ་ཚེ་སྒྲུབ་གནང་ཡ་རེད། ཨ་ནི་དེ་རིང་གི་ད་མཛད་སྒོ་རེད་བྱས་ནས་གང་ལྟར་པའི་རྣམ་གྲངས་མང་པོ་ཞེ་པོ་ཅིག་གི་ཐོག་ནས་ཞེ་དྲག་གི་ད་གལ་ཆེན་པོ་ཅིག་ངོས་འཛིན་གནང་བྱས། དེ་མི་དགོན་པའི་ལས་སྣེ་དབུ་ཁྲིད་ཐོག་ནས་རེད། ཨ་ནི་དགེ་འདུན་ཚང་མའི་ཐོག་ནས་པའི་མཉམ་རུབ་ཐོག་ནས་ཞེ་པོ་ཅིག་གྲ་རྒྱས་པོ་གནང་ཤག་ཞེ་དྲག་དགའ་པོ་བྱུང་། ང་རང་ཡིན་ནའི་ཁ་སང་སྔོན་མ་དེ་ཁོ་རང་ཚོ་དེ་འདྲས་བྱས་ཡིན་གཅིག་མིན་གཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་འདུག་ཟེར་རེ་སྐུལ་གནང་གི་འདུག་ང་རང་ཡིན་ནའི་དགའ་པོའི་ཐོག་ནས་སྤྱིར་བཏང་ང་འདི་ཕར་ཨོ་སི་ཀྲེ་ལི་ཡ་དང་འདིའི་རྒྱལ་རྒྱུད་ཕར་འགྲོ་ཡ་གི་དེ་ཁ་ཤུགས་རེད། དུས་ཚོད་རུ་དགའ་རོགས་ཅིག་གཏན་འབེབས་བྱས་ཚར་བ་ཡིན། ཡིན་ནའི་འདི་ཚུར་སྔ་རུང་བྱས་བྱས་ནས་ཁོ་འདི་ཁ་ཤུགས་རེད། ཕར་ཚུར་བྱེད་སྒོ་རྣམ་གསུམ་འདི་གི་ཉུང་རུ་བཏང་བྱས་མགྱོགས་པོ་ཚུར་རྒྱ་གར་ལོག་བྱས། ཨ་ནི་དེ་གལ་ཆེན་པོ་ཅིག་ངོས་འཛིན་བྱས་བྱས་ད་ནི་དེ་བཅར་བ་ཡིན། ང་རང་ཡིན་ནའི་ཞེ་དྲག་གི་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ལ་ཟེར་ན་ང་རང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ནང་ལ་ཞུས་ནའི་མི་འདུག་ང་རང་ཚོ་མི་སྒེར་སོ་སོའི་མི་ཚེ་ནང་ལ་ཞུས་ནའི་མི་འདུག་ད་ང་རང་ཚོའི་གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་འདི་ཆགས་བསྡད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལས་ལྷག་པ་ཅིག་ང་རང་ཚོའི་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། བོད་ཀྱི་ལོ་རྒྱུས་ནང་ལ་ཡ་མཛད་རྗེས་ཆེན་པོ་དེ་འདྲ་ཅིག་བྱུང་ཡོད། ཕལ་ཆེར་བྱུང་ཡོད་མ་རེད་ཅེས་ཞུས་པ་ཡིན་ནའི་འགྲིག་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་བླ་ན་མེད་པ་ཅིག་གི་ཐོག་ནས་ཨ་ནི་ཅིག་ཕ་གིའི་བསྟན་པ་སྤྱི་རེད། ལྷག་དོན་དུ་བོད་མི་རིགས་བསྟན་སྲིད་ཀྱི་དོན་དག་ལ་སྐུ་ལས་ཧ་ཅང་ཆེན་པོ་ཅིག་བསྐྱོན་ཡོད་རེད། ལྷག་དོན་དུ་ང་ཚོ་བོད་བསྟན་པ་ཆབ་སྲིད་ཛ་དྲག་པོ་ཞེ་པོ་ཅིག་གི་གནས་སྟངས་ཆགས་དུས་ཙ་ནས་ཅིག་བོད་ས་ཡོངས་རྫོགས་དེ་ད་རྦད་དེ་མིང་ཙམ་མེད་པ། བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ད་མིང་ཙམ་མེད་པ་ཟེར། བོད་ཟེར་ཡ་དེ་ད་མཇུག་བསྡུ་ཡ་གི་དུས་ཚོད་ཅིག་ལ་སླེབས་པའི་སྐབས་དེ་ལ་རྒྱལ་བ་རིན་པོ་ཆེས་དབུ་མཛད་པའི་ཨ་ནི་ད་ང་རང་ཚོའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་ཉུང་ཤས་ཅིག་རྒྱ་གར་ལ་ཚུར་ཕེབས་ཐུབ་པའི་རྐྱེན་ལ་བརྟེན་ནས་ད་ད་ལྟ་འཛམ་བུ་གླིང་འདི་ལ་སངས་རྒྱས་ཀྱི་བསྟན་པ་ཨ་ནི་པའི་ཉིན་མོ་ལྟར་པའི་ཁྱབ་ཐུབ་པ་ཅིག་དང་། ཅིག་ག་རེ་ཟེར་དགོས་རེད། བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་སྐད་ཡིག་བོད་ཀྱི་ཡུལ་སྲོལ་གོམས་གཤིས་འདི་འཛམ་བུ་གླིང་ལ་ཡ་ཨ་ནི་པའི་ད་པའི་མཚན་མཐོང་མངོན་པར་བསྟོད་བྱས་ནས་ཅིག་ག་རེ་ཟེར་དགོས། བོད་ཟེར་ན་ད་ཅིག་གོ་མ་མྱོང་མཁན་ཧ་ལམ་མེད་པ་འདྲ་པོ་ཅིག་དང་། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་གནས་ཚད་མཐོ་ཤོས་ཅིག་སྒང་སླེབས་ཐུབ་ཡ་གི་ད་དུས་སྐབས་ཅིག་འདི་ཡོང་ཡ་གཙོ་བོ་དེ་སྐུ་མདུན་རང་གི་མཛད་རྗེས་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བརྒྱ་ཕྲག་དུ་མ་ཁྱད་དུ་བསད་ནས་སྐུ་ངལ་བསྐྱོན་པའི་བརྟེན་ནས། དེ་ཡང་ཅིག་ཕ་གིའི་སྐུ་མདུན་གྱི་བཀའ་སློབ་གནང་ཡ་དེ་ཚོ་ཚང་མ་ལོག་དེ་ཅིག་ཕ་གིའི་མར་གཞན་ལ་ཕར་བཀའ་སློབ་གནང་བ་གཅིག་པོ་མ་ཡིན་པ། སྐུ་མདུན་རང་གིས་ཨ་ནི་ཕ་གིའི་ཅིག་ག་རེ་ཞུ་དགོས་རེད་ད། རྒྱུན་ལྡན་གྱི་ཨ་ནི་པའི་མཛད་པ་དེ་ཚོ་ཨ་ནི་ཕ་གིའི་སྐུ་མདུན་བཀའ་སློབ་གནང་བ་ནང་བཞིན་གྱི་ཕྱག་ལེན་ལ་འཁེལ་གྱི་ཡོད་པ་ཡིན་དུས། འཛམ་བུ་གླིང་ཚང་མའི་ཐོག་ནས་ད་ཡིད་ཆེས་དང་། ཨ་ནི་སྐུ་མདུན་ལ་ཡང་གདེང་འཇོག་དེའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་གུས་ཞུ་མཁན། དགའ་མོས་ཞུ་མཁན། དེའི་ཐོག་ནས་ཨ་ནི་ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་རྒྱབ་སྐྱོར་བྱེད་མཁན། བོད་མི་རིགས་ལ་དགའ་པོ་བྱེད་མཁན། དེས་མཚོན་པའི་དེ་ནི་ཕ་གི་ང་རང་ཚོ་བོད་པ་ལ་ཅིག་ག་རེ་ཟེར་བཙན་བྱོལ་བའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ལས་ང་རང་ཚོ་བོད་པ་ལ་ཡ་ད་ཅིག་ཕ་གི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་ཚད་ལས་འདས་པ་ཅིག་དེ་འདྲས་ཅིག་བྱུང་ཡོད་རེད་བ། ཙང་འདི་འདྲས་ཡིན་དུས་ཙང་ནས་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་སྤྱི་རེད། ལྷག་པར་དུ་བོད་མི་རིགས་རེད། བོད་རྒྱལ་ཁབ་རེད། ད་ཅིག་ང་རང་ཚོའི་མི་སྒེར་སོ་སོའི་མི་ཚེ་ཡིན་ནའི་གང་ཅིའི་ཐད་ལ་སྐུ་མདུན་ལས་ལྷག་པའི་ད་ཅིག་ག་རེ་ཟེར་དགོས་རེད། ད་བཀའ་དྲིན་ཆེ་བ་ཅིག་ཡོད་མ་རེད་བ། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་པའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་ད་དཔེ་ཅིག་དགུང་ལོ་མཐོ་ཤོས་འདྲ་པོ་ཅིག་ཆགས་འགྲོ་གི་འདུག་བ། རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཕྲེང་14་པ་ཆེན་པོ་དེ། སྐུ་མདུན་སྐུ་ཚེ་ཧྲིལ་པོ་དེ་ཨ་ནི་སྐུ་མདུན་ཁོ་རང་སྐུ་སྒེར་གྱི་དོན་དག་ལ་ཕྱག་ལས་ཉི་མ་གཅིག་གནང་ཡོད་རེད་པས་ཟེར་ན་ཧ་ལམ་གནང་མེད་པ་འདྲ་པོ་ཅིག་པའི་གཞན་དོན་འབའ་ཞིག་མཛད་བྱས་ནས་རེད་བ། ཉིན་མཚན་དུས་དྲུག་ཏུ་རེད་བ། པའི་སྐུ་ངལ་ཞེ་པོ་ཅིག་བསྐྱོན་བྱས་ནས་དེ་འདྲས་ཀྱི་ད་རླབས་ཆེན་གྱི་མཛད་རྗེས་དེ་འདྲས་ཞིག་གནང་ཐུབ་པ་བྱུང་གནང་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཅིག་དངོས་གནས་ང་རང་ཚོ་ཕྱོགས་གཅིག་ནས་བྱས་པ་ཡིན་ན་བོད་པ་ཟེར་མཁན་དེ་བསོད་ནམས་ཆེན་པོ་ཞེ་པོ་རེད་ཤག་བསམ་གྱི་འདུག་ང་རང་ཚོ་བོད་པ་ཟེར་མཁན་དེ་དངོས་གནས་བོད་ལ་སངས་རྒྱས་ཀྱི་བསྟན་པ་ཆ་ཚང་བ་དྲི་མ་མེད་པ་འདི་ག་ཙིག་ཁྱབ་གདལ་བྱུང་། ཅིག་བི་གའི་གང་ལྟར་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་བསྟན་པ་ཁྱབ་གདལ་ཆེན་པོ་བྱུང་ཡོད་རེད། དེ་ལས་ཡིན་ནའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་མདོ་སྔགས་ཡོངས་རྫོགས་ཀྱི་བསྟན་པ་ཅིག་ཕ་གིའི་དངོས་གནས་ཕྲ་ཚུགས་པ་ཅིག་བོད་ནང་བཞིན་གྱི་དེ་ཁག་པོ་ཞེ་པོ་རེད་འདུག་བ། ད་མི་སོག་པོ་དང་འབྲུག་དང་དེ་འདྲས་ལ་ཁྱབ་ད་ཁྱབ་ཡོད་རེད། དེ་ལས་ཡིན་ནའི་དེའི་ཕ་གིའི་ཐོས་བསམ་སློབ་གཉེར་དང་དེ་ཅིག་ཕ་གིའི་གནང་ཡ་དེ་ཚོ་ཚང་མ་ཆ་ཚང་བ་ཅིག་ བོད་ནང་བཞིན་ཅིག་ད་ཧ་ལམ་ཡོད་མ་རེད་བ། བྱས་ནས་གང་ལྟར་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འདི་ག་ཙམ་ཅིག་ཕྲ་ཚུགས་པོ་ཡོད་རེད། དེ་ལས་ད་བར་སྐབས་དུས་འགྱུར་ཆེན་པོ་བྱུང་ནས་བོད་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ནས་ང་རང་ཚོས་ད་ཅིག་ཕེབས་འདི་འདྲས་ཀྱི་དུས་ཚོད་དེ་ལ་ཡང་མིན་དངོས་གནས་རྒྱལ་བ་རིན་པོ་ཆེ་ལྟ་བུའི་དབུ་ཁྲིད་ཡང་དག་པ་ཅིག་ང་རང་ཚོ་ཡོད་པ་དེ་ང་རང་ཚོ་དངོས་གནས་བསོད་ནམས་གོ་སྐལ་ཆེན་པོ་ཞིག་ཆགས་ཀྱི་འདུག་ད་ལྟ་ཡིན་ནའི་སྐུ་མདུན་གྱིས་ཅིག་ཕ་གིའི་དགུང་ལོ་90་ལྷག་འདུག་ད་ཕེབས་ཀྱི་ཡོད་རེད། ད་དུང་ཡིན་ནའི་ད་ལོའི་ལོ་འདི་ལ་རྒྱལ་བ་རིན་པོ་ཆེ་གི་དཔེ་ཞལ་བཞེས་བཟང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད་ད། ད་ལོའི་ལོ་འདི་ལ་ཡ་སྐུ་མདུན་བཀའ་སློབ་ཕེབས་ཡ་ལ་ད་དགུང་ལོ་130་ཙམ་འདྲ་བཞུགས་ཡིན། དེ་ཚར་མང་པོ་འདུག་བཀའ་གནང་སོང་ཨ། དེ་ཚོ་ཡང་སྐུ་མདུན་གྱི་བཀའ་མོལ་གང་བྱུང་མང་བྱུང་ད་ཅིག་ག་རེ་ཟེར་དགོས་རེད། གནང་མཁན་ཅིག་མ་རེད་པ། དགོས་པ་རྒྱུ་མཚན་འཕྲལ་ཕུགས་རྒྱང་གསུམ་ཚང་མ་མཁྱེན་རྟོགས་ཡོད་པའི་ཐོག་ནས་བཀའ་སློབ་གནང་མཁན་འདུག་ཆགས་ཀྱི་ཡོད་དུས་ཙང་ནས་དགོས་པ་རྒྱུ་མཚན་རླབས་ཆེན་པོ་ཞེ་པོ་ཅིག་ངས་མཐོང་གི་འདུག་འདི་གང་ལ་ཟེར་ན་འདི་ག་ཅིག་ཞུ་ཡག་གི་སྐུ་མདུན་གྱི་ཨ་ནི་སེམས་ཤུགས་དུ་མ་སོང་ནས་ད་ཕལ་ཚིག་ཏུ་ནས་ཞུས་པ་ཡིན་ན་སེམས་ཤུགས་དུ་མ་སོང་ནས་ཡོད་པ་ཅིག་དང་། ཨ་ནི་འདིའི་ཐོག་ལ་ཡང་ཅིག་ཕ་གིའི་སྐུ་མདུན་རང་གི་དེ་འདྲ་ཞུ་ཐུབ་ཡག་གི་ད་ནུས་པ་ཡོད་པ་ཅིག་ང་ཚོ་ལ་ཡ་བརྡ་ལན་དུ་མ་སོང་གསལ་པོ་གནང་གི་ཡོད་རེད་བསམ་གྱི་འདུག་ཙང་འདི་འདྲས་ཡིན་དུས་ང་རང་ཚོའི་བའི་བོད་མི་སྤྱི་བོ་གནམ་བསྟན་ཡོད་དོ་ཅོག་ཅིག་སྐྱ་སེར་དབྱེ་བ་མེད་པའི་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དངོས་གནས་དྲང་གནས་ད་ལྟ་བར་དུ་ཞེ་དྲག་ཡག་པོ་གྲུབ་ཡོད་རེད། ད་ཏོག་ཙམ་ཏོག་ཙམ་རེ་ང་རང་ཚོ་མི་སུ་ཡིན་ནའི་ཆགས་སྡང་རྨོངས་གསུམ་གྱི་གཞན་དབང་དུ་སོང་གི་ཡོད་དུས་ཙང་ནས་ནོར་འཁྲུལ་འདྲ་ཕྲན་བུ་ཕྲན་བུ་སྐབས་སྐབས་ལ་ཡོང་གི་ཡོད་ཀྱི་རེད། དེ་ཡིན་སྤྱི་ཡོངས་ཀྱི་ཐོག་ནས་ཞེ་པོ་ཅིག་ཡག་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་དུང་མུ་མཐུད་ནས་ཨ་ནི་སྐུ་མདུན་གྱི་བཀའ་སློབ་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་ཕེབས་པ་དེ་ཚོ་ཐུགས་སུ་བཅངས་བྱས་ནས་རེད་པ། ཚང་མ་ལོག་གིས་ད་ལྟ་བར་དུ་ཡག་པོ་ཞེ་དྲག་གནང་ཡོད་རེད། ད་དུང་དཔེ་དེ་ཧུར་སྐྱེད་གནང་ཐུབ་ཡ་ལ་ཡ་ཚང་མ་ལོག་འབད་བརྩོན་གནང་བྱས་ནས་རེད་པ། ཨ་ནི་གཅིག་ཕ་གིའི་ད་ལྟ་བར་དུ་མི་རབས་གོང་མ་དེ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་མི་རབས་གོང་མ་ཚོ་ལ་ཡ་གཅིག་ཕ་གིའི་ཤེས་ཡོན་གྱི་གནས་ཚད་ད་མི་ཅིག་དེང་དུས་ཀྱི་ཤེས་ཡོན་གནས་ཚད་རྒྱ་ཁྱབ་ཆེན་པོ་དེ་ཡོད་མ་རེད་དེ། བླ་མ་ལ་དད་པ་དང་ཡིད་ཆེས་མོས་པ་རྩེ་གཅིག་པ་ཡོད་པ་དེ་ད་དེའི་རྐྱེན་གྱིས་ཨ་ནི་དཔེ་སྐུ་མདུན་གྱི་བཀའ་སློབ་གནང་པ་དེ་ལ་དཔེ་ཐེ་ཚོམ་སོམ་ཉི་མེད་པ་ཅིག་གི་ཐོག་ནས་ཤར་བསྐྱོད་གནང་པའི་ཉེར་ལེན་ལ་བརྟེན་ནས་ད་ལྟ་ང་ཚོ་དཔེ་ཕྲ་ཚུགས་པོ་དང་ཚགས་ཚུད་པོ་ཡག་པོ་ཞིག་འདུག་ཞིག་བྱུང་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཅིག་མི་ཐོག་རྒན་པ་ཚོ་མང་ཆེ་བ་རྫོགས་འགྲོ་གི་ཡོད་རེད། ད་དཔེ་མི་རབས་དུ་མ་སོང་ནས་བརྗེ་པོ་ཐེབས་བྱས་ནས་འདི་འདྲའི་གནས་ཚུལ་དུས་སྐབས་འདི་ལ་ཡ་ད་མི་རབས་དུ་བརྗེ་པོ་ཐེབས་ཀྱི་ཡོད་རེད་དེ། བོད་མི་རིགས་དང་བོད་རྒྱལ་ཁབ་སངས་རྒྱས་ཀྱི་བསྟན་པ་ཟེར་ཏེ་གནས་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཅིག་ཕ་གིའི་ང་རང་ཚོ་ཚང་མ་ལོག་ཐོག་ནས་ཧུར་སྐྱེད་གནང་བྱས་ནས་རེད་པ། ཨ་ནི་སྐུ་མདུན་གྱིས་ཅིག་ག་རེ་ཟེར་དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་པ་དེ་ཚོ་ང་རང་ཚོ་དཔེ་ཅིག་ག་རེ་ཟེར་དགོས་རེད། ཤར་བསྐྱོད་གནང་ཡག་གི་ཐོག་ལ་ཡ་རེད་པ། ཨ་ནི་འབད་བརྩོན་གནང་རེད་པ། ཨ་ནི་བཀའ་དེ་བཀའ་བཞིན་དུ་སྒྲུབ། ཨ་ནི་དཔེ་རྒྱལ་བའི་མཛད་པ་བཞིན་དུ་ཨ་ནི་དཔེ་རྗེས་སུ་སློབ་བྱས་ནས་འདུག་ཅིག་བྱུང་བ་ཡིན་ན་ཏན་ཏན་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ད་དུང་དཔེ་རྒྱུན་རིང་པོ་བཞུགས་ཐུབ་ཀྱི་རེད་བསམ་གྱི་འདུག་འདི་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་ཡིན་ན་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་བོད་ཀྱི་བདེན་མཐའ་གསལ་ཐུབ་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་ག་རེ་ཟེར་དགོས་རེད། ད་མི་ཉམས་པ་བས་ད་དུང་བའི་སྐྱེ་བ་ག་རེ་ཟེར་དགོས་རེད། ད་ལོ་ངོ་བརྒྱ་ཕྲག་མང་པོ་གནས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེ་དང་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་གནས་མ་གནས་ཟེར་དེ་བོད་ཀྱི་བདེན་མཐའ་གསལ་མ་གསལ་ལ་རག་ལས་ཀྱི་འདུག་བོད་ཀྱི་བདེན་མཐའ་གསལ་མ་གསལ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་མ་བརྟན་ལ་རག་ལས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་དེ་ཨ་ནི་དཔེ་ང་རང་ཚོའི་ཐོག་ནས་སྐུ་མདུན་གྱི་བཀའ་སློབ་དགོངས་དོན་བཞིན་དུ་འགྲོ་ཐུབ་པ་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནས། དཔེ་ད་ལྟ་བར་དུ་ཚང་མས་ཡག་པོ་གནང་ཡོད་རེད། ད་དུང་དཔེ་མུ་མཐུད་ནས་གནང་ཐུབ་པ་ཡིན་ན་གནང་གི་རེད། ལྷག་དོན་དུ་ང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོས་ཞེ་དྲག་གི་སེམས་ཤུགས་ཆེན་པོ། སྐུ་མདུན་ལ་དད་པ་ཆེན་པོ། དཔེ་ཡིད་ཆེས། ཨ་ནི་ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་ལ་ཡ་ཞེ་པོ་ཅིག་གདེང་འཇོག་ཞེ་པོ་ཅིག་བྱེད་ཀྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཅིག་ག་རེ་ཟེར་དགོས་རེད། རྒྱ་མིའི་བསམ་པ་ལ་ཡ་ད། མི་རྨོངས་དད་ཅན་དང་མི་ཀླད་རྙིང་མཁྲེགས་བཟུང་དེ་ཚོ་རྫོགས་ཕྱིན་པ་ཡིན་ན་ཨ་ནི་གཞོན་སྐྱེས་དེ་ཚོས་དཔེ་མི་རབས་གསར་པའི་བསམ་བློ་འཁྱེར་གྱི་རེད། ཨ་ནི་ཅིག་སྔ་མོ་ནང་བཞིན་འདི་བྱེད་ཀྱི་མ་རེད་བསམ་པའི་ཡོད་རེད། དེ་ལས་འདི་དེ་འདྲའི་གནས་སྟངས་རྩ་བ་ཉིད་ནས་རེད་མི་འདུག་བ། ད་ལྟ་བར་དུ་རང་ལུས་མེར་སྲེག་160་ལྷག་དེ་འདྲས་བཏང་པ་རེད་དེ། དེ་ཚོ་ཚང་མ་ལོ་མི་རབས་གསར་པ་ཞིག་ཅིག་རེད། 50་རིག་གནས་གསར་བརྗེ་རྗེས་ལ་སྐྱེས་པའི་མི་ཞིག་ཅིག་ཆགས་བསྡད་ཀྱི་ཡོད་རེད་མང་ཆེ་དེ། དེ་འདྲ་ཡིན་དུས་བོད་ནང་ལ་ཡོད་པའི་བོད་མི་ཆོལ་ཁ་གསུམ་གྱི་ས་ཁུལ་པའི་ཁོང་ཚོ་ཚང་མས་ཆོལ་ཁ་གསུམ་རིས་སུ་མ་ཆད་པའི་རེད་བ། ཨ་ནི་ས་ཁུལ་ཚང་མའི་ཐོག་ནས་པའི་བོད་བསྟན་སྲིད་དང་བོད་ཀྱི་མི་རིགས་ཀྱི་དོན་དག་ལ་ད་ཞེ་པོ་ཅིག་གི་བློས་གཏོང་། སྲོག་བློས་བཏང་ཟེར་ལས་སླ་པོ་ཅིག་གང་ཡང་མ་རེད་བ། ང་རང་ཚོ་མཛུ་གུ་ལ་ཡ་ཁབ་ཅིག་ཟུག་པ་ཡིན་ནའི་སྐད་ཅོར་ཞེ་པོ་ཤོར་གྱི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྲོག་བློས་བཏང་ཟེར་དེ་ལས་སླ་པོ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོས་འཛེམ་ཟོན་མེད་པ་ཅིག་གི་ཐོག་ནས་འདི་འདྲའི་ཨ་ནི་སྲོག་གི་པའི་ད་བཏང་བྱས་ནས་ རྒྱ་ནག་གཞུང་ཡིན་ནའི་ཧོན་འཐོར་ཡག་གི་ད་གནས་སྟངས། འཛམ་བུ་གླིང་ཡིན་ནའི་ཚང་མས་དཔེ་དེ་ག་ཞུ་དགོས་རེད། སེམས་ཚོར་ཆེན་པོ་ཅིག་ཐོག་ནས་དེ་བྱེད་ཀྱི་ཡོད། རྒྱ་ནག་ཡིན་ནའི་ཧོན་འཐོར་ཡག་གནས་སྟངས་འདི་ཆགས་ཀྱི་འདུག་བ། དེ་དང་དེ་འདྲ་ཡིན་དུས་བོད་ནང་ཡོད་པའི་བོད་མི་དེ་ཚོ་དཔེ་ཆོལ་ཁ་གསུམ་རིས་སུ་མ་ཆད་པའི་ཚང་མའི་ཐོག་ནས་ཧ་ཅང་གི་དཔེ་ཆོད་སེམས་བརྟན་པོ་རེད་ཤག་ང་ཚོ་བཙན་བྱོལ་ནང་ལ་ཡོད་པ་དེ་ཚོ་རྒྱལ་བ་རིན་པོ་ཆེའི་སྐུ་དྲིན་ལ་བརྟེན་ནས་ང་ཚོ་དཔེ་སྐྱིད་པོ་རྒྱག་པ་རུ་ཞེ་དྲག་ཡོད་རེད་པ། ད་དཔེ་སོ་སོའི་རྒྱལ་ཁབ་རང་བཙན་ཡོད་པ་ལྷག་པ་རུ་ཅིག་འདུག་བྱས་ནས་ཅིག་འདུག་ཡོད་དུས་ཙང་ནས་ཡང་མཚམས་རེ་ང་རང་ཚོ་སེམས་སྐུ་མདུན་སྟག་མཚམས་རེ་བཀའ་ཕེབས་ཀྱི་འདུག་བ། ང་ཚོ་བོད་པ་ཟེར་མཁན་ཛ་དྲག་ཡིན་དུས་ཚང་མ་དཔེ་ཧ་རུ་བུ་རུ་བྱས། ཨ་ནི་ཡང་ཏོག་ཙམ་ཅིག་ཕ་གིར་ག་རེ་ཟེར་དགོས་རེད། ལྷོད་ཡངས་པོ་རུ་ཅིག་ཡོད་དུས་ཡང་ཅིག་ག་རེ་ཟེར་དགོས་རེད། འཐུས་ཤོར་འགྲོ་ཡ་གི་མཚམས་མཚམས་ཉེན་ཁ་འདུག་ཅེས་བཀའ་སློབ་ཕེབས་ཀྱི་འདུག་བ། ཙང་འདི་འདྲས་ཡིན་དུས་འདི་འདྲས་སུ་མ་ཡོང་ཅིག་ཚང་མ་ལོག་གི་ཏན་ཏན་པའི་ཐུགས་ཁུར་བཞེས་བཞེས་ཀྱི་རེད། བཞེས་བཞེས་དང་བཞེས་བཞིན་པ་རེད། ཨ་ནི་པའི་ད་དུང་མུ་མཐུད་ནས་འདུག་ཅེས་བཞེས་ཐུབ་ཡ་ལ་ཚང་མ་ལོག་གི་ཨ་ནི་པའི་ཐུགས་བསྐྱེད་གནང་རོགས་གྱིས་ཞེས་བྱས། འོ་འདུག་ཞུ་ཡ་ཡིན། ད་གཞན་པ་མང་པོ་ཞུ་མི་དགོས། ད་ད་ལྟ་གོང་དུ་པའི་ཅིག་ག་རེ་ཟེར་དགོས་རེད། ཞབས་དྲུང་རིན་པོ་ཆེ་དང་ཡང་སྟེང་རིན་པོ་ཆེ་རེད། ད་ག་ནང་བཞིན་མཁན་རིན་པོ་ཆེ་བཀའ་སློབ་དཔེ་ཞིབ་ཕྲ་ཞིབ་ཕྲ་གནང་སོང་། ངས་མཐའ་མ་དེ་བཤད་མཁན་དེ་ལ་སྐད་ཆ་བཤད་ཡ་ཉུང་ཉུང་ཆགས་ཀྱི་ཡོད་རེད། ནམ་རྒྱུན་ནས་བྱས་ཙང་ངས་ད་དམིགས་བསལ་ཞིབ་མང་པོ་ཞུ་ཡ་མི་འདུག་ང་རའི་ག་རེ་དྲན་པ་དེ་འདུག་ཅེས་ཞུས་པ་ཡིན། ད་ནི་གཙོ་བོ་དེ་ད་སེ་ར་ཐེག་པ་ཆེན་པོའི་གླིང་གི་གདན་ས་གྲྭ་ཚང་ག་ཚོད་བླ་སྤྱི་རེད། ད་ག་ནང་བཞིན་གདན་ས་གཞན་མ་གཉིས་རེད། དེས་མཚོན་པའི་ད་ཅིག་ཚོགས་པ་ཁག་ད་ལྟ་མང་པོ་ཅིག་འདུག་བ། རྣམ་པ་ཚོ་ཕལ་ཆེར་གྲྭ་ཚང་གཉིས་ཀྱི་ད་ཁོངས་སུ་གཏོགས་པའི་ད་འཕྲོད་བསྟེན་ད་ཅིག་ཁྱེད་རང་ཚང་མས་མཉམ་རུབ་གནང་ནས་ཞེ་དྲག་གི་ད་མཛད་སྒོ་རྒྱལ་བ་རིན་པོ་ཆེའི་སྐུ་མདུན་གྱི་མཛད་སྒོ་དེ་འདྲས་ཅིག་གནང་ཐུབ་པ་དེ་ཞེ་པོ་ཡག་པོ་བྱུང་སོང་། ང་རང་ཡིན་ནའི་དགའ་པོ་ཞེ་དྲག་བྱུང་། རྗེས་སུ་ཡི་རང་ཞུ་གི་ཡོད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྐུ་མགྲོན་གཙོ་བོ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བསྟན་འཛིན་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་གིས་བཀའ་སློབ་ཟབ་རྒྱས་ངོ་མཚར་ཅན་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་སྦྲགས་ནས། དེ་ནས་མཛད་རིམ་10པ་དེ། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་མཁན་ཚབ་དགེ་བཤེས་བློ་བཟང་དོན་གྲུབ་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་གནང་རྒྱུ། Now the Deputy Abbot of Sera Mey Monastery, Geshe Lobsang Thondup Chok, will deliver the vote of thanks. སྟོང་ཉིད་སྙིང་རྗེའི་གསུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་གྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། རྗེས་འཇུག་ཡོངས་ཀྱི་མཛད་བཟང་ཆེས་ཆེ་བས། བདག་གིས་གཞོན་ནུའི་ཐུབ་བསྟན་ཡིད་ནོར་གྱུར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པར་ཤོག། ཞེས་ཚིགས་སུ་བཅད་པའི་སྒོ་ནས། མངོན་པར་རྟོགས་པ་སྔོན་དུ་བཏང་བའི་སྒོ་ནས་ད་ད་རེས་ཨ་ནི་འདི་ལ་ཡང་ང་རང་ཚོ་སེ་ར་ཐེག་པ་ཆེན་པོའི་གླིང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་དགུང་ལོ་90ཕེབས་པའི་གོ་སྟོན་འོ་དུས་སུ་མཛད་སྒོ་ད་དུས་སུ་ད་ད་རེས་གྲུབ་འགྲོ་གི་ཡོད་རེད། དེ་འདྲ་ཡིན་ས་ནས་ཐོག་མ་དེ་ལ་ད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཨ་ནི་འཛམ་གླིང་ཞི་བདེ་དེད་དཔོན། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་གཙོས་པའི་ཨ་ནི་ད་རེས་འདི་ག་ལ་ད་ང་རང་ཚོ་སྐུ་མགྲོན་གྱི་གཙོ་བོ་ལ་ཆིབས་བསྒྱུར་བསྐྱངས་པའི་གི་ཨ་ནི་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་བསྟན་འཛིན་བློ་གྲོས་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་ད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་འབྱོར་ལྡན། ཨ་ནི་ད་ག་ནང་བཞིན་གྱི་ཡང་སྟེང་རིན་པོ་ཆེ་འོ་གཙོས་པའི་གི་ཨ་ནི་འདི་ལ་ཕེབས་པའི་གི་ཨ་ནི་མཁན་ཟུར་རྣམ་པ་ལྷན་འདི་ཚོས་དམག་ཏུ་བྱེད་པ་ཐམས་ཅད་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་ང་ལ་ད་འདི་ལ་མ་ད་ཐུགས་རྗེ་ཆེ་ཞུ་ཡ་གི་དུས་སུ་ལས་རིམ་དེ་ཚོ་བྱས་ན་ནི་བཤད་དགོས་སོ་དུས་སུ་བཀའ་ཕེབས་པ་གཞི་བཟུང་གི་ཐོག་ནས་ཨ་ནི་ཅིག་ཞུ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ནས་ཐོག་མ་དེ་ལ་ད་ང་རང་ཚོ་ཨ་ནི་ཅིག་ད་རེས་གོ་སྟོན་གྱི་ད་དུས་ཚོད་བཟང་པོ་འདི་འདྲ་ཅིག་འཁེལ་བསྡད་ཡོད་རེད། ད་གོ་སྟོན་སྲུང་བརྩི་བྱེད་དགོས་ཡག་གི་ཅིག་དགོས་པ་དང་དམིགས་ཡུལ་གྱི་ཐོག་ལ་མ་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ། ཨ་ནི་སྐུ་སྒེར་དྲུང་ཆེ་ཡང་སྟེང་རིན་པོ་ཆེ། མཁན་རིན་པོ་ཆེ་རྣམ་པ་ལྷན་རྒྱས་ཀྱི་དཔེ་བཀའ་སློབ་ཟབ་ཞིང་རྒྱ་ཆེ་བ་ཞེ་པོ་ཅིག་དུས་སུ་ཕེབས་གནང་སོང་། དངོས་གནས་དྲང་གནས་100%ད་ག་རང་རེད། འོ་དེ་འདྲ་ཡིན་ཙང་ནས་ད་གཙོ་བོ་གཙོ་བོ་ད་ང་རང་ཚོ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་ཡོངས་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ད་དེ་འདྲ་ཅིག་ཡོད་པ་དེ་ཨ་ནི་ ག་འདི་ལ་བརྟེན་ནས་བྱུང་བ་རེད་ཟེར་ན། གཙོ་བོ་གཙོ་བོ་ད་ང་རང་ཚོ་གོང་ས་མཆོག་གི་བཀའ་སློབ་རབ་དང་རིམ་པ་མང་པོ་དུས་ཀྱི་ཕེབས་གནང་ཡོད་རེད། ག་རེ་རེད་ཟེར་ན། དངོས་གནས་དྲང་གནས་བྱས་པའི་ཡོངས་འཛིན་རྒན་པ་དེ་ནས་སྐྱབས་རྗེ་གླིང་སྤྲུལ་རྡོ་རྗེ་འཆང་མཆོག་དང་། ད་ག་ནང་བཞིན་གྱི་ཡོངས་འཛིན་གཞོན་པ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས། ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཧ་ལས་པའི་གི་དེ་འདྲའི་གི་ནོར་བུ་རྩ་ཆེན་པོ་ཅིག་འཁྲུངས་ས་དེ་ཡོངས་འཛིན་རྣམ་པ་གཉིས་ལ་བརྟེན་ནས་འཁྲུངས་པ་རེད་བསམ་གྱི་འདུག་འོ་དེ་འདྲ་ཡིན་ཙང་ནས་ཨ་ནི་ངས་ད་རེས་ནས་གོ་སྐབས་འདི་བཟུང་བའི་ཐོག་ནས་ཨ་ནི་བྱས་པའི་སེམས་ཀྱི་དངོས་གནས་དྲང་གནས་བྱས་པའི་གུས་ཕྱག་ཆེན་པོའི་སྒོ་ནས། མདོར་ན་སེ་ར་ཐེག་པ་ཆེན་པོའི་གླིང་གི་འདུས་ཚོགས་དམངས་ཀྱི་ཚབ་བྱས་ནས་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱི་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཨ་ནི་ཐུགས་རྗེ་ཆེ་ཟེར་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་འདི་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བགྲོ་གླེང་འདི་འདི་འདྲ་ཅིག་བཙུགས་དགོས་པ་རྒྱུ་མཚན་དེ་འདྲའི་དམིགས་ཡུལ་དང་དེ་འདྲ་ཅིག་ལ་བརྟེན་ནས་བཙུགས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ནས་ཨ་ནི་ཅིག་འདི་ལ་ཐོག་མར་ང་རང་ཚོ་གོ་སྟོན་གྱི་བགྲོ་གླེང་ཅིག་འདི་འདྲ་ཚུགས་དགོས་ཀྱི་འདུག་ཟེར་ཡ་གི་ཨ་ནི་གྲོས་བསྡུར་ནང་བཟང་ངན་གྱི་དེ་ནས་ཨ་ནི་ས་གནས་འདི་གི་མཁན་རིན་པོ་ཆེ་རྣམ་པ་དང་། ཨ་ནི་ད་ག་ནང་བཞིན་གྱི་བླ་སྤྱི་གི་དྲུང་ཆེ། ཨ་ནི་ད་ག་ནང་བཞིན་གྱི་འདི་ལ་ད་གྲྭ་ཚང་གཉིས་ཀྱི་ཕྱག་མཛོད། ཨ་ནི་ཁྲི་འདོན་དང་གྲྭ་ཚང་གཉིས་ཀྱི་ཁྲི་འདོན་གཉིས་དང་། ཨ་ནི་ཅིག་སློབ་གྲྭ་ཁག་འོ་དེ་ཚོ་གི་ཐད་ནས་ད་གོ་བསྡུར་གནང་བཞག་རྒྱུ་ཡིན་ཙང་། ཨ་ནི་གོ་བསྡུར་གནང་མཁན་ཚང་ལ་ཡང་ངས་དེ་འདྲའི་གི་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་ཞུ་ཡག་གི་འདི་འདྲའི་དྲན་པ་དེ་ཚོགས་པ་དེ་འདྲའི་དམིགས་ཡུལ་གྱིས་བཟུང་ནས་ཨ་ནི་འདི་འདྲ་ཞིག་གནང་བ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཡིན། དེ་འདྲ་ཡིན་ཙང་ད་གོ་སྟོན་འདི་གི་ཐོག་ལ་ཕེབས་པའི་གི་གཙོ་བོ་ད་ནི་གོ་སྟོན་འདི་མཐའ་མ་དེ་ཡིན་པ་ཡིན་ཙང་ནས། ཨ་ནི་དེའི་ཐོག་ལ་ང་རང་ཚོ་དེ་ནས་སྐུ་མགྲོན་གྱི་གཙོ་བོ་ཨ་ནི་འཇམ་མགོན་རྒྱ་ཡི་གི་དེ་ནས་བསྟན་བདག་རྣམ་པ་གསུམ་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ཞབས་པད་མཚུངས་མེད་ཞབས་པད་ཆོས་ཀྱི་རྗེ་བཙུན་ངག་དབང་འབྱོར་ལྡན་དཔལ་བཟང་པོ་མཆོག་ཨ་ནི་མཛད་པ་འཕྲིན་ལས་དངོས་གནས་དྲང་གནས་བྱས་པའི་ནམ་མཁའ་དང་མཉམ་པ་ཡོད་རེད་ཟེར། ཡིན་ན་ཡང་དེ་པས་ཨ་ནི་ཅིག་དེ་ལ་མ་ལྟ་བ་བྱས་ནས་སེ་ར་ཐེག་པ་ཆེན་པོའི་གླིང་གི་གོ་སྟོན་གྱི་དུས་ཚོད་སྐལ་བ་བཟང་པོ་འདི་འདྲ་དེ་ལ་གལ་ཆེན་དོན་ཆེན་བརྩིས་ནས་འདི་ལ་ཕེབས་པ་ཙམ་དུ་མ་ཟད། ཨ་ནི་ད་ག་ནང་བཞིན་གྱི་ཚེ་དབང་གནང་ཡ་དང་། ཨ་ནི་ནང་བཞིན་དམ་བཅའ་ལ་ཕེབས་ཡ་དང་། ད་ག་ནང་བཞིན་གྱི་དངོས་གནས་ད་རེས་འདི་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ག་ཟེར་བ་རེད། ད་གོ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་བྱས་ནས། ཨ་ནི་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་གནང་བ་དེ་ལ་ངས་སེ་ར་ཐེག་པ་ཆེན་པོའི་གླིང་གི་ཨ་ནི་འདུས་མང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་སྒོ་གསུམ་གུས་པའི་སྒོ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་འདི་ལ་དེ་ནས་ཆིབས་བསྒྱུར་བསྐྱངས་པའི་གི་སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་ཨ་ནི་གླིང་མཆོག་སྤྲུལ་རིན་པོ་ཆེ་ཨ་ནི་བསྟན་འཛིན་འཕྲིན་ལས་ཆོས་འཕགས་དཔལ་བཟང་པོ་མཆོག་ཨ་ནི་ཅིག་མཛད་པ་ད་ཁོང་གི་གལ་ཆེན་དོན་ཆེན་བརྩིས་ནས་ཕེབས་པ་ཡིན་སོང་ཙང་ཧ་ལས་པའི་གི་སྐལ་བ་བཟང་པོ་རེད། ང་རང་ཚོ་དངོས་གནས་དྲང་གནས་ཅིག་རྒྱལ་བའི་ཡོངས་འཛིན་ཨ་ནི་དཔེ་ཞེ་དྲག་གི་དངོས་གནས་དྲང་གནས་ཅིག་བོད་བསྟན་སྲིད་ཀྱི་ཐད་ལ་སྐུ་ཚེ་རིམ་པས་བརྒྱུད་ནས་ད་ང་རང་ཚོ་བྱས་རྗེས་ཡོད་མཁན། ཨ་ནི་ཅིག་ལྷག་པར་དུ་རྒྱལ་བ་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་གྱི་ཅིག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་དྲང་གནས་ཅིག་དཔེ་སྐུ་གོང་མ་དེ་གི་ད་གང་ཅི་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་མང་པོ་ཕེབས་སོང་བ་ང་རང་ཚོ་གསན་ཡོད་རེད། འོ་དེ་འདྲའི་གི་བཀའ་དྲིན་ཆེན་པོ་གནང་བསྡད་མཁན་གྱི་ད་ནི་དཔེ་སྐུ་ཡི་སྐྱེས་རབས་ཀྱི་ཕྲེང་བ་འཛིན་བསྡད་མཁན་གྱི་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་ད་རིང་འདི་ལ་ཨ་ནི་ཅིག་དཔེ་ཁོ་རང་གི་མཛད་འཕྲིན་དེ་ཚོ་ཕར་ཅིག་དཔེ་ག་ཟེར་བ་རེད། ད་ཕར་གཏོང་དགོས་ས་གཏོང་བ། ཉུང་རུ་གཏོང་དགོས་ས་གཏོང་བྱས་ནས། ཁྱད་པར་དུ་དངོས་གནས་དྲང་གནས་སེ་ར་ཐེག་པ་ཆེན་པོ་གླིང་གི་ད་རེས་གོ་སྟོན་འདི་འདྲའི་ཅིག་ལ་དཔེ་དོན་ཆེན་པོ་ཅིག་གཟིགས་བྱས་ནས་འདིར་ཕེབས་ནས། ཕེབས་པ་ཙམ་དུ་མ་ཟད་པའི་དངོས་གནས་དྲང་གནས་ཀྱི་སྐྱ་སེར་ཡོངས་སུ་རྫོགས་པ་ལ་དཔེ་ཁོ་རང་གི་ཅིག་དཔེ་དངོས་གནས་དྲང་གནས་མྱོང་ཚོར་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་སློབ་ཟབ་ཅིང་རྒྱ་ཆེ་བ། ང་རང་ཚོ་དངོས་གནས་དྲང་གནས་ཀྱི་ག་ཟེར་བ་རེད། སྐྱ་སེར་ཡོངས་སུ་རྫོགས་པ་གི་ཉམས་སུ་བླང་དགོས་ཀྱི་བཀའ་སློབ་ཟབ་མོ་ཞེ་དྲག་ཐུགས་སུ་གནང་ཕེབས་སོང་། དེ་ལ་ཡང་ན་ང་རང་ངས་ཨ་ནི་སེ་ར་ཐེག་པ་ཆེན་པོའི་གླིང་གི་ད་འདུས་ཚོགས་ཡོངས་ཀྱི་ཚབ་བྱས་ནས་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་ཅིག་ཡིན། ཨ་ནི་གསུམ་པ་དེ་ལ་ཨ་ནི་ང་རང་ཚོ་དེ་ནས་སྐྱབས་མགོན་རིན་པོ་ཆེ་གི་ཕྱག་ལག་གཡས་པ་ཟེར་ན་མི་འདུག་གང་ལྟར་མ་ལྟར་ཨ་ནི་ལུས་དང་གྲིབ་མ་བཞིན་དུ་སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་ཞུས་དང་ཞུ་བཞིན་པ། དེ་ཚོ་རེད་དེ་བ་རེད། ཆད་ལྷག་མེད་པ་བྱས་ནས་དངོས་གནས་དྲང་གནས་ཀྱི་སྐུ་སྒེར་དྲུང་ཆེ་ཨ་ནི་ཡང་སྟེང་རིན་པོ་ཆེ་མཛད་པ་འཕྲིན་ལས་ད་ང་རང་ཚོ་ཤེས་དགོས་མ། རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། ག་ཚོད་ཀྱི་མཛད་པ་འཕྲིན་ལས་ཡོད་དུ་མེད་ངས་དེ་ཚོ་ཅི་ནས་ཤེས་དགོས། རྣམ་པ་ཚོ་ད་ཅིག་ཐུགས་བསམ་བཞེས་ཤེས་མཁན་ཅན་ལ་ད་མཁྱེན་མཁྱེན་པ་རེད། ཨ་ནི་ཁོ་རང་གི་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ལོ་གང་ལ་གང་འཚམ་ཧ་ལས་པ་ལོ་མང་པོ་རིང་ལ་དེ་ནས་ཞབས་ཕྱི་ཞུས་གནང་བྱས་ནས། འོ་དེ་འདྲའི་བཟོ་བ་བྱས་ནས་ཕེབས་བསྡད་པ་ཙང་ཁོ་རང་གི་མྱོང་ཚོར་དང་འབྲེལ་བའི་ཐོག་ནས་དེའི་སྐོར་གྱི་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རབ་དང་རིམ་པ་མང་པོ་ཅིག་ཕེབས་ཡོད་རེད་བ། ཕེབས་པ་ཙམ་དུ་མ་ཟད་པའི་དེ་ཕེབས་པ་ཐམས་ཅད་དེ་དཔེ་རྡོག་རྡོག་བཟོས་ནས་ད་གཙོ་བོ་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་མར་གོ་བ་རྒྱ་ཆེ་ནས། ད་རྣམ་པ་ཚོ་གིས་གོ་ཤེས་ན་ཞེ་པོ་ཅིག་བཀའ་སློབ་ཟབ་ཅིང་རྒྱ་ཆེ་བ་དང་གོ་རྒྱུ་ཡོད་ངེས། འོ་དེ་འདྲའི་ཞེ་པོ་ཅིག་གནང་སོང་བསམ། དེ་འདྲའི་བཀའ་སློབ་ཕེབས་སོང་བསམ་གི་འདུག་དེ་ཡིན་ཙང་ད་ཡང་སྟེང་སྐུ་སྒེར་དྲུང་ཆེ་ཡང་སྟེང་རིན་པོ་ཆེ་ལ་ཡིན་ན་ཨ་ནི་ཅིག་མཛད་པ་འཕྲིན་ལས་མང་པོ་ཡོད་རེད་ཟེར། དེ་འདྲའི་ལ་མ་ལྟོས་པ་བྱས་ནས་ད་རེས་འདི་ལ་སེ་ར་ཐེག་པ་ཆེན་པོའི་གླིང་གི་དངོས་གནས་གོ་སྟོན་ལ་ཕེབས་རོགས་གྱིས་ཟེར་ནས་ཨ་ནི་ཅིག་ཡར་གསོལ་བ་བཏབ་པ་ནང་བཞིན་གྱི་ད་ནི་ཞལ་བཞེས་གནང་བྱས་ནས་ད་རེས་འདིར་ཕེབས་ནས་བཀའ་སློབ་དེ་འདྲའི་ཟབ་ཅིང་རྒྱ་ཆེ་བ་ཕེབས་པ་དག་ལ་ངས་སེ་ར་ཐེག་པ་ཆེན་པོའི་གླིང་གི་འདུས་ཚོགས་དམངས་ཀྱི་ཚབ་བྱས་ནས་ཨ་ནི་སྒོ་གསུམ་གུས་པ་ཆེན་པོས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་གཅིག་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ཨ་ནི་གྲྭ་ཚང་སེ་ར་བྱེས་མཁས་སྙན་གྲྭ་ཚང་གི་མཁན་རིན་པོ་ཆེ་ ཨ་ནི་ཅིག་བཀྲ་ཤིས་རྟགས་ཁྱེར་ནས་ཨ་ནི་མཛད་སྒོ་གི་ད་བཙུགས་དགོས་ཡག་གི་དམིགས་ཡུལ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱབ་ལྗོངས་ཀྱི་དགོས་པ་དང་། འོ་དེ་ཚོ་གི་སྟེང་ནས་ཧ་ལས་པའི་གི་བཀའ་སློབ་ཟབ་ཞིང་རྒྱ་ཆེ་བ། ང་རང་ཚོ་ལ་དངོས་གནས་དྲང་གནས་ཅིག་འདི་མ་ཡོང་གི་ཅིག་ཉན་དགོས་ས་རེད་བསམ་བསམ་འདྲ་པོ་ཅིག་བཀའ་སློབ་སྤུས་དག་ཞེ་པོ་ཅིག་ཕེབས་སོང་བསམ་འདྲ་ཚོར་སྣང་བྱུང་སོང་། འོ་དེ་འདྲ་ཡིན་ཙང་ད་ང་རང་ཚོ་དངོས་གནས་དྲང་གནས་ཅིག་པའི་མཁན་རིན་པོ་ཆེ་ཁོ་རང་ཡིན་ན་དངོས་གནས་དྲང་གནས་ཅིག་གྲྭ་ཚང་འདི་གི་ད་སེ་ར་ཐེག་པ་ཆེན་པོ་གླིང་གི་ཨ་ནི་མཁན་པོ་ཁྲི་པ་ཨ་ནི་ཅིག་འགན་ཆེན་པོ་ཅིག་ཁྱེར་ནས་དེ་ཚོ་བཞུགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་འོ་དེ་གི་ཐོག་ལ་མ་ནི་བཀའ་སློབ་ཕེབས་པ་དེ་ཚང་ལ་དཔེ་མི་སྲིད་ཀྱི་ད་རེས་དངོས་གནས་དྲང་གནས་ཅིག་གང་ག་ལ་ཅིག་ཐུགས་འགན་གསོ་བ་འདྲ་པོ་ཅིག་བཀའ་སློབ་ཕེབས་སོང་བསམ་བསམ་འདྲ་བྱུང་སོང་། དེ་འདྲ་ཡིན་ཙང་ཨ་ནི་མཁན་རིན་པོ་ཆེ་ལ་ཡང་ཨ་ནི་སེ་ར་ཐེག་པ་ཆེན་པོའི་གླིང་གི་འདུས་ཚོགས་མི་གི་ཚབ་བྱས་ནས་ཨ་ནི་སྒོ་སམ་གུས་པ་སྒོ་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ཡ་དང་། ད་ག་ནང་བཞིན་གྱི་ང་ཚོ་ས་གནས་གཞིས་འགོ་ལུགས་བཟང་བསམ་གྲུབ་གླིང་གི་གཞིས་འགོ་ཨ་ནི་དགེ་ལེགས་འབྱུང་གནས་མཆོག་ནས་ཨ་ནི་དམིགས་བསལ་གྱི་དེ་ནི་ཁོ་རང་ཕྱག་ལས་མང་པོ་ད་དངོས་གནས་དྲང་གནས་ཅིག་ག་སོར་ད་ང་ཚོ་གཞིས་ཆགས་ཁག་གི་ནང་ནས་གཞིས་ཆགས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཞེ་དྲག་གི་ད་དངོས་གནས་དྲང་གནས་ཀྱི་དཔེ་ཐུགས་འགན་ཆེན་པོ་ཡོད་རེད། ཨ་ནི་གཞིས་ཆགས་ཁག་ཁོ་རང་ཡིན་ན་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། སྔོན་མ་ཧོན་སུར་རབ་རྒྱས་གླིང་ནས་ད་ག་ནང་བཞིན་གྱི་གཞིས་འགོ་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཀུལ་དགའ་དོན་ལྡན་གླིང་ནས་ད་བ་གཞིས་འགོ་གནང་ཡོད་རེད། གཞིས་འགོ་གནང་བའི་སྐབས་ལ་ཨ་ནི་གང་ག་དེ་དཔེ་གཟིགས་རྟོག་གནང་བྱས་ནས་དཔེ་ཞེ་པོ་ཅིག་བསྟོད་བསྔགས་གནང་བ་ཆགས་བསྡད་ཡོད་རེད། སོ་སོ་གི་ལྷག་བསམ་རྣམ་དག་དང་ཨ་ནི་སྐད་ངོ་གཡོ་མེད་པའི་ཐོག་ནས་ཕྱག་ལས་གནང་ཡོད་པ་དེ་ཨ་ནི་གྲུབ་འབྲས་ལ་བརྟེན་ནས་ངས་གསལ་ཡོང་གི་རེད་བསམ་གི་འདུག་དེ་འདྲ་ཡིན་ཙང་ཨ་ནི་སྐུ་ངོ་ལ་ཡང་ད་རེས་འདིར་ཆིབས་བསྒྱུར་གནང་བྱས་ནས་དཔེ་གལ་ཆེན་དོན་ཆེན་དུས་བྱས་ནས་ཨ་ནི་ཅིག་གསུང་བཤད་གནང་བ་དེ་ལ་ངས་སེ་ར་ཐེག་པ་ཆེན་པོའི་འདུས་མང་ཡོངས་ཀྱི་ཚབ་བྱས་ནས་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་འདུག་ཟེར་ཡིན། འོ་དེ་འདྲ་ཡིན་ཙང་ད་ངས་མང་པོ་དེ་ཞིབ་པོ་ཞིབ་པོ་དེ་ཞུ་བ་ཤེས་ཀྱི་མི་འདུག་དེ་འདྲ་ཡིན་ཙང་ནི་ད་ལྟའི་ང་རང་ཚོ་ད་ད་རེས་དངོས་གནས་དྲང་གནས་ཅིག་དཔེ་ག་རེ་ཟེར་དགོས་རེད། ད་མཛད་སྒོ་གི་ད་མཐའ་མ་འདྲ་མོ་དེ་ཆགས་དགོས་རེད། མཇུག་སྡོམ། འོ་དེ་མཇུག་སྡོམ་འདྲ་མོ་དེ་ཆགས་པ་ཡིན་ཙང་ནི་ད་ང་རང་ཚོ་ཉི་མ་ལྔ་གི་རིང་ལ་ཨ་ནི་དམ་བཅའ་ཆེན་པོ་བཙུགས་པ་དང་། ད་ག་ནང་བཞིན་གྱི་ཚེ་སྒྲུབ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཞབས་པད་ཆོས་རྗེ་གི་ཚེ་དབང་གནང་ཡ་དང་། འོ་དེ་ལ་སོགས་པ་ད་ད་རིང་དེ་ནི་ཁ་སང་ང་ཚོ་དེ་འདྲའི་ག་ཚོད་མཛད་རིམ་རབ་དང་རིམ་པ་མང་པོ་ཅིག་བྱུང་ཡོད་པ་ཡིན་ཙང་ནི་འོ་དེ་ཚོ་གི་ཐོག་ལ་ད་ངས་ཚོད་བསགས་རླབས་ཆེན་པོ་ཞེ་པོ་ཅིག་བསགས་ཡོད་རེད། བསགས་ཡོད་པ་ཡིན་ཙང་ཨ་ནི་མཐའ་དོན་དེ་ལ་ཨ་ནི་ང་རང་ཚོ་ད་ཅིག་བསྔོ་བ་དང་སྨོན་ལམ་གྱི་རྒྱན་དགོས་ཀྱི་ཡོད་པ་ཡིན་ཙང་ནི་ཨ་ནི་ཅིག་སྤྱིར་བཏང་ནས་ད་ཅིག་སངས་རྒྱས་ཀྱི་བསྟན་པ་ད་དེ་དགེ་བའི་རྩ་བ་མང་པོ་ཅིག་བསགས་ཡོད་རེད་བ། དེ་དགེ་བའི་རྩ་བ་མཐུ་ལ་བརྟེན་ནས་ཅིག་སངས་རྒྱས་ཀྱི་ཨ་ནི་ད་བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དང་། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན་གསུངས་པ་རེད། འོ་དེ་ནང་བཞིན་བྱས་ནས་ད་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་དེ་ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་གསེར་སྦྱངས་གཙང་མ་ལྟ་བུ། དཔེར་ན་རི་བོ་དགེ་ལྡན་པ་ཟེར་དངོས་གནས་དྲང་གནས་དཔེ་ཕྱི་གཙང་ནང་གཙང་ལྟ་སྤྱོད་གཙང་བ་ཟེར་ཞེ་པོ་ཅིག་ཡིན་གསུང་གི་ཡོད་རེད་བ། དེ་འདྲའི་གི་ད་བསྟན་པ་ཞེ་པོ་ཅིག་རེད་བསྡད་ཡོད་རེད། འོ་དེ་འདྲའི་གི་བསྟན་པ་དང་ཨ་ནི་བསྟན་པ་དེ་འཛིན་མཁན་གྱི་གཙུག་རྒྱན། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་ད་དགུང་ལོ་90་ལ་ཕེབས་པ་ཡིན་ས་ནི་ད་དེའི་གི་ད་དཔེ་ད་ལོ་ད་དུང་ཡང་དཔེ་དགུང་ལོ་130་ཐམ་པ་དེ་ནས་གཏན་འཁེལ་བ་ཡིན་ཟེར་ནས་ད་བཀའ་སློབ་རབ་དང་རིམ་པ་མང་པོ་བྱས་ནས་དུས་སུ་ད་ཞལ་བཞེས་གཙང་མ་གནང་ཡོད་རེད། འོ་དེ་འདྲ་ཡིན་ས་ནི་འོ་དེ་ཡིན་ཙང་ད་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་གེ་མོས་ག་འདྲ་ཅིག་དགོངས་པ་བཅངས་ན་ང་རང་ཚོ་ངོས་ནས་བསོད་ནམས་བསགས་ནས་ད་དེ་འགྲུབ་ཡ་ཡོད་པ་ཅིག་དང་། ཨ་ནི་རིས་སུ་མ་ཆད་པའི་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས། ཨ་ནི་ཅིག་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། དེ་ནས་མཐའ་དོན་ད་གདན་ས་ཆེན་པོ་འདི་གི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གིས་དབུས་པའི་གི་ཨ་ནི་གདན་ས་འདི་གི་བཀའ་རབ་འབྱམས་དགེ་བའི་བཤེས་རྒྱལ་སྲས་བླ་སྤྲུལ་ཁག་འདི་ཚོའི་དམག་དང་བཅས་པ་བཤད་སྒྲུབ་འཆད་ཉན་ཨ་ནི་ཅིག་ངང་པ་ཆུ་ཚོད་ཅན་དུ་གོང་ནས་གོང་དུ་འཕེལ་ཡག་གི་ཨ་ནི་རྣམ་པ་ཚོ་གང་ག་དེ་ཨ་ནི་གི་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གྱིས་ཟེར། འོ་ཐུགས་སུ་ཡིན། བཀྲ་ཤིས་བདེ་ལེགས། སེར་སྨད་མཁན་ཚབ་དགེ་བཤེས་བློ་བཟང་དོན་གྲུབ་མཆོག་གིས་ཐུགས་རྗེ་ཆེ་ཞུ་བའི་གསུང་བཤད་ཟབ་མོ་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། དེ་ནས་ང་ཚོ་མཛད་རིམ་11་པ་དེ་མཇུག་ཏུ་དགེ་བ་དབུ་མཛད་ཆེན་མོ་ལགས་ཀྱིས་དགེ་བ་བསྔོ་བའི་ཞལ་འདོན་གསུང་ཞོར། སེ་ར་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་སྐུ་མགྲོན་རྣམ་པ་ལ་བཀའ་དྲིན་ལེགས་གསོལ་གྱི་ཕྱག་རྟགས་འབུལ་རྒྱུ། དེ་ཡང་སེ་ཆེན་མཁན་རིན་པོ་ཆེ་མཆོག་གིས་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་ལ་བཀའ་དྲིན་ལེགས་གསོལ་གྱི་ཕྱག་རྟགས་འབུལ་རྒྱུ་དང་། སེར་སྨད་མཁན་ཚབ་མཆོག་གིས་སྐྱབས་རྗེ་གླིང་ཡོངས་འཛིན་མཆོག་སྤྲུལ་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་བཀའ་དྲིན་ལེགས་གསོལ་གྱི་ཕྱག་རྟགས་འབུལ་རྒྱུ་དང་། སེ་ར་བླ་སྤྱི་ཡི་དྲུང་ཆེན་མཆོག་གིས་སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་ལ་བཀའ་དྲིན་ལེགས་གསོལ་གྱི་ཕྱག་རྟགས་འབུལ་རྒྱུ་ཡིན། So before we conclude today's auspicious event, we will now, the organizing committee would like to offer token of gratitude to our chief guest, the abbot of Sera Je Monastery offers the token of gratitude to Sharpa Chokchey Rinpoche. The deputy abbot of Sera Mey offers token of gratitude, a Buddha of longevity, Amitayus, to Kyabje Yongdzin Ling Choktrul Rinpoche. And the secretary of Sera Lhaji offers a token of gratitude, a Buddha Amitayus statue, as a token of gratitude to Kyabje Yangdi Rinpoche, personal secretary to the office of the Dalai Lama. ཐུགས་ཀྱི་ལོ་ཏོག་འདོད་པའི་དོན་དུ་སྐྱེ་མེད་པའི་དོན་ཀུན་བདེ་བླག་མྱུར་དུ་ཤོག། ཆོས་ཀྱི་རྒྱལ་པོ་ཙོང་ཁ་པའི་ཆོས་ཚུལ་རྣམ་པར་འཕེལ་བ། ཡིད་ཀྱི་མཚན་མ་ཞི་བ་དང་། དོན་གྱི་མ་ལུས་གསལ་བར་ཤོག། ད་ལྟ་གཞན་གྱི་དོན་སོགས་དང་འབྲེལ་བའི་ཚོགས་གཉིས་ལ་ནི་ནུས་རྒྱལ་བ་བློ་གསར་གྲགས་པ། བསྟན་པ་ཡུན་རིང་བར་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེན། གང་གི་རྟེན་འབྲེལ་ཀུན་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས། ཆེན་དེ་ལྷུན་གྲུབ་ཤོག། སྨོན་ལམ་ལྷུན་པོའི་རྒྱལ་བའི་བསྟན་པ། འཁོར་བའི་རྣལ་འབྱོར་སངས་རྒྱས་སུ་མི་གནས། གསར་འགྱུར་ངན་པའི་ཆོས་མ་ལུས། ཕྱོགས་སུ་བསྟན་པའི་མཚན་ནི་ཤེས་གྱུར་ཅིག། ལྷག་པར་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། སྟོན་པའི་གསུང་གི་གནས་འདི་ཡོངས་གང་ཞིང་། རྟག་ཏུ་ཞི་བྱ་བའི་སེམས་ལྡན་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། ད་ལྟ་སྐུ་མགྲོན་རྣམ་པས་དབུས་པའི་གནད་ཡོད་མི་སྣ་ཡོངས་སུ་རྫོགས་པ་དང་། ད་ག་ནང་བཞིན་ང་ཚོ་དགེ་འདུན་འདུས་པ་རྒྱ་མཚོ། ད་ག་ནང་བཞིན་ཕྱི་ལོགས་ལ་བཞུགས་པའི་མི་མང་ཡོངས་སུ་རྫོགས་པ་ལ་ཉིན་གུང་ཞལ་ལག་གྲ་སྒྲིག་ཡོད་ཟེར་དེ་འདྲས་གསུང་གི་འདུག། དེ་ནས་ང་ཚོ་ཞལ་ལག་དང་མཛད་རིམ་དེ་ཚོ་གྲུབ་པའི་རྗེས་སུ་མུ་མཐུད་ནས་རིག་གཞུང་གི་འཁྲབ་སྟོན་སྣ་ཚོགས་པ། ད་དེའི་ནང་ལ་ནི་རྐྱང་གཞས་བྱས། མཉམ་གཞས། སྒོར་གཞས་ལ་སོགས་པའི་གླུ་གར་གྱི་མཆོད་པའི་སྤྲིན་སྣ་ཚོགས་མུ་མཐུད་ནས་གཟིགས་འབུལ་ཞུ་བ་དང་འབྲེལ། སེར་སྐྱ་མང་ཚོགས་ཡོངས་སུ་རྫོགས་པས་དགའ་དགའ་སྤྲོ་སྤྲོའི་ངང་ནས་གོ་སྟོན་གྱི་དུས་བཟང་ལ་མཉམ་རོལ་གནང་རྒྱུ་ཡིན། དེ་རིང་སྔ་དྲོའི་མཛད་སྒོ་ལེགས་པར་གྲུབ་ཟིན་པ་ཡིན། Thank you. Thank you so much. Thank you, everyone. The ceremonial program has concluded successfully now. And now we will now request the chief guests as well as the dignitaries to, we are inviting them for lunch. And the lunch for public will be served wherever you are sitting. And we will also follow up now with the cultural performances. So there will be cultural, traditional dances as well as modern songs sang by local Tibetans from the local settlement and many others. So we actually have 17 different sets of programs today. And we will also conclude tonight with the most popular Gorshe, the roundabout song, a roundabout dance. So please stay here, and those who are watching online, please stay tuned for Sera Thekchen Ling Monastery, Sera Laji Monastery. So that is the handle for Facebook, Sera Laji Monastery. Thank you. ལགས་སོ། དེ་ནས་སྐུ་མགྲོན་གཙོ་བོ་རྣམ་པ་ཚོ་ཐོག་ཁ་ཕོ་བྲང་ནས་ཕེབས་རོགས་ཞུ་ཟེར་ཞལ་ལག་རྒྱལ་སའི་བླ་སྤྲུལ་ཁག་དང་དཔེ་ཁྲིད་མཁན་རྣམ་པ་འདི་བླ་སྤྱི་གི་འདུ་ཁང་ཐོག་ཁ་ཕེབས་རོགས་གནང་ཟེར་ཞལ་ལག་དེ་ནས་མི་མང་སྐུ་མགྲོན་རྣམ་པ། མི་མང་སྐུ་མགྲོན་རྣམ་པ་ཚོ་ཕ་གི་ཐོག་ཚང་གི་ཐོག་ཁ་ལ་ཞལ་ལག་ཡོད་དེ་ཕེབས་རོགས་གསུངས་འདུག། མི་མང་གཞན་དང་དགེ་འདུན་དམངས་ལ་རང་འཇགས་བཞུགས་རོགས། ཞལ་ལག་ཚང་མ་ལ་ཞལ་ལག་ཡོད་གསུངས་འདུག། ཉིན་གུང་རྒྱབ་ལོགས་ད་ག་ནང་བཞིན་ཞལ་སྣ་འཁྲབ་ཡ་དེ་འདྲ་གཟིགས་འབུལ་ཞུ་གི་ཡོད་ས་རེད། ཚང་མ་ལ་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་བསྡུས་གྲྭ་རྟགས་རིགས་དང་དེ་ཚོ་བླ་གྲྭ་ཕྲུ་གུ་རྒན་པ་ཚོ་ལག་དེབ་བརྒྱུད་རོགས་གནང་ཟེར་ཞུ་གསུངས་འདུག། འོ་དེ་བརྒྱུད་རོགས་གནང་།